སྙིང་རྗེ་ཆེན་པོ་རྫོགས་ལྡན་སྙིགས་མའི་ཞིང་། བཟུང་ནས་སྨོན་ལམ་ཆེན་པོ་500་བཏབ། པད་དཀར་ལྟར་བསྔགས་མཚན་ཐོས་ཆར་མི་ཐོགས། སྟོན་པ་ཐུགས་རྗེ་ཅན་ལ་གུས་ཕྱག་འཚལ། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་གཙོ་བོར་བྱས་པའི་སངས་རྒྱས་རྣམས་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། དེ་ནས་ད་དེ་རིང་རྒྱལ་བ་ཀུན་མཁྱེན་འཇིགས་མེད་གླིང་པའི་གི་འདས་མཆོད་འདིར་ཕེབས་པའི་དེ་ནས་བསམ་བཞིན་དུ་འགྲོ་བའི་དོན་དུ་སྐྱེ་བར་བྱེད་པའི་སྤྲུལ་པའི་སྐུ་རྣམ་པ་དང་། དེ་ནས་བསླབ་གསུམ་རྒྱན་གྱིས་ཕྱུག་པའི་མཁན་སློབ་དགེ་བའི་བཤེས་གཉེན། དེ་ནས་བཙུན་པ་དང་བཙུན་མ་རྣམ་པ་ལྷན་རྒྱས་ཡོངས་ལ་ཐོག་མར་གུས་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་དང་ཆབས་ཅིག་དེ་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་བསྟན་པ་ཉིད་ལ་ཡང་དག་བརྟེན། དེ་སངས་རྒྱས་རྣམས་ཀྱི་ཆོས་བསྟན་པ་བདེན་པ་ཉིད་ལ་ཡང་དག་བརྟེན། འཇིག་རྟེན་ཀུན་རྫོབ་བདེན་པ་དང་དམ་པའི་དོན་གྱི་བདེན་པའོ་ཞེས་གསུངས་པ་ལྟར། གུས་པ་རང་ཉིད་དེ་རིང་འདིར་མར་ཞུ་བྱ་གཙོ་བོ་དེ། དེ་ནས་བདེན་པ་གཉིས་ཀྱི་སྐོར། ནང་གསེས་ཨ་ནི་ཀུན་རྫོབ་ཀྱི་སྐོར་ལ་གཙོ་བོ་དེ་ཞུ་ཡ་འདྲ་བ་ད་དེ་འདྲ་ཅིག་ཡིན། ད་དེ་ཡང་དེ་ཉིད་གདན་ས་ཆེན་པོ་རྣམ་གྲོལ་གླིང་འདི་ནས་ད་ཡི་གེ་བཏང་པ་དེའི་ནང་ལོགས་ལ་དེ་ནས་བརྗོད་ཀྱི་ཨ་ནི། ད་ལྟ་འདི་དབུ་མ་རྒྱན་ལས། མ་དག་འཇིག་པའི་ཉམས་དགའ་བ། སྐྱེ་དང་འཇིག་པའི་ཆོས་ཅན། མཐོང་གྱུར་པ་དག་ནུས་རྣམས་ཀྱིས། རང་བཞིན་ཀུན་རྫོབ་པ་ཡིས་རྟོགས་ཟེར་བའི་གི། དེ་ནས་ད་རྩ་ཚིག་དེ་གཞིར་བཞག་ནས། དེ་ནས་ས་བཅད་རྣམ་པ་བཞིའི་ཐོག་ནས་ཨ་ནི་དེ་འདྲ་ཅིག་བརྗོད་གཞི་དེ་དེ་ནང་བཀོད་བཞིན་འདུག་ད་དེའི་ཐོག་ནས་གཞིར་བཞག་ནས། དེ་ནས་ས་བཅད་ལྔ་པ་དེ་རྒྱལ་བ་བཀའ་བརྒྱུད་པའི་གི་དེ་ནས་ཀུན་རྫོབ་བདེན་པའི་གི་མཚན་ཉིད་དང་། དེ་ནས་ཀུན་རྫོབ་ཡང་ལོག་གི་སྐོར་ད་དེ་འདྲ་ཅིག་ས་བཅད་རྣམ་པ་ལྔ་གི་ཐོག་ནས་མར་མདོར་བསྡུས་ཙམ་གྱི་དེ་འདྲ་ཅིག་ཞུ་ཡ་ཡིན། དང་པོ་དེ་ཀུན་རྫོབ་བདེན་པ། སྣང་ཙམ་ཀུན་རྫོབ་བདེན་པ། བསླུ་མེད་རྟོག་མེད་རིགས་པའི་གི་ངོར་གྲུབ་པ་ཟེར་དེ་རེད། ད་ད་ལྟ་གོང་ལ་ཞུས་པ་ནང་བཞིན་གྱི་དེ་ནས་མ་དག་འཇིག་པའི་ཉམས་དགའ་བ། སྐྱེ་དང་འཇིག་པའི་ཆོས་ཅན་ཏེ་ཟེར་དེའི་གི་ནང་ལས་ཨ་ནི་ད་ལྟ་ང་ཚོ་བསྟན་པའི་གི་དངོས་པོ་འདི་བརྟགས་ན་སྐྱེས་སུ་ཟུག་པ་མ་རེད་ལ། བརྟགས་ན་རྨི་ལམ་དང་སྒྱུ་མ་ལྟ་བུ་དང་ཨ་ནི་མེ་ལོང་ནང་གི་གཟུགས་བརྙན་ལྟ་བུ་དེ་འདྲ་ཅིག་མ་གཏོགས། ཀུན་རྫོབ་ཟེར་ཡ་དེ་ཨ་ནི་བསླུ་བའི་ཆོས་ཅན་དང་རྫུན་མའི་གི་རང་བཞིན་དེ་འདྲ་ཅིག་རེད་དེ། ཡིན་ནའང་ང་ཚོ་སྣང་ཙམ་དེ་ལ་དེ་ནི་ད་ལྟ་གོང་ལ་བསྟན་པའི་གི་དེ་ནི་ཀུན་རྫོབ་ཀྱི་དངོས་པོ་འདི་ང་ཚོ་སོ་སོ་སྐྱེ་བོ་རང་དགར་བ་དེ་ཉིད་ཀྱི་མངོན་སུམ་གསལ་པོ་བྱས་ན་གསུངས་བཞིན་འདུག་བ། སོ་སོ་སྐྱེ་བོ་ནས་བཟུང་སྟེ་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་བར་དུ་མྱོང་བ་གང་མ་དག་འཇིག་པའི་ཉམས་དགའ་བ་ནི་ཁོ་བོས་བཀག་པ་མེད་དེ། སྤྱིར་བཏང་གི་དབུ་མ་རིགས་པ་དེ་ཉིད་ཀྱིས་ཆོས་ཐམས་ཅད་བདེན་པར་མ་གྲུབ་པ། ཆོས་ཐམས་ཅད་རང་བཞིན་མ་གྲུབ་པ། དེ་ནས་གཅིག་དུ་བྲལ་གྱི་རིགས་པ་དང་རྟེན་འབྲེལ་ཆེན་པོའི་རིགས་པ་ལ་སོགས་པ་དེ་དག་ཐམས་ཅད་ལ་བརྟེན་ནས་བདེན་པར་མ་གྲུབ་པ་བཀག་གི་ཡོད། ཡིན་ནའང་སྣང་ཙམ་དེ་ནི་ང་ཚོ་ཀུན་རྫོབ་བདེན་པ་འདི་ཉིད་བསླུ་མེད་ཀྱི་རིགས་པའི་ངོ་ལ་དེ་འདྲ་ཅིག་གྲུབ་པ་རེད་ཟེར། ད་ལུང་དེ་ཚོ་གི་དེ་གསལ་པོ་བྱས་ནས་དེ་འདྲ་ཅིག་གྲུབ་ཀྱི་འདུག་ཞུ་བ་དང་། དེ་ནས་ད་ལྟ་རྒྱན་རང་འགྲེལ་རང་ནས་གསུངས་ཡོད་རེད་བ། དངོས་པོ་ཀུན་གྱི་རང་བཞིན་ནི། རིགས་པའི་ལམ་གྱི་རྗེས་འབྲང་བར། གཞན་དག་འདོད་པ་སེལ་བར་བྱེད། དེ་ཕྱིར་རྒོལ་བའི་གནས་མེད་དོ། དེ་ནས་དངོས་པོ་སྣང་ཙམ་གྱི་དངོས་པོ་འདི་ལ། དེ་ནས་འདིའི་གི་རང་བཞིན་འདི་ང་ཚོ་དཔེར་ན་ས་བོན་ལ་བརྟེན་ནས་མྱུ་གུ་འབྱུང་བ། དེ་བཞིན་དུ་རྒྱུ་སྔ་མ་སྔ་མ་ལ་བརྟེན་ནས་འབྲས་བུ་ཕྱི་མ་ཕྱི་མ་འབྱུང་གི་ཡོད་པ་འདིའི་གི་རིགས་པ་འདི་ལ་བརྟེན་ནས་ང་ཚོ་ནང་པ་སངས་རྒྱས་པའི་དེ་ནས་ཕྱི་རོལ་མུ་སྟེགས་པ་ལ་སོགས་པའི་གི་བདག་ལས་སྐྱེ་བ་དང་། དེ་ནས་རྒྱུ་མེད་པ་ལས་སྐྱེ་བ། འོ་དེ་འདྲའི་གི་སྐྱེ་བའི་གི་ཆ་ལོག་རྟོག་དེ་དག་ཐམས་ཅད་བཟློག་པར་དགག་ཐུབ་ཀྱི་ཡོད་པ་དང་བཟློག་ཐུབ་ཀྱི་ཡོད་པ། འོ་ད་དེ་འདྲ་བྱས་ནས་གསལ་པོ་བྱས་ནས་གསུང་གི་ཡོད་རེད། དེ་ཡིན་དུས་ད་ལུང་ད་ལྟ་གོང་ལ་དྲངས་པ་དེ་རིགས་ཀྱིས་དེ་ནས་སྣང་ཙམ་ཀུན་རྫོབ་བདེན་པ་བསླུ་མེད་རིགས་པའི་གི་ངོ་བོར་གྲུབ་ཚུལ་ཟེར་ཡ། ད་ལུང་དེ་དག་གིས་གྲུབ་ཀྱི་འདུག་ཟེར། ད་དབུ་མ་རྒྱན་ང་ཚོ་ད་ནི་དེ་བརྗོད་བྱ་གཙོ་བོ་དེ་ད་དབུ་མ་རྒྱན་གྱི་ནང་ལ་མར་གཞི་བཞག་ནས་ཞུ་གི་ཡོད་རེད། དེ་ནས་ད་ལྟ་ལུང་དབུ་མ་རྒྱན་རང་ནས་ལུང་གང་གི་ཕྱིར་དེ་ལྟར་གྱུར་པ། དེ་ཕྱིར་དངོས་པོ་འདི་དག་ནི། ཀུན་རྫོབ་ཁོ་ནའི་མཚན་ཉིད་འཛིན། དེ་ལྟར་གལ་ཏེ་དེ་དག་དོན་ལྡོག་ན། དེ་ལ་ཁོ་བོས་ཅི་ཞིག་བྱ། སྣང་ཙམ་དེ་ཨ་ནི་དོན་བྱེད་ནུས་པ་ཡིན་པའམ། ཀུན་རྫོབ་ཀྱི་ཆོས་དེ། ད་ལྟ་ང་ཚོ་ད་གཙོ་བོ་དེ་དབུ་མ་རྒྱན་གྱི་ནང་མ་དག་འཇིག་པའི་ཉམས་དགའ་བ་སྐྱེ་དང་འཇིག་པའི་ཆོས་ཅན་ཡིན་པའི་གི་དེ་ནི་དངོས་པོ་དེ་ལ་གོ་གི་ཡོད་རེད། དེ་སྣང་ཙམ་ལ་ཨ་ནི་དོན་བྱེད་ནུས་པ་ཡིན་པ་དེ་བསླུ་བ་མེད་པ། ད་སྤྱིར་བཏང་གི་བསླུ་མེད་ཟེར་ཡ་འདི་ང་ཚོ་དོན་བྱེད་ནུས་པར་གནས་པ་ཞིག་ལ་བསླུ་བ་མེད་པ་ཟེར། ད་ལྟ་ང་ཚོ་ཚད་མ་རྣམ་འགྲེལ་གྱི་ནང་ལས་དེ་ནས་གསལ་པོ་བྱས་ནས་གསུངས་ཡོད་པ། དོན་བྱེད་ནུས་པ་ནི་མི་བསླུ་བའོ། དེའི་གི་ཐོག་ནས་དེ་ནས་དོན་བྱེད་ནུས་པའི་གནས་པའམ་ཀུན་རྫོབ་སྣང་ཙམ་དེ་ཨ་ནི་དངོས་པོ་འདི་དག་ཐམས་ཅད་བསླུ་མེད་དུ་དེ་འདྲ་ཅིག་གྲུབ་ཀྱི་འདུག་དེ་ཞུ་བ་དང་། དེ་ནས་ས་བཅད་གཉིས་པ་དེ་ད་ལྟ་གོང་ལ་ཚད་མ་མ་རེད། འདི་དབུ་མ་རྒྱན་ནང་ལས་གསུངས་པའི་གི་མ་མཐའ་གཅིག་པའི་ཉམས་དགའ་བ་སྐྱེ་དང་འཇིག་པའི་ཆོས་ཅན་ཟེར་བའི་འདིའི་གི་ཀུན་རྫོབ་བདེན་པའི་དངོས་པོ་འདི་ཨ་ནི་རྣམ་དཔྱོད་ཀྱི་སྒོ་ནས་མཚན་ཉིད་གསུམ་དང་ཡོངས་གཅོད་ཀྱི་སྒོ་ནས་མཚན་ཉིད་བརྒྱད་ཟེར་ད་དེ་འདྲ་ཅིག་ཐོག་ནས་གྲུབ་ཀྱི་ཡོད་རེད། ད་རྣམ་དཔྱོད་ཀྱི་སྒོ་ནས་མཚན་ཉིད་གསུམ་དེ་དང་པོ་ང་ཚོ་དངོས་པོ་གོང་དུ་བསྟན་པའི་དངོས་པོ་འདི་མ་མཐའ་ཉམས་དགའ་དགའ་ལྟར་གནས་པ། ཉམས་དགའ་བར་གནས་པར་ཟེར་ཡ་འདི་ཡུལ་དུས་རང་བཞིན་མ་འདྲེས་པའི་གནས་པའི་དངོས་པོ་ཟེར་ད་ང་ཚོ་དོན་གཅིག་ཤེས་པ་རེད། དེ་ནས་འདིའི་སྐབས་སུ་ལ་ང་ཚོ་རྟག་པ་དེ་ཕར་བཅད་བྱ། འདིའི་སྐབས་སུ་མ་མཐའ་གཅིག་པའི་ཉམས་དགའ་སྐྱེ་དང་འཇིག་པའི་ཆོས་ཅན་ཟེར་ད་འདི་ང་ཚོ་གོང་ལ་ཕྱི་རྣམ་པའི་གི་ད་བརྗོད་བྱ་གཙོ་བོ་དེ་དེའི་སྒང་ལ་བཞག་ཡོང་དུས། འདིའི་སྐབས་སུ་ལ་དེ་ནས་དངོས་པོ་འདི་དག་ཐམས་ཅད་རང་དགར་གནས་པ། རང་དགར་ཟེར་ན་སོ་སོར་འདྲེས་པ་མ་ཡིན་པ་ཡུལ་དུས་རང་བཞིན་མ་འདྲེས་པ་གནས་པའི་གི་དངོས་པོ། དེ་འདྲ་ཞིག་ལ་ད་ང་ཚོ་འདི་ཉམས་དགའ་བ་ཟེར། ད་དེ་འདྲ་ཅིག་གི་ཐོག་ལ་ཡང་གནས་ཀྱི་འདུག་དེ་གི་རྣམ་དཔྱོད་ཀྱི་སྒོ་ནས་མཚན་ཉིད་བརྒྱད། དེ་ནས་སྐྱེ་དང་འཇིག་པའི་ཆོས་ཅན་ཟེར། ད་ནི་གོང་ལ་བསྟན་པའི་གི་རྩ་ཚིག་དེའི་ནང་དོན་ལ་ཀུན་རྫོབ་ཀྱི་ཆ་དངོས་པོ་གི་ཆ་འདི་ལ་ཀྱི་རྒྱུ་སྔ་མ་སྔ་མ་ལ་བརྟེན་ནས་འབྲས་བུ་ཕྱི་མ་ཕྱི་མ་སྐྱེ་བར་བྱེད་པ་སྐྱེ་བའི་གི་ད་མཚན་གཞི། དེ་ནས་འདི་དག་ཐམས་ཅད་སྐད་ཅིག་སྐད་ཅིག་ལ་འགྱུར་འགྲོ་བའི་རང་བཞིན། ད་མི་རྟག་པའི་རང་བཞིན། འོ་དེ་འདྲའི་གི་དངོས་པོ་གི་ཆོས་འདུས་བྱས་ཀྱི་ཆོས་འདི་དག་ཐམས་ཅད་དེ་ལ་བརྟེན་ནས་ང་ཚོ་དེ་ལ་རྣམ་དཔྱོད་ཀྱི་སྒོ་ནས་མ་མཐའ་གཅིག་པའི་ཉམས་དགའ་བ་དང་སྐྱེ་བ་དང་འཇིག་པའི་ཆོས་ཅན་ཡིན་པ་དོན་བྱེད་ནུས་པར་གནས་པ་ཟེར་འདིའི་ཐོག་ནས་རྣམ་དཔྱོད་ཀྱི་སྒོ་ནས་མཚན་ཉིད་གསུམ་ཟེར་ན་འོ་ད་དེ་འདྲ་ཅིག་གསུང་གི་འདུག་དེ་ཡང་ད་ལྟ་དབུ་མ་རྒྱན་འགྲེལ་པ་ད་ལྟ་འདི། ཀུན་མཁྱེན་མི་ཕམ་རིན་པོ་ཆེ་མཆོག་གིས་མཛད་པའི་དེ་ནས་ད་ལྟ་འདི་འཇམ་དབྱངས་བླ་མའི་བླ་མ་དགྱེས་པའི་ཞལ་ལུང་ཟེར་འདུག་དེའི་ནང་ལ་གསལ་པོ་བྱས་ནས་གསུངས་འདུག་ཀུན་རྫོབ་འདི་ནི་རི་བོང་གི་རྭ་ལ་སོགས་པ་ལྟར་མཐོང་བ་དང་ལྡོག་པའི་དོན་བྱེད་ནུས་པ། དོན་བྱེད་མི་ནུས་པའི་དོན་བྱེད་མི་ནུས་པ་མ་ཡིན་ཏེ། འདི་དང་རྟེན་ཅིང་འབྲེལ་བར་འབྱུང་བའི་ངོ་བོ་བརྟགས་ན་ཅིས་མི་གཟུགས་ཀྱང་། མ་མཐའ་གཅིག་པའི་ཉམས་དགའ་དགའ་ལྟར་མངོན་སུམ་དུ་སྣང་ཞིང་ཟེར་དེའི་སྐབས་སུ་ལ་མཚན་ཉིད་དང་པོ་དེ་བསྟན་གྱི་ཡོད་རེད། དེ་ནས་མཚན་ཉིད་གཉིས་པ་དེ་ད་ལྟ་དེ་ག་རང་གི་གཞུང་དེའི་ནང་ལས། རྒྱུ་དང་འབྲས་བུའི་ངོ་བོ་སྐྱེ་བའི་སྐད་ཅིག་གིས་སྐྱེ་ཞིང་འཇིག་པའི་རང་བཞིན་ཡིན་པ་དང་། མཐོང་བ་དང་ལྡོག་པའི་མཐའ་བསླུ་མེད་དུ་བྱེད་པ་དག་ནི། ཀུན་རྫོབ་བདེན་པ་ཡིན་པར་ཤེས་པའམ་རྟོགས་དགོས་པ་ཡིན་ནོ་ཟེར། ད་དེ་ནང་གསལ་པོ་བྱས་ནས་མི་ཕམ་རིན་པོ་ཆེས་གསུངས་འདུག་དེའི་གི་ཐོག་ནས་ཨ་ནི་མཚན་ཉིད་རྣམ་དཔྱོད་ཀྱི་སྒོ་ནས་མཚན་ཉིད་རྣམ་པ་གསུམ་དེ་འདྲ་ཅིག་མར་བསྟན་གྱི་འདུག་ཟེར་ཞུས་པ་དེ་ཡིན། ད་སྤྱིར་བཏང་གི་ཡོངས་གཅོད་ཀྱི་སྒོ་ནས་མཚན་ཉིད་བརྒྱད་ཟེར་བ་དེ་ད་ལྟ་གོང་ལ་ཞུས་པ་ནང་བཞིན་གྱི་དེ་ནས་མ་མཐའ་གཅིག་པའི་ཉམས་དགའ་བ་དང་སྐྱེ་བ་དང་འཇིག་པའི་ཆོས་ཅན་ཡིན་པ་དང་དོན་བྱེད་ནུས་པར་ཟེར། ད་ལྟ་འདིའི་དངོས་པོ་དངོས་པོ་དུ་གྱུར་པའི་ཀུན་རྫོབ་འདིའི་ཐོག་ནས་ཞེས་བཞག་ནས་ཞུ་གི་ཡོད་རེད། ང་ཚོ་ཀུན་རྫོབ་ཡིན་ན་སྤྱིར་བཏང་གི་དངོས་པོ་ཡིན་པའི་ཁྱབ་པ་དེ་འདྲ་ཡོད་མ་རེད། དེ་ཡིན་ན་ང་ཚོ་འདི་ནས་ད་ལྟ་སྐབས་སུ་བབ་པའི་གི་བརྗོད་བྱ་གང་ཡིན་དེ་ང་ཚོ་ཞེས་བཞག་ནས་འགྲོ་དགོས་ཡ་ཅིག་ཆགས་བསྡད་རེད། དེ་ནས་མ་མཐའ་གཅིག་པའི་ཉམས་དགའ་སྐྱེ་དང་འཇིག་པའི་ཆོས་ཅན་ཟེར་འདིའི་སྐབས་སུ་དེ་ནས་ད་ལྟ་ཡོངས་གཅོད་ཀྱི་སྒོ་ནས་མཚན་ཉིད་རྣམ་པ་གསུམ་དེ། མ་མཐའ་གཅིག་པའི་ཉམས་དགའ་བ་དང་སྐྱེ་བ་དང་འཇིག་པའི་ཆོས་ཅན་ཡིན་པ་དོན་བྱེད་ནུས་པ་གནས་པ་དེ་གསུམ་ཚང་དགོས་ཟེར། ད་ལྟ་མི་ཕམ་རིན་པོ་ཆེ་ཁོང་གིས་མཛད་པ་གོང་ལ་ཞུས་པ་བ་དེའི་ནང་ལ་གསལ་པོ་བྱས་ནས་གསུངས་འདུག་དེ་ལྟར་རྣམ་དཔྱོད་ཀྱི་སྒོ་ནས་མཚན་ཉིད་གསུམ་བསྟན་ཀྱང་ཡོངས་གཅོད་ཀྱི་སྒོ་ནས་ཀུན་རྫོབ་བརྒྱད་ཀྱི་ངོ་བོ་ལ་མཚན་ཉིད་གསུམ་ཚང་དགོས་ཏེ། ད་དེའི་ནང་གསལ་པོ་བྱས་ནས་མར་གསུངས་ཡོད་རེད། དེ་ནས་ས་བཅད་ད་གསུམ་པ། དེ་ལ་ཡང་དག་ཀུན་རྫོབ་ཡིན་ན་དངོས་པོ་ཡིན་པས་ཁྱབ་དང་མ་ཁྱབ་ཟེར། ད་དེའི་སྐོར་ལ་ཁྱེད་རྣམ་པས་དེ་བརྗོད་གཞི་ཟེར་ན་འདྲ། འོ་ད་དེ་འདྲའི་ཐོག་ནས་ཅེས་གསུངས་ཡོད་དོ། ད་ཡང་དག་ཀུན་རྫོབ་ཡིན་ན་དངོས་པོ་ཡིན་པས་ཁྱབ་ཟེར་ཡ། དེ་འདྲ་ཅིག་འདུག་ཡང་དག་ཀུན་རྫོབ་ཡིན་པ་ཡིན་ན། དེ་ནས་ཀུན་རྫོབ་གང་ཞིག་སོ་སོ་སྐྱེ་བོ་རང་དགར་གྱི་ངོ་ལ་དགོས་དོན་སྒྲུབ་པའམ་དོན་བྱེད་ནུས་པའི་གནས་པ་དེ་འདྲ་ཞིག་ལ་ཡང་དག་ཀུན་རྫོབ་ཟེར། དེ་ཡང་སྒྲུབ་བྱེད་ཀྱི་ལུང་ད་ལྟ་སློབ་དཔོན་ཡེ་ཤེས་སྙིང་པོ་དེ་ཉིད་ཀྱིས་མཛད་པའི་གི་བདེན་གཉིས་ནང་ལས། སྣང་དུ་འདྲ་ཡང་དོན་བྱེད་དང་ནུས་པའི་ཕྱིར་དང་མི་ནུས་ཕྱིར། སྣང་ལ་དོན་བྱེད་ནུས་པ་དང་མི་ནུས་པ་ཟེར་དེའི་སྐོར་ཐོག་ནས། དེ་ནས་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་གཉིས་ཀྱི་ཁྱད་པར་དེ་གསལ་པོ་གསལ་རྐྱང་དེ་ནང་གསུངས་འདུག་རོ། དེ་ཡིན་དུས་ང་ཚོ་དེ་ད་དཔེར་ན་ང་ཚོ་དབུ་མ་གཞན་སྟོང་པ་ལྟ་བུ་འདྲ་བྱས་ན་ད་སློབ་དཔོན་ཡེ་ཤེས་སྙིང་པོ་དེ་ཚོ་གི་ལུང་དེ་ད་ཕོ་འདུག་ས་གཙོ་བོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ལ། དེ་ནས་ད་ལྟ་གྲུབ་མཐའ་མཛོད་ལས། ཀུན་མཁྱེན་ཀློང་ཆེན་རབ་འབྱམས་ཁོང་མཛད་པ་གྲུབ་མཐའ་མཛོད་ཀྱི་ནང་ལས། དེ་ནས་ཀུན་རྫོབ་དེ་ཡང་རྣམ་པ་གཉིས་སུ་དབྱེ་སྟེ། སྣང་ལ་སྣང་བ་ལྟར་དོན་བྱེད་ནུས་པ་ནི་ཡང་དག་ཀུན་རྫོབ་དང་། སྣང་ལ་སྣང་བ་ལྟར་དོན་བྱེད་མི་ནུས་པ་ནི་ལོག་པའི་ཀུན་རྫོབ་བོ་ཟེར། ད་ཡང་དག་ཀུན་རྫོབ་དེ་དོན་བྱེད་ནུས་པའམ། དེ་ནས་གང་ཟག་གི་དགོས་དོན་སྒྲུབ་ནུས་པ། འོ་ད་དེ་འདྲ་ཅིག་ཡིན་པ་དེ་གསལ་པོ་གསལ་རྐྱང་བྱས་ནས་ད་ལུང་དེ་ཚོ་ནང་ལ་གསུངས་ཡོད་རེད་ལ། དེ་ནས་ད་ལྟ་འདི། སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཡང་ཡང་དག་ཀུན་རྫོབ་ཡིན་ན་དོན་བྱེད་ནུས་པ་ཡིན་པ་དངོས་པོ་ཡིན་པ་དེ་གསུངས་འདུག་བ། དོན་བྱེད་ནུས་པ། དོན་བྱེད་ནུས་པར་གནས་པ་ནི། ཡང་དག་ཀུན་རྫོབ་ཅེས་བྱ་སྟེ། ད་དེའི་ལུང་དེ་དག་གིས་ཨ་ནི་ད་ལྟ་ང་ཚོ་ཡང་དག་ཀུན་རྫོབ་ནི་དོན་བྱེད་ནུས་པ་ཡིན་པས་ཁྱབ། འོ་ད་ལུང་དེ་དག་གིས་འཕྲོད་ཀྱི་ཡོད། ད་མདོར་བསྡུས་ཞུ་བ་ནི་དེ་འདྲ་ཞིག་ཡིན། ད་ང་ཚོ་འདི་དབུ་མ་རྒྱན་གྱི་ནང་ལོགས་ནས་ཡང་ཀུན་རྫོབ་ཡང་ལོག་གི་རྣམ་གཞག་བསྟན་ཡོད་མེད་སྐོར་ཟེར། ད་དེ་འདྲ་ཅིག་གི་ཐོག་ནས་བརྗོད་བཞིན་གསུངས་འདུག་ད་དབུ་མ་རྒྱན་གྱི་ནང་ལ་ཀུན་རྫོབ་ཡང་ལོག་གི་རྣམ་གཞག་གསུངས་པ་རེད་ཟེར། ད་ངའི་དམ་བཅའ་འོ་དེ་ཡིན། རྒྱུ་མཚན་གང་ཟེར་བ་ན་ད་ནི་ང་ཚོ་མི་ཕམ་རིན་པོ་ཆེ་ཁོང་གིས་འདི་འགྲེལ་བ་མཛད་པའི་ད་དབུ་མ་རྒྱན་དེའི་ནང་ལས་ཀུན་རྫོབ་འདི་ནི་རི་བོང་རྭ་ལ་སོགས་པ་ལྟར་སྒྲ་ཙམ་དུ་བཞག་པས་དོན་བྱེད་མི་ནུས་པའི་དངོས་པོ་མ་ཡིན་ཏེ། འདི་ལྟར་རྟེན་ཅིང་འབྲེལ་བར་འབྱུང་བའི་དངོས་པོ་ཨ་ནི་དོན་བྱེད་ནུས་པར་གནས་པ་ནི་ཀུན་རྫོབ་བདེན་པ་ཡིན་ཟེར། ད་དེའི་ཐོག་ནས་ཡང་འཕྲོད་ཀྱི་ཡོད་རེད་ལ། དེ་ནས་དབུ་མ་རྒྱན་རང་འགྲེལ་ལས། དོན་བྱེད་ནུས་པའི་དངོས་པོ་ནི་ཡང་དག་པའི་ཀུན་རྫོབ་ཅེས་བྱ་སྟེ། གང་ཟག་ལ་སོགས་པ་སྒྲ་ཙམ་གྱིས་བཞག་པ་ནི་མ་ཡིན་ནོ་ཞེས་བྱའོ། ད་དེའི་ནང་ལ་གསལ་པོ་བྱས་ནས་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་གཉིས་དེའི་རང་འགྲེལ་རང་གི་ཐོག་ལས་མར་གསལ་པོ་བྱས་ནས་གསུངས་འདུག་འོ་དེ་ཅིག་ཞུ་ཡ་ཡིན། ད་དེའི་ཐོག་ནས། དེ་ནས་ས་བཅད་རྣམ་པ་བཞི་དེ་ཚར་བའི་ཕྱིར་ད་མདོར་བསྡུས་ཙམ་ཅིག་ཞུས་པ་ན་དེ། ད་རྒྱལ་བ་བཀའ་བརྒྱུད་པའི་གི་དེ་ནས་ད་ལྟ་དག་ཆོས་སྒྲུབ་པའི་ཤིང་རྟ་ནང་ཞེས་བཞག་ནས་ནི་ཀུན་རྫོབ་བདེན་པ་དང་ཀུན་རྫོབ་ཡང་ལོག་སྐོར་མར་མདོར་བསྡུས་ཙམ་ཅིག་ཞུས་ཡིན་རོ། ད་དང་པོ་དེ་ཀུན་རྫོབ་བདེན་པའི་མཚན་ཉིད་དེ་མཐོང་བ་བརྫུན་པས་རྙེད་པའི་གཉིས་སྟོང་ཀུན་རྫོབ་བདེན་པ། དེ་ཡང་ད་ལྟ་རྒྱལ་དབང་ཀརྨ་པས་མཛད་པའི་དག་ཆོས་སྒྲུབ་པའི་ཤིང་རྟ་ནང་ལས། དེ་གཉིས་ལས། འཕགས་པ་ཡང་དག་པའི་ཡུལ་གང་ཡིན་པ་དེ་ནི། དེ་ཁོ་ན་ཉིད་ནི་དོན་དམ་བདེན་པའོ། མཐོང་བ་བརྫུན་པས་རྙེད་པའི་གཉིས་སྟོང་གང་ཡིན་པ་ནི་ཀུན་རྫོབ་བདེན་པ་ཡིན་པར་སྟོན་པས་གསུངས་སོ། དེའི་ནང་གསལ་པོ་བྱས་ནས་ལུང་དེ་བསྒྲུབས་ཡོད་རེད་ལ། དབུ་མ་འཇུག་པ་རང་འགྲེལ་ལས། མཐོང་བ་བརྫུན་པའི་ཡུལ་གང་ཡིན་པ་ནི་ཀུན་རྫོབ་བདེན་པའོ། དེ་ག་རང་གིས་གསལ་པོ་བྱས་ནས་གསུངས་ཡོད་རེད། དེ་ནས་འཇུག་པ་རྩ་བ། དབུ་མ་འཇུག་པའི་རྩ་བ་ལས་གསུངས་ཡོད་རེད། དངོས་ཀུན་ཡང་དག་བརྫུན་པ་མཐོང་བ་ནི། དངོས་ཉིད་ངོ་བོ་ཉིད་ནི་འཛིན་པར་འགྱུར། ཡང་དག་མཐོང་ཡུལ་གང་ཡིན་དེ་ཉིད་ནི། མཐོང་བ་བརྫུན་པ་ཀུན་རྫོབ་བདེན་པར་གསུངས། ད་ཀུན་རྫོབ་བདེན་པ་མཐོང་བ་བརྫུན་པས་རྙེད་པའི་གཉིས་སྟོང་དེ་ཀུན་རྫོབ་བདེན་པ་ཟེར་དེ་འདྲ་ཅིག་གསུངས་ཡོད་རེད། ད་མཐོང་བ་བརྫུན་པས་རྙེད་པའི་གཉིས་སྟོང་དེ་ལ་ཡང་། ད་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་ཟེར་རྣམ་པ་གཉིས་ཕྱེ་བ་ཡོད་རེད་ལ། ཡུལ་ཅན་གྱི་ཐོག་ནས། དེ་ནས་ཡུལ་གྱི་ཐོག་ནས་ཡང་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་ཟེར་རྣམ་པ་གཉིས་སུ་ཕྱེ་བས། དེའི་གི་ཐོག་ནས་ད་ལྟ་ལུང་དང་དེ་ནས་རིགས་པ་རྒྱབ་སྐྱོར་ད་དེ་འདི་ནང་ལ་གསལ་པོ་བྱས་ནས་ཞུས་ཡོད་ཟེར་ཞུ་ཡ་ཡིན། དེ་ནས་ད་ལྟ་ད་འདི་དུས་ཚོད་ཀྱི་ངས་བཤད་པའི་དུས་ཚོད་དེ་རྫོགས་ཡིན་ས་རེད། ཨ་ནི་དེ་ཚང་ཡིན། འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། ཨ་ནི་སྐྱབས་རྗེ་གྲུབ་དབང་པདྨ་ནོར་བུ་གཉིས་གཙོས་པའི་རིས་མེད་ཀྱི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་ཐམས་ཅད་ལ། ཨ་ནི་གུས་ཕྱག་སྔོན་དུ་བཏང་བའི་སྒོ་ནས། དེ་ནས་འདིར་ཕེབས་པའི་བཤད་གྲྭའི་ཚོགས་གཙོ་མཁན་རིན་པོ་ཆེ་གཙོས་པའི་ཚོགས་གཙོ་དང་ཚོགས་གཞོན་གཙོས་པའི་དེ་ནས་འདིར་ཕེབས་པའི་དགེ་འདུན་ཐམས་ཅད་ལ་ཨ་ནི་འཚམས་འདྲི་དང་སྦྲགས། ཨ་ནི་ད་འདི་དྲི་བ་ཞུ་ཡས་ལ། ཨ་ནི་དང་པོ་ངས་གླེང་སློང་ཟེར་ནས་ངས་ག་འདྲ་རེད་བསམ་བཏང་ཡིན་ན། གླེང་སློང་ལབ་ཡས་དེ་ད་རྩོམ་ཤོག་རྩོམ་ཚར་གཞུག་ལ་གླེང་སློང་ཟེར་དེ་འདིའི་རྩོམ་ཤོག་དེ་ནང་ལ་ད་དོགས་པ་ག་རེ་འདུག་གཙོ་བོ་དེ་འདྲའི་ལྟ་ཡ་རེད་ཅིག་ལ་ང་བསམ་བློ་བཏང་བཞག་ཡིན། དེ་ཡིན་སོང་ཙང་ད་ལྟ་འདི་རྒྱལ་བ་བཀའ་བརྒྱུད་པའི་ལུགས་ལ། ཨ་ནི་ཀུན་རྫོབ་ལ་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་གཉིས་ཕྱེ་དུས་སྐབས་སུ་ལ། ཨ་ནི་ཡུལ་ཅན་བློ་ལ་ཡང་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་གཉིས་ཡོད་རེད་ཕྱེ་དུས་ཁུངས་དེ་དག་ཆོས་སྒྲུབ་པའི་ཤིང་རྟ་དྲངས་ཀྱི་འདུག་དྲངས་ན་ཡང་དག་ཆོས་སྒྲུབ་པའི་ཤིང་རྟ་གི་ནང་ལོགས་ལ་ལོག་པའི་ཤེས་པར་འདོད་ཟེར་མ་གཏོགས་ལོག་པའི་ཀུན་རྫོབ་ཡིན། ག་ཟེར་ན་ཡང་དག་ཀུན་རྫོབ་ཡིན་ཟེར་ནི་མི་འདུག་དེ་སོང་མེད་སོང་ཙང་ཨ་ནི་འདི་གིས་གྲུབ་ཐུབ་མི་འདུག་དཔེ་མཚོན་ལ་བཤད་པ་ཡིན་ན། རི་བོ་དགེ་ལྡན་པའི་ལུགས་ལ་ཡང་དབུ་མ་རང་རྒྱུད་པའི་ལུགས་ལ་ཤེས་པ་ལ་བློ་དོན་མཐུན་དང་བློ་ཕྱིན་ཅི་ལོག་པ་གཉིས་ཡོད་རེད། དེ་ཡོད་པའི་རྒྱུ་མཚན་གྱིས་ཨ་ནི་རི་བོ་དགེ་ལྡན་པའི་ལུགས་ལ་བློ་ལ་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་ཤར་ཐུབ་མ་རེད། དེ་ནང་བཞིན་གྱི་ད་ལྟ་སྐབས་སུ་བབ་པ་དབུ་མ་རང་རྒྱུད་པ་ཨ་ནི་ག་ལོག་རེད། དབུ་མ་རྒྱན་གཞིར་བཞག་བྱས་པ་ཡིན་ན། དབུ་མ་རྒྱན་གྱི་ལུགས་གཞིར་བཞག་བྱས་ན་དབུ་མ་རྒྱན་གྱི་ལུགས་ལ་བློ་དོན་མཐུན་དང་བློ་ཕྱིན་ཅི་ལོག་པ་གཉིས་ཡོད་རེད། དེ་ཡིན་དུས་བློ་ཕྱིན་ཅི་ལོག་པ་ཡོད་པའི་རྒྱུ་མཚན་གྱིས་ལོག་པའི་ཀུན་རྫོབ་དང་བློ་ཡང་དག་ཡོད་པའི་རྒྱུ་མཚན་དོན་དམ་པའི་ག་ཟེར་ན་ཀུན་རྫོབ་ཡང་དག་དང་ལོག་པ་གང་ཡང་ཤར་ཐུབ་མ་རེད་དྲན་གྱི་འདུག་གཅིག་དེ་ཞུ་ཡ་ཡིན། གཅིག་ད་འདི་ག་རེ་རེད་ཟེར་ན། ཡང་འདི་འདྲའི་དཔྱད་ལས་འདུག་གོ་སུ་ལ། འདི་ནང་ལ་ཨ་ནི་ཟླ་བ་གཉིས་སྣང་གི་དབང་ཤེས་འདྲ་བོ། ད་འདི་ཚོ་ཨ་ནི་ལོག་པའི་ཀུན་རྫོབ་ཡིན་པ་འདྲ་བོ་ཅིག་གསུངས་བསྡད་ཀྱི་ཡོད་པའི་བཟོ་འདྲ་འདུག་དེ་འདྲའི་གསུངས་པའི་ཡོད་པ་ཡིན་ན། ཨ་ནི་ལུང་དྲངས་དུས་ཡང་། ལོག་པ་ཡི་ནི་ཀུན་རྫོབ་བོ། དེ་ཡང་གཉིས་སུ་ཤེས་བྱ་སྟེ། རྟོག་པ་དང་ནི་རྟོག་མེད་གཉིས་ཟེར། ད་རྟོག་པ་དང་རྟོག་མེད་གཉིས་བྱས་སོང་བ། དེ་ནས་རྟོག་པ་དེ་བྱ་དུས་སུ། རྟོག་བཅས་ཅིག་རྟོག་པ་ཕྱིན་ཅི་ལོག་པ་དེ་ཚོ་ཡང་དག་ཀུན་རྫོབ་ཡིན་ཤེས་ཀྱི་ཡོད་པ་ཡིན་ན། ཡང་ཁྱེད་རང་གིས་གང་ལ་དབུ་མ་རྒྱན་དྲངས་དུས་སུ་ལ། དངོས་པོ་ཡིན་ན་ཡང་དག་ཀུན་རྫོབ་ཡིན་དགོས་རེད་ཟེར་བའི་ཁུངས་དྲངས་དུས་དབུ་མ་རྒྱན་རང་འགྲེལ་དྲངས་དུས་སྐབས་སུ་ལ། བརྟག་མི་བཟོད་པའི་དོན་བྱེད་ནུས་པའི་དངོས་པོ་ཉིད་ཡང་དག་པའི་ཀུན་རྫོབ་ཅེས་བྱ་སྟེ། ལབ་དུས་སྐབས་སུ་ལ་དངོས་པོ་ཐམས་ཅད་ཡང་དག་ཀུན་རྫོབ་ཡིན་པ་ཐག་བཅད་ཚར་འདུག་བ། དེ་ནི་ཡང་དེ་དང་འགལ་འགྲོ་གི་འདུག་དྲན་གྱི་འདུག་དེ་མ་ཡིན་པ་དེ་ནི་འོག་ལ་ཚད་བཞག་དུས་སྐབས་སུ་ལ་ཨ་ནི། སྟོང་ཉིད་ལ་བློ་ཁ་མ་ཕྱོགས་པའི་གང་ཟག་གི་རྒྱུད་ཀྱི་ཨ་ནི་ག་ལ་འོ་རེད། ཕྱིན་ཅི་ལོག་ཏུ་རྟོགས་ནུས་པ་དང་མི་ནུས་པ་བཤད་འདུག་ད་དེ་འདྲའི་བཤད་དུས་སྐབས་སུ་ཡང་ག་རེ་བོ་ཆགས་འགྲོ་ཟེར་ན། བདེན་འཛིན་འདྲ་བོ་ཡིན་ན་སྟོང་ཉིད་མ་རྟོགས་པའི་གང་ཟག་གིས་བློ་ཕྱིན་ཅི་ལོག་པ་ཡིན་པ་རྟོགས་ཐུབ་ཀྱི་མ་རེད་བ། དེ་ཐུབ་ཀྱི་མེད་སོང་ཙང་། མེད་ན་དེ་ག་རེ་ཆགས་རེད། ཡང་དག་ཀུན་རྫོབ་ཆགས་རེད། ཁྱེད་རང་རྟོག་པ་ཕྱིན་ཅི་ལོག་དང་རྟོག་མེད་ཕྱིན་ཅི་ལོག་པའི་རྒྱུ་མཚན་བཤད་ན་དེ་ལོག་པའི་ཀུན་རྫོབ་ཆགས་ཡོད་རེད། འོ་ད་འདི་འདྲས་ཞུ་དགོས་དྲན་སོང་། ཨ་ནི་ཅིག་ཐེངས་མ་དང་པོ་འདི་འདྲས་ཅིག་ཞུ་དགོས་དྲན་སོང་། ལགས་སོ། ད་ཁོང་གིས་དོགས་གཞི་ཟེར་ན་འདྲ་དྲི་བ་ཟེར་ན་འདྲ་ཁ་ཤས་ཅིག་འདུག་ཡིན་ན་ཡང་ཁོང་སྤྱིར་བཏང་གི་ད་ལྟ། ལོག་པའི་ཀུན་རྫོབ་དེ་ཡང་གཉིས་སུ་སྟེ། དེ་ཡང་རྟོག་བཅས་དང་ནི་རྟོག་མེད་འོ་ཟེར། ཁོང་རང་གི་ལུང་དྲངས་ནས་དེ་ག་རང་གྲུབ་སོང་བ། དེ་ག་རང་གི་ཐོག་ནས་གྲུབ་ཀྱི་ཡོད་ར། དྲི་བ་བཏང་ཟེར་ན་འདྲ་ལན་སྤྲད་པ་ཁོ་རང་དེ་ག་རང་ལ་ཕལ་ཆེར་འགྲོ་སོང་བསམ་བསམ་འདྲ་ཅིག་བྱུང་སོང་། དེ་ནས་སྤྱིར་བཏང་གི་ང་ཚོ་ཡུལ་ཅན་ལོག་པའི་ཀུན་རྫོབ་ཟེར་ཡ་དེ་གསལ་པོ་གསལ་རྐྱང་དེ་ནས་གསུངས་ཡོད་རེད། ད་ལྟ་ང་ཚོ་དབུ་མ་འཇུག་པ་རང་འགྲེལ་གྱི་ནང་ལ་གསལ་པོ་བྱས་ནས་གསུངས་ཡོད་ར་ལ། དེ་ནས་ཡུལ་ཅན་ལོག་པའི་ཀུན་རྫོབ་ཟེར་ཡ་དེ་མཐའ་གཅིག་ཏུ་ཡུལ་ཅན་ལོག་པའི་ཀུན་རྫོབ་ཡིན་ན་ལོག་པའི་ཀུན་རྫོབ་ཡིན་པས་ཨེ་ཁྱབ་ཟེར་ན། ཡུལ་ཅན་ལོག་པའི་ཀུན་རྫོབ་ཡིན་ན་ལོག་པའི་ཀུན་རྫོབ་མ་ཡིན་པས་ཁྱབ་ཟེར་ནས་ངེས་སུ་ཁས་ལེན་ཐེབས་ཡོད་རེད། ཡིན་ན་ཡང་ཡུལ་ཅན་ལོག་པའི་ཀུན་རྫོབ་ཟེར་ཡ་དེ་ག་རེ་ནས་སྒྲ་སྦྱར་གྱི་ཡོད་ཟེར་ན། ཡུལ་ཀུན་རྫོབ་དེ་ལ་ཡུལ་ཅན་དེ་ལ་ཡང་ལོག་གཉིས་རྣམ་པ་གཉིས་འཚོལ་དགོས་པ་དེ། དཔེར་ན། ཡུལ་ཅན་བུམ་འཛིན་མིག་ཤེས་དང་ཀ་འཛིན་མིག་ཤེས་ལ་སོགས་པ་དེ་དག་ཐམས་ཅད་ཡང་དག་ཀུན་རྫོབ་དེ་ལ་རྟོག་པ་ལ་བརྟེན་ནས། དེ་ནས་ད་ལྟ་གངས་རི་སེར་པོ་འཛིན་པའི་མིག་ཤེས་དང་ཟླ་བ་གཉིས་སྣང་ལ་སོགས་པ་དེ་དག་ཐམས་ཅད་ལོག་པ་ཆགས་ཡོད་རེད། དེ་ལ་ལྟོས་ནས་ནི་ལོག་པའི་ཀུན་རྫོབ་ཟེར་ནས་བཞག་ཡོད་རེད། དེ་ཡང་ད་ལྟ་དབུ་མ་འཇུག་པ་རང་འགྲེལ་གསུངས་ཡོད་རེད། རང་འགྲེལ་མ་རེད། འཇུག་པ་རྩ་བ་ནས། ད་ལྟ་དེ་ག་རེ། ཀུན་རྫོབ་ལོག་པའི་ཀུན་རྫོབ་དེ་ཡང་རྣམ་པ་གཉིས་སུ་མ་རེད། ཡུལ་ཅན་ལོག་པའི་ཀུན་རྫོབ་དེ་ཡང་རྣམ་པ་གཉིས་སུ་ཡོད་རེད། རེད་བ། དེ་ག་རེ་ཟེར་བ་ན་དཔེར་ན། ད་ལྟ་ང་ཚོ་འདི་ག་རེ། གངས་རི་སེར་པོ། བུམ་འཛིན་མིག་ཤེས་ལ་སོགས་པའི་ཡང་དག་པའི་གི། བུམ་པ་ལ་སོགས་པ་མངོན་སུམ་སྣང་བར་བྱེད་པའི་གི་ཨ་ནི་ཡུལ་ཅན་དེ་ལ་ལྟོས་ནས། དེ་ནས་དཔེར་ན་གངས་རི་སེར་པོ་འཛིན་པའི་མིག་ཤེས་ལ་སོགས་པ་དེ་དག་ཐམས་ཅད་དེ་ནི་ལོག་པའི་ཀུན་རྫོབ་ཟེར་ནས་སྒྲ་ཙམ་འོ་དེ་འདྲ་ཅིག་བརྒྱབ་ཡོད་རེད་ཟེར། ད་སྤྱིར་བཏང་གི་དེའི་ལུང་གི་ནང་གསུངས་ཡོད་རེད། དེའི་ཐོག་ནས་མར་གྲུབ་ཀྱི་ཡོད་རེད་ཟེར། ད་ལྟ་ངས་འདིའི་ནང་ལ་གསལ་པོ་བྱས་ནས་བྲིས་ཞུས་ཡོད། ལུང་དེ་གསལ་པོ་གསལ་རྐྱང་དེ་འཇུག་པའི་ལུང་དེའི་ནང་གྲུབ་ཀྱི་ཡོད་རེད་ཟེར། འོ་དེ་ཞུ་ཡ་ཡིན། དེ་ནས་གཅིག་ད་ལྟ་ག་རེ་གསུངས་སོང་འདི། ད་ནི་ངས་དེ་དོན་བྱེད་ནུས་པར་གནས་པ་ཀུན་རྫོབ་ནི་རི་བོང་གི་རྭ་ལ་སོགས་པ་དང་སྒྲ་ཙམ་ནི་བཞག་པ་མ་ཡིན་ཏེ། དོན་བྱེད་ནུས་པར་གནས་པ་ཞིག་ལ་དེ་འདྲ་ཅིག་གོ་དགོས་རེད་ཟེར། ད་མི་ཕམ་རིན་པོ་ཆེ་དེ་འདྲ་གསུངས་ཡོད་དོ་ཞུས་ཡོད་དེ། དེ་དེ་ག་རང་རེད། ཁྱེད་རང་ཡུལ་ཅན་ཡང་དག་ཀུན་རྫོབ་ཀྱི་དེ་ཉིད་ཀྱི་ཡུལ་དུ་གྱུར་པའི་ཆ་དེ་ལ་བཞག་ཡོད་རེད། འོ་དེ་འདྲ་ཅིག་ཞུ་ཡ་ཡིན། ད་ལྟ་འདིའི་སྐབས་སུ་ལ་ཨ་ནི་ལོག་པའི་ཀུན་རྫོབ་ལབ་ཡ་དེ་ཨ་ནི། དངོས་པོ་ཡིན་ན་ད་ལོག་པའི་ཀུན་རྫོབ་མ་ཡིན་པའི་ངེས་པ་ཡོད་རེད་བ། ལ། རེད་པས། དངོས་པོ་ཡིན་ན་ལོག་པའི་ཀུན་རྫོབ་མ་ཡིན་པའི་ཁྱབ་པ་ཡོད་རེད་བ། དངོས་པོ་ཡིན་ན་ལོག་པའི་ཀུན་རྫོབ་མ་ཡིན་པས་ཁྱབ། ལགས་སོ། ཨ་ནི་དེ་བཞག་ཆོག་ཨ་ནི་དྲི་བ་དང་པོ་དྲི་མཁན་དེ་མཁན་མོ་ཚེ་རིང་ལྷ་མོ། མཁན་པོ་མཆོག་ལ་འཚམས་འདྲི་ཞུ། ད་ནི་དབུ་མ་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ལྟར་དུ་བྱས་ན། ལྟར་དུ་བྱས་ནས་བདེན་པ་གཉིས་བཞག་ཡོང་དུས། ཚུལ་གཉིས་ཤིང་རྟ་ཞོན་ནས་སུ། རིགས་པའི་སྲོག་སྐྱོབ་རྒྱུ་བྱེད་པ་ལབ་ཡོང་དུས། ཐ་སྙད་དུ་སེམས་ཙམ་ལྟར་དུ་གཏན་ལ་འབེབས་པ་དང་། དོན་དམ་པ་དབུ་མ་ལྟར་དུ་གཏན་ལ་འབེབས་པ་འདི་ད་གཞི་བཞག་འགྲོ་ཅིག་ཆགས་བསྡད་ཀྱི་ཡོད་ར་ལ། ཨ་ནི། ཡིན་ན་ཡང་ད་མར་བསྟན་ཡོང་དུས་ཨ་ནི། ག་འདྲ་འགྲོ་ཡོང་གི་འདུག་ལབ་ན། དབུ་མ་རྒྱན་གྱི་འགྲེལ་པ་འཇམ་དབྱངས་བླ་མ་དགྱེས་པའི་ཞལ་ལུང་ནང་ལོགས་ལ། ཞལ་ལུང་གི་སྤྱི་དོན་ནང་ལོགས་ལ། ཡུལ་གཞལ་བྱ་མཚན་ཉིད་པ་དོན་བྱེད་ནུས་པའི་དངོས་པོ་ཁོ་ན་ལ་འཇོག་པ་ལ་ནི་གཅིག་བཞག་ཨ་ནི་མར་ཡང་བསྟན་ཡོང་དུས། དོན་བྱེད་ནུས་པ་མ་ཡིན་ལ། དེ་དེ་བརྟགས་པས་ཅི་ཞིག་བྱ་ལབ་ཡོང་དུས་ཡང་། དོན་བྱེད་ནུས་པའི་དངོས་པོ་ཅིག་བསྟན་གྱི་འདུག་ཡང་མར་འགྲོ་ཡོང་དུས་ཡང་། མ་བརྟགས་གཅིག་པུ་ཉམས་དགའ་ཞིང་། སྐྱེ་དང་བཅས་པའི་ཆོས་ཅན་པ། དོན་བྱེད་ནུས་པ་ལབ་ཡོང་དུས་དོན་བྱེད་ནུས་པའི་ཁོ་ན་བསྟན་ཡོང་གི་འདུག་འདི་འདྲ་ཡོང་ཡོང་དུས། དབུ་མ་རྒྱན་ནང་ལོགས་ལ་ད་ཀུན་རྫོབ་ཀྱི་བདེན་པ་གཏན་ལ་འབེབས་ཡོང་དུས་དོན་བྱེད་ནུས་པའི་གི་དངོས་པོ་ཁོ་ན་གི་སྒོ་ནས་གཏན་ལ་འབེབས་ཡོང་དུས་འདི་གི་སྒོ་ནས་སེམས་ཙམ་ལྟར་དུ་གཏན་ལ་འབེབས་པ་ཡང་དོན་གྱིས་གོ་ཆོད་ཀྱི་རེད་དམ། ཡང་ན་སེམས་ཙམ་ལྟར་དུ་གཏན་ལ་འབེབས་པ་དེ་ཡང་ལོགས་ཀ་ཞིག་ཡོད་རེད། འདིའི་ཐོག་ལ་ནི་མཁན་པོ་ཁྱེད་རང་ཕྱོགས་ནས་ནི་དགོངས་འཆར་ག་འདྲ་འདྲ་བོ་ཅིག་ཡོད་ན་གསུང་གནང་རོགས་བྱེད་ལ་དྲི་བ་གཅིག་འདི་ཡིན་ལགས། ཨོ་ལགས་སོ། ད་སྤྱིར་བཏང་དེ་དག་དབུ་མ་རྒྱན་རང་གི་ནང་ལས་མ་མཐའ་འཇིག་པའི་ཉམས་དགའ་བ་སྐྱེ་དང་འཇིག་པའི་ཆོས་ཅན་ཏེ་ཟེར་ནས་དེའི་སྐབས་སུ་སྐྱེ་བ་དང་འཇིག་པའི་ཆོས་ཅན་ཡིན་པའི་ཆ་དེ་ལ་ད་ལྟ་ང་ཚོ་འདི་དངོས་པོར་གཞོལ་བའི་གི་ཨ་ནི་ཀུན་རྫོབ་དེ་ག་རང་གསུངས་ཡོད་རེད་ར། ཡིན་ནའང་ད་ལྟ་ང་ཚོ་འདི་ད་རྒྱན་རང་འགྲེལ་ལས་ད་ལྟ་དེ་ནང་གསུངས་འདུག་བ། དེ་ངས་ལུང་གིས་དྲངས་པ་ཅིག་ནི་པ། དེ། སོ་སོ་སྐྱེ་བོ། སོ་སོ་སྐྱེ་བོའི་གནས་སྐབས་ནས་བཟུང་སྟེ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་བར་དུ་མྱོང་བ་གང་། མ་ཐག་སྐྱེས་བུ་ཡིད་དུ་འོང་བའི་རང་བཞིན་ནི་ཁོ་བོས་བཀག་པ་མེད་དེ་ཟེར་བའི་སྐབས་སུ་ལ་དེའི་གི་ཨ་ནི་ཀུན་རྫོབ་བདེན་པའམ་དེ་འདྲ་གི་ཐོག་ནས་མ་ཆ་ཚང་ཁྱབ་པའི་གི་དེ་འདྲ་དེ་ནང་བསྟན་ཡོད་རེད་ཟེར་བ་དེ་འདྲ་ཅིག་ཞུ་ཡ་ཡིན། ཡིན་ནའང་དེ་མ་ཐག་སྐྱེས་བུ་ཉམས་དགའ་བ་སྐྱེ་དང་འཇིག་པའི་ཆོས་ཅན་ཏེ་ཟེར་དེའི་སྐབས་སུ་ལ་དངོས་པོ་ཁོ་ན་ལ་ཨ་ནི་བསྟན་ཡོད་རེད། ཡིན་ནའང་དབུ་མ་རྒྱན་རང་གི་ནང་ལ་དེ་ནས་ཀུན་རྫོབ་ཡོངས་སུ་ཁྱབ་པའི་གི་མཚན་ཉིད་མ་ཐོན་པ་ཨེ་རེད་ཟེར་ན་མ་ཐོན་པ་མ་རེད། རྒྱན་རང་འགྲེལ་རང་གི་ནང་ལ་ད་ལྟ་ལུང་དྲངས་པ་འོ་དེ་ག་རང་གི་ཨ་ནི་མ་གྲུབ་ཀྱི་ཡོད་རེད། འོ་དེ་འདྲ་ཅིག་ཞུ་ཡ་ཡིན། ལགས་སོ། ཨ་ནི་འདི་སྣང་བ་ཙམ་མི་འགོག་པའི་གི་ཨ་ནི་ལུང་ལ་རང་གི་དངོས་པོ་ཀུན་གྱི་རང་བཞིན་ནི། རིགས་པའི་ལམ་གྱི་རྗེས་འབྲང་བར། ཨོ་རེད་རེད། གཞན་དག་འདོད་པ་སེལ་བར་བྱེད། འདི་ནི་རྒོལ་ངན་གནས་མི་རྟོགས་ལབ་ཡ་དེ་འདི་གི་ལུང་འདི་གི་ཨ་ནི་སྣང་བ་ཙམ་མི་འགོག་པ་སྒྲུབ་བྱེད་དུ་ག་འདྲས་སེ་སྒྲུབ་ཀྱི་རེད་ལབ་ནས་དྲི་བ་གཅིག་འདི་ཡིན་ལགས། ཨོ་ལགས་སོ། ད་ལྟ་ང་ཚོ་སྤྱིར་བཏང་གི་དངོས་པོ་ཀུན་གྱི་རང་བཞིན་ནི། རིགས་པའི་ལམ་གྱི་རྗེས་འབྲང་བ། གཞན་དག་འདོད་པ་སེལ་བར་བྱེད། དེ་ཕྱིར་རྒོལ་བའི་གནས་མི་རྟོགས་ཟེར། དངོས་པོ་ད་ལྟ་འདི་ནས་མ་ཐག་སྐྱེས་བུ་ཉམས་དགའ་བའི་ཟེར་ནས་སྐྱེ་བ་དང་འཇིག་པའི་ཆོས་ཅན་དངོས་པོ་འདི་སྣང་བ་ཙམ་དུ། དེ་ནས་མ་ཐག་མ་ཆད་ཙམ་དུ་ལ་དེ་ནས་དཔེར་ན་བུམ་འཛིན་མིག་ཤེས་ཀྱི་བུམ་པ་སྣང་བ། འོ་དེ་འདྲ་གི་བསླུ་བ་མེད་པ། དེ་འདྲ་གི་གྲུབ་པ་ཅིག་ཡོད་རེད། དེའི་གྲུབ་པ་དེ་ལ་བརྟེན་ནས་དེ་ནས་ང་ཚོ་ད་ལྟ་ཕྱི་རོལ་པའི་གི་བདག་སྐྱེ་བ་ལ་སོགས་པ་དང་ཨ་ནི་བདག་མེད་སྐྱེ་བ། དེ་རྒྱུ་མེད་པ་ལས་སྐྱེ་བ་ལ་སོགས་པ་འོ་དེ་དག་ཐམས་ཅད་མ་བཀག་པ། དེའི་ཐོག་ནས་ཨ་ནི་ད་ལྟ་དངོས་པོ་དེ་དོན་བྱེད་ནུས་པའམ་སྣང་བ་ཙམ་དེ་དོན་བྱེད་ནུས་པ་ཡིན་པ་བསྟན་གྱི་ཡོད་རེད། ཕྱི་རོལ་པའི་གི་ཨ་ནི་འདི་འདོད་པ་བཀག་བཞག་པ་འདྲ་བོ་འདི་འདྲའི་འདྲ་བོ་ཅིག་ལུང་ཅིག་རེད་འདུག་ལ། ཨོ་དེ་ཡོད་རེད་ལ། དེའི་ལུང་ནང་དྲངས་ཡོད་རེད། གཞན་དག་འདོད་པ་སེལ་བའི་ཕྱིར་ཟེར་ན་དེ་གཞན་དག་འདོད་པ་དེ་ཕྱི་རོལ་པ་ལ་སོགས་པ་དེ་དག་ཐམས་ཅད་རྟག་པའི་དེ་ནས་དཔེར་ན་སྐྱེ་བ་ལ་ཡིན་པ་ཡིན་ན། འདི་བདག་ལས་སྐྱེ་བ་དང་རྒྱུ་མེད་པ་ལས་སྐྱེ་བ་ལ་སོགས་པ། འོ་དེའི་གི་འདོད་ཚུལ་དེ་མ་དེ་ང་ཚོ་ད་དངོས་པོ་སྣང་ཙམ་གྱི་སྔ་མ་རྒྱུ་སྔ་མ་སྔ་མ་ལ་བརྟེན་ནས་འབྲས་བུ་ཕྱི་མ་ཕྱི་མ་སྐྱེ་བ་དེ་ཚོ་ལ་བརྟེན་ནས་ཕྱི་རོལ་པའི་འདོད་པ་དེ་ཚོ་མ་བཀག་འགྲོ་གི་ཡོད་རེད། དེ་ལ་བརྟེན་དགོས་པའི་རྒྱུ་མཚན་ཡོད་དེ་ང་ཚོ་ད་རྒྱུ་འབྲས་ལ་སོགས་པ་དེ་དག་ཐམས་ཅད་དེ་ནས་བསླུ་བ་མེད་པ། འོ་དེ་འདྲ་གི་ཐོག་ནས་དེ་དཔེ་དགོས་པ་ཁྱད་པར་ཅན་ཡོད་རེད། སློབ་དཔོན་བསྟན་འཛིན་ཆོས་འཕེལ་ནི་དྲི་བ་གཉིས་ལས་མ་མང་བ་འདྲ་ད་ལྟ་དེ་ཚར་ས་མ་རེད་བསམ་གྱི་འདུག་དེ་ནས་དྲི་བ་དྲི་མཁན་ཡོད་ན་ད་དུང་དེ་མཚན་ཐོ་ཡར་གནང་ན་འགྲིག་ས་རེད། དེ་བཞིན། ལགས་སོ། ད་ལྟ་དེ་མཁན་པོ་མཆོག་གི་རྩོམ་ཤོག་ནང་ལ། ད་དབུ་མ་རང་རྒྱུད་པའི་གཞུང་ལ་ཡང་ལོག་གི་ཀུན་རྫོབ་རྣམ་གཞག་ཡོད་རེད་པས་ཟེར་ན། ཡོད་རེད་ཅེས་ནས་གསུངས་སོང་རེད་བ་ཡ། ད་བྱས་དུས་སྐབས་སུ་ད་ལྟ་འདི་ལ་མི་ཕམ་རིན་པོ་ཆེ་གིས་ཨ་ནི་དབུ་མ་རྒྱན་འགྲེལ་གྱི་ཚིག་ཅིག་དྲངས་ནས། ཐ་སྙད་སྣང་ཚུལ་གྱི་དབང་དུ་བཏང་ན་ཡང་ལོག་གི་ཀུན་རྫོབ་རྣམ་གཞག་ཡོད། གནས་ཚུལ་གྱི་དབང་དུ་བཏང་ན་མེད་ཅེས་དེ་འདྲ་གསུངས་བཞག་ད་འདིའི་སྐབས་སུ་སྣང་ཚུལ་དང་གནས་ཚུལ་གྱི་ཚད་འདྲ་བོ་ཅིག་ག་འདྲས་བཞག་ཡོད་ཅེས་རེད་བ། ད་སྐབས་འདིའི་སྐབས་ཀྱི་ད་ལྟ་གནས་ཚུལ་ཟེར་དེ་ད་ལྟ་མི་ཕམ་རིན་པོ་ཆེ་གསུང་སྟངས་བྱས་ན་ད་ལྟ་ཐ་སྙད་གནས་ཚུལ་ལ་ཚད་མས་དཔྱད་པ་བྱས་ནས་བཞག་དགོས་རེད་ཟེར་གི་ད་དཔྱད་པ་བྱས་ནས་བཞག་དགོས་ཡོད་ན་ད་ཐ་སྙད་གནས་ཚུལ་གྱི་ཀུན་རྫོབ་དེ་ཡང་དག་ཀུན་རྫོབ་རེད། དཔྱད་པ་བྱས་ནས་བཞག་དགོས་འདུག་བ། དེ་འདྲའི་དཔྱད་པ་བྱས་སོང་བ་ཡིན་ན་མ་བརྟགས་གཅིག་པུ་ཉམས་དགའ་བ་ཟེར་གི་མཚན་ཉིད་དང་པོ་དེ་ཡང་ཤོར་འགྲོ་གི་འདུག་དྲི་བ་གཅིག་དེ། དྲི་བ་གཉིས་པ་དེ་ཨ་ནི་ད་ལྟ་མཁན་པོ་ཁྱེད་ཀྱིས་འདི་ནས་མ་གསུངས་ཡོང་དུས་སྐབས་སུ་རང་རྒྱུད་པའི་ལུགས་ཀྱི་ཡང་ལོག་ཀུན་རྫོབ་དེ་གསུངས་ནས་མཉམ་མེད་བཀའ་བརྒྱུད་པའི་ལུགས་ལ་གསུངས་ཡོང་དུས་སྐབས་སུ་རང་རྒྱུད་དེ་མ་གསུངས་པ་བྱས་ནས་ཐལ་འགྱུར་བའི་ལུགས་དེ་གསུངས་གནང་འདུག་བ། དེའི་སྐབས་སུ་ད་ལྟ་མཉམ་མེད་བཀའ་བརྒྱུད་པའི་ལུགས་ལ་དབུ་མ་རང་རྒྱུད་པའི་ལུགས་ཀྱི་ཡང་ལོག་ཀུན་རྫོབ་མ་གསུངས་ཡས་དེ། ག་རེ་ཟེར་སྔ་འགྱུར་བ་དང་ད་འདྲ་བོ་ཡོད་པའི་ཆ་ནས་ད་འདྲ་བོ་ཞེ་སྡང་ལ་མི་འདྲ་བོ་ཡོད་པའི་ཆ་ནས་མ་གསུངས་པ་རེད་པས། མི་འདྲ་བ་ཡོད་ན་གལ་ཏེ་མ་འདྲ་བ་ཡོད་ན་ག་འདྲས་སེ་འདྲ་བོ་ཡོད་རེད་ཅེས་གསུངས་ཤིག་ཧོ་ལགས་སོ། སྤྱིར་བཏང་ད་ལྟ་དབུ་མ་རང་རྒྱུད་དང་དབུ་མ་མཐའ་བཞི་གཉིས་ཀྱི་ཀུན་རྫོབ་ཡང་ལོག་སྐོར་བཞག་ཚུལ་དེ་ཆེན་པོ་འགལ་བ་དེ་འདྲ་ཡོད་མ་རེད་ཟེར་ཞུ་ཡ་ཡིན་རེད་བ། སྤྱིར་བཏང་གི་རྒྱལ་བ་བཀའ་བརྒྱུད་པའི་གི་ད་ལྟ་དབུ་མ་འཇུག་པ། དབུ་མ་མཐའ་དཔྱོད་པའི་ཞལ་བཞག་ནས་ད་ལྟ་དེ་ཀུན་རྫོབ་ཡང་ལོག་སྐོར་དང་ཀུན་རྫོབ་བདེན་པའི་གི་མཚན་ཉིད་དེ་རྣམས་མར་ཞུས་ཡོད་རེད། ཡིན་ནའང་ད་ལྟ་ང་ཚོ་འདི་དབུ་མ་རང་རྒྱུད་པ་ལྟ་བུ་བྱས་པ་ཡིན་ན་ད་ལྟ་འདི་སློབ་དཔོན་ཡེ་ཤེས་སྙིང་པོ་དང་དེ་ནས་སློབ་དཔོན་ལེགས་ལྡན་འབྱེད་ལ་སོགས་པ་དེ་དག་ཐམས་ཅད་གསུངས་བཞག་པའི་ལུང་དེ་ག་རང་གི་ཐོག་ལས་ཨ་ནི་རྒྱལ་བ་བཀའ་བརྒྱུད་པའི་གི་འདོད་སྟངས་དེ་ག་རང་མ་གཏོགས་དེ་ལས་ཨ་ནི་གཞན་པ་ཅིག་འདོད་འགྲོ་ཡ་ཡོད་མ་རེད་ཞུ་ཡ་ལགས་སོ། དྲི་བ་དང་པོ་དེ་གསུང་ལན་འབྱོར་མ་སོང་། དྲི་བ་དང་པོ་ག་རེ་ཡོད་ལ། དྲི་བ་དང་པོ་དེ་ད་ལྟ་དེ་དབུ་མ་ད་ལྟ་རྒྱན་འདི་ལ་ཡང་ལོག་གི་ཀུན་རྫོབ་དེ་ད་ལྟ་སྣང་ཚུལ་གྱི་དབང་དུ་བྱས་ན་ཡང་ལོག་ཀུན་རྫོབ་རྣམ་གཞག་བཤད་ཡོད་རེད། གནས་ཚུལ་བྱས་ན་ཡོད་མ་རེད། ད་གནས་ཚུལ་སྐབས་རེད་སུ། ད་ང་ཚོ་རེད་རེད་ལ། ད་ང་ཚོ་ཀུན་རྫོབ་ཀྱི་འདི་ཀུན་རྫོབ་ཡང་ལོག་གི་རྣམ་གཞག་འདི་ང་ཚོ་གང་ཟག་རང་དགར་བ་སོ་སོ་སྐྱེ་བོ་དེའི་ངོ་ལ་གཞི་བཞག་ནས་བཤད་དགོས་རེད་མ་གཏོགས། ང་ཚོ་གནས་ཚུལ་ཡ་དོན་དམ་བདེན་པའི་ངོ་ལ་བྱས་ནས་ཀུན་རྫོབ་ཀྱི་ཡང་ལོག་སྐོར་ཟེར་ཅིག་བཤད་ཡོད་མ་རེད་ལ། དེ་ང་ཚོ་ཚང་མ་ཅིག་ད་ག་ལེར་དཔེ་ཆ་ལྟ་བཞིན་པ་འདྲ་ཡིན་དུས། དེ་ནི་ཀུན་རྫོབ་ཟེར་ཡ་དེ་ང་ཚོ་སྣང་ཚུལ་ཙམ་གྱི་ངོ་བོ་ལ་བརྟེན་ནས་ཨ་ནི་དེ་ལ་ཡང་ལོག་གི་རྣམ་གཞག་ཕྱེ་བ་རེད། སྤྱིར་བཏང་ངས་དེའི་ནང་ཕལ་ཆེར་གནས་ཚུལ་གྱི་སྒོ་ནས་ཡོད་མ་རེད་དམིགས་བསལ་དུ་ཞུས་མེད། དེ་ཡིན་ན་དེ་མེད་པ་དེ་ད་གསལ་པོ་བྱས་ནས་འགྲོ་གི་ཡོད་རེད། ད་སྣང་ཚུལ་ཙམ་ལ་ང་ཚོ་གང་ཟག་ད་ནི་ཀུན་རྫོབ་སྤྱིར་བཏང་གི་ང་ཚོ་དེ་ར་ཨ་ནི་གང་ཟག་སོ་སོ་སྐྱེ་བོ་བློ་རང་དགར་གྱི་ངོ་ལ་དེ་ནས། མཐོང་བྱེད་ནུས་པར་གནས་པ་དེ་ད་ནི་ག་རེ། ཡང་དག་ཀུན་རྫོབ་དང་སོ་སོ་སྐྱེ་བོ་བློ་རང་དགར་གྱི་ངོ་ལ་མཐོང་བྱེད་ནུས་པར་མི་གནས་པ་དེ་ལོག་པའི་ཀུན་རྫོབ་ཟེར་ནས་ད་དེ་ནི་གང་ཐོག་ནས་བཤད་པ་ཞིག་ཡོད་རེད། དེ་ཡིན་དུས་ཀུན་རྫོབ་ཀྱི་ཡང་ལོག་སྐོར་རྣམ་གཞག་འདི་བསྟན་པ་འདི་སོ་སོ་སྐྱེ་བོ་ངོ་ལ་གཞི་བཞག་ནས་བཤད་པ་མ་གཏོགས་ཡར་འཕགས་འདི་དོན་དམ་གནས་ལུགས་ཀྱི་ངོ་ལ་དབྱེ་བ་ཕྱེ་བ་མ་རེད། འོ་དེ་ཞུ་ཡ་ཡིན། སློབ་དཔོན་པད་མ་དོན་གྲུབ། ཨ་ནི་དྲི་བ་འདི། ཁྱེད་ད་ལྟ་འདི་དངོས་པོ་ཡིན་ན་ཨ་ནི་ལོག་པའི་ཀུན་རྫོབ་མ་ཡིན་པས་ཁྱབ་ཟེར་འགྲོ་དེ་འདྲའི་འདྲ་བོ་ཅིག་ད་ལྟ་ རེད་ལ། རེད་རེད་རེད། དེ་ཡིན་དུས་ད་ལྟ་འདི་ལ་ཨ་ནི། བདེན་གཉིས་ཀྱི་ལུང་གིས་དྲངས་ནས་ཨ་ནི་སྣང་དང་འདྲ་བའི་དོན་གཞན་དང་ནུས་པའི་ཕྱིར་དང་མི་ནུས་ཕྱིར་ཡང་དག་ཡང་དག་མ་ཡིན་པའི་ཀུན་རྫོབ་ཀྱི་དབྱེ་བ་བྱ་ཟེར་དུས། ད་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་ཟེར་གི་ནི་དེ་ཁུངས་དྲངས་ནས་ཨ་ནི་ཁྱེད་ཀྱིས་གསུངས་དུས། ད་དེའི་སྐབས་སུ་ནི་ད་རང་འགྲེལ་ཟེར་གི་ནི་འགྲེལ་པའི་ཐད་ལ་ག་རེ་གསུངས་པ་རེད་ཟེར་དུས་ཨ་ནི། མཚན་གཞི་འདྲ་བོ་དེ་བཞག་འོང་དུས་ཨ་ནི་སྨིག་རྒྱུ་དང་ཆུ་ལ་སོགས་པའོ་ཟེར་འོང་དུས་ཨ་ནི་ཆུ་དེ་ཨ་ནི་སྣང་ལ་སྣང་བ་ལྟར་དོན་བྱེད་པ་ཡང་དག་ཀུན་རྫོབ་དང་། སྨིག་རྒྱུ་དེ་ཨ་ནི་སྣང་བ་ནང་བཞིན་ཨ་ནི་དོན་མི་བྱེད་འོང་དུས་ཨ་ནི་ལོག་པའི་ཀུན་རྫོབ་རེད་ཟེར་ཨ་ནི་འགྲེལ་པ་ནང་དེ་འདྲ་ཞིག་གསུངས་ཡོད་དུས། དེ་ཡིན་དུས་ཨ་ནི་སྨིག་རྒྱུ་དེ་ཨ་ནི་དངོས་པོ་མ་རེད་ལབ་ནས་ཁྱེད་དེ་འདྲ་གསུངས་ཡོད་རེད་པས། མ་རེད་ལ། སྨིག་རྒྱུ་ལ་ཆུ་ཉིད་དུ་གསུངས་སོང་བ་དེ་ལ་དེ་ནས་ལོག་པའི་ཀུན་རྫོབ་རེད་ཟེར་གྱི་ཡོད་པ་མ་གཏོགས། སྨིག་རྒྱུ་སྨིག་རྒྱུ་རང་ཚོད་ཟེར་སོང་བ་དེ་ལོག་པའི་ཀུན་རྫོབ་མ་རེད། དཔེར་ན་ང་ཚོ་བྲག་ཆ་དང་དེ་ཚོ་བཞག་ཡོད་རེད། དེ་ནང་དཔེ་རེད་བ། སྨིག་རྒྱུ་དེ་ནི་ག་རེ་ཟེར་དེ་བདེན་གཉིས་རང་འགྲེལ་སྐབས་སུ་སྨིག་རྒྱུ་དེ་ནི་ག་རེ་ཟེར་དགོས་ནི་ལོག་པའི་ཀུན་རྫོབ་རེད་ཟེར། ནི་སྣང་བ་ནང་བཞིན་ཁོ་ནི་སྨིག་རྒྱུ་ཆུ་སྣང་བ་ནང་བཞིན་སྨིག་རྒྱུ་ཆུ་དོན་བྱེད་ནུས་མ་རེད་ཟེར། ཆུ་སྣང་བ་ལ་སོགས་པ་དེ་འདྲ་འཛིན་སོང་བ་དེ་ལ་དེ་གི་ཡུལ་དེ་གྲུབ་པ་ཡོད་རེད་ཟེར་ན་ཡོད་མ་རེད་ཟེར། དེ་ལོག་པའི་ཀུན་རྫོབ་རེད་ཟེར། དཔེར་ན་ང་ཚོ་བྲག་ཆ་ལ་སོགས་པ་དེ་དག་ཐམས་ཅད་ལོག་པའི་ཀུན་རྫོབ་ཟེར་ད་མཐའ་དཔྱོད་གྲུབ་པའི་ཤིང་རྟ་དེ་ཚོ་ནང་ལ་གསུངས་ཡོད་རེད། ད་ག་རེ་གསུངས་ཡོད་རེད་ཟེར་ན་བྲག་ཆ་བྲག་ཆ་ཡིན་པ་འཛིན་པ་ལ་ལོག་པའི་ཀུན་རྫོབ་རེད་ཟེར་ན་མ་རེད། ཨ་ནི་ བྲག་ཆ་ལ་གང་ཟག་གི་སྒྲ་ལ་སོགས་པ་དེ་དག་ཐམས་ཅད་གསུངས་སོང་བའི་བློ་དེ་གི་ཡུལ་དུ་གྲུབ་པ་ཡོད་རེད་ཟེར་ན་ཡོད་མ་རེད། དེ་ནི་འདི་བཞིན་དུ་འདིའི་འོག་ལ་ནི་ཡུལ་ཅན་ཡང་ལོག་ཀུན་རྫོབ་བཤད་འོང་དུས་ནི་སྟོང་ཉིད་ལ་བློ་ཁ་མ་ཞུགས་པའི་གང་ཟག་གི་ད་ཀྱི་ལོག་ཤེས་རྟོགས་མི་ནུས་ཀྱི་ཆ་ནས་ནི་སྐད་ཆ་གསུངས་དུས་ར་ལ། དེ་ཡིན་དུས་དཔེར་ན་ད་ང་ཚོ་ནི་འདི་འདྲ་གསུངས་བསྡད་ཡོད་ར། ནི་རྩ་བའི་ཆུ་ཕོར་པ་གང་ལ་ཀྱི་ལྷ་མི་ཡི་དྭགས་ཚང་སྐད་ཆ་ལྟ་བ་ཟེར་འོང་དུས། དཔེར་ན་ནི་ཆུ་ལ་ཆུ་དུ་སྣང་བ་དང་ནི་ཆུ་ལ་ནི་བདུད་རྩི་དུ་སྣང་བ་དང་ནི་ཆུ་ལ་རྣག་ཁྲག་སྣང་བ་ཟེར་འོང་དུས། ནི་ལས་དག་པའི་སྣང་བ་ཟེར་གི་ན་མི་འདུག་ཆུ་བདུད་རྩི་སྣང་བའི་གི་ད་བློ་ཟེར་གི་ན་མི་འདུག་ཚད་མ་དེ་གི་ནི་ཆུ་ཆུར་དུ་སྣང་བ་ལ་ནི་གནོད་ཡོད་རེད་དང་གནོད་ཡོད་མ་རེད་ཟེར་ན། ཆུ་ཆུ་ལ་སྣང་བ་དེ་གནོད་གི་མ་རེད་ལ། ཆུ་ཆུ་ལ་སྣང་བ་དེ་ཁོ་ལོག་པའི་ཀུན་རྫོབ་རང་རེད། དེ་ཡིན་དུས་ནི་ཆུ་ཆུར་དུ་སྣང་བའི་གི་ད་བློ་དེ་ནི་ག་རེ་ཟེར་དེ་ནི་ལོག་པའི་ཀུན་རྫོབ་ཡིན་ལབ་པ་ར། ཆུ་ཆུ་ལ་སྣང་བ་དེ་ལོག་པའི་ཀུན་རྫོབ་མ་རེད། དེ་ཆུ་སྟོང་ཉིད་ལ་བློ་ཁ་མ་ཞུགས་པའི་གང་ཟག་དཔེར་ན་ཆུ་བདུད་རྩི་སྣང་བའི་གི་ནི་བློ་དེ་གི་ཁོ་ལ་ད་ཁོ་ལོག་ཤེས་རྟོགས་ནུས་པ་ཆགས་འགྲོ་གི། དེ་ཆེས་གྲུབ་མི་འདུག་ཁྱེད་ཀྱི་གོ་ཕལ་ལོང་ཟེར་མ་རེད་དེ། ག་རེ་ཟེར་བས་ན། ད་ལྟ་སྟོང་ཉིད་ལ་བློ་ཁ་མ་ཕྱོགས་པའི་གང་ཟག་གི་རྒྱུད་ཀྱི་རྒྱུད་ལ། ད་སྟོང་ཉིད་ལ་བློ་ཁ་མ་ཞུགས་པའི་གང་ཟག་གཞན་གྲགས་མཐའ་གཉིས་ཚད་མའི་ལོག་ཤེས་སུ་རྟོགས་ནུས་པའི་འཇུག་ཤེས་དྲུག་པོ་གང་རུང་དེ། དེ་ནས་ག་རེ། ལོག་པའི་ཀུན་རྫོབ་ཀྱི། ད་དཔེར་ན་ཆུ་ཆུར་དུ་སྣང་བའི་གི་བློ་དེ་སྟོང་ཉིད་ལ་བློ་ཁ་མ་ཞུགས་པའི་ད་གང་ཟག་གི་རྒྱུད་ཀྱི་འཇུག་ཤེས་དྲུག་པོ་གང་རུང་གིས་ནི་ལོག་ཤེས་སུ་རྟོགས་ནུས་པ་རེད་དོ་ཨ་ལ་བ་རེད། དེ་རྟོགས་ཐུབ་ག་བ་ཐུབ་རེད་ཐུབ། དཔེར་ན་ཆུ་བདུད་རྩི་སྣང་བའི་བློ་དེ་གིས་ད་ཆུ་རྣག་ཁྲག་གར་ཆུ་ཆུ་དུ་སྣང་བ་དང་ཆུ་རྣག་ཁྲག་སྣང་བ་དེ་ནི་འོག་མ་འོག་མ་དེ་ཚོ་ནི་ལོག་ཤེས་སུ་རྟོགས་ནུས་པ་རེད་དོ་ཨ། ད་ང་ཚོ་འགྲོ་བ་མི་གཅིག་གིས་ཆུ་བདུད་རྩི་ཉིད་དུ་གསུངས་སོང་བ་ན་ད་ལོག་པའི་ཀུན་རྫོབ་རེད་རེད་བ། ཆུ་ཆུ་བདུད་རྩི་ཉིད་གསུངས་སོང་བ། ད་དཔེར་ན་ང་ཚོ་འདི་འགྲོ་བ་རིགས་དྲུག་ལ་སྣང་ཚུལ་མི་འདྲ་བ་སོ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 ། ད་སྤྱིར་བཏང་གི་ང་ཚོ་ཀུན་རྫོབ་ཀྱི་ཆོས་འདི་དག་ཐམས་ཅད་སྣང་བ་ཙམ་མ་གཏོགས་བདེན་པར་གྲུབ་པ་ཅིག་ཡོད་མ་རེད། དེའི་ཆ་ནས་ང་ཚོ་འགྲོ་བ་མི་གིས་སྣང་བའི་གི་ཆུ་ཆུ་ཡིན་པ་སྣང་བ་དེ་ཀུན་རྫོབ་བདེན་པ་རེད་ལ། དཔེར་ན་ལྷ་ཡི་གི་བདུད་རྩི་ཡིན་པ་དེ་ལ་ཆུ་སྣང་སོང་བ་ཡིན་ན་དེ་ལོག་པའི་ཀུན་རྫོབ་ཟེར་དེ་རེད་བཞག་རེད། ང་ཚོ་གི་ཆུ་ཆུ་ཡིན་པ་མ་སྣང་ནས་ཆུ་བདུད་རྩི་སུ་སྣང་སོང་བ་ན་དེ་ལོག་པའི་ཀུན་རྫོབ་རེད། དེ་མ་གཏོགས་ང་ཚོ་ཆུ་ཆུ་ཡིན་པ་སྣང་བའི་གི་ཤེས་པ་དེ་ལོག་པའི་ཀུན་རྫོབ་ཡུལ་ཅན་ཆགས་ཡོད་རེད་ཟེར་ན་ཆགས་ཡོད་མ་རེད། སློབ་དཔོན་ཚུལ་ཁྲིམས་དར་རྒྱས། འོ་ལགས་སོ། ད་འདི་ནས་དྲི་བ་བཏང་གཅིག་ལ་ད་ལྟ་གོང་དུ་མི་གཅིག་དྲི་བ་བཏང་སོང་། ད་འདིའི་ནང་ནས་ང་ཚོ་ད་ལྟ་གཙོ་བོ་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་གཞི་བཞག་བྱས་ནས། ད་ཀུན་རྫོབ་བདེན་པ་ཀུན་རྫོབ་ཡང་ལོག་སྐོར་ཟེར་དགོས་ན་ཚ་གཙོ་བོ་དེ་ཆགས་འདུག་དོ། དེ་ཙམ་པ་ལ་ད་འདི་ནས་ ཀུན་རྫོབ་ཀྱི་རྣམ་གཞག་དེ་མ་ཤེས་ཡོང་ཙམ་པ་ལ་རྩ་བ་ནང་ནས་མ་བརྟགས་དཔྱད་པས་ཉམས་དགའ་ཞིང་། སྐྱེ་དང་འཇིག་པའི་ཆོས་ཅན་གྱི། དོན་བྱེད་པ་དང་རང་བཞིན་ཀུན་རྫོབ་པ་ཡང་དོ་ཟེར་གི་ད་ཚིག་དེ་གི་གཙོ་བོ་སྟོན་དགོས་ར་ལ། ད་དེ་ཙམ་པ་ལ་རེད་རེད། དེའི་གི་དངོས་པོར་གྱུར་པའི་ཀུན་རྫོབ་དེ་བསྟན་གི་ཡོད་རེད་ལ། ཀུན་རྫོབ་བདེན་པ་ཨ་ཡིན་ཟེར་ཀུན་རྫོབ་བདེན་པ་རེད། ཡང་དག་ཀུན་རྫོབ་ཡིན། ད་འདིའི་སྐབས་སུ་ཡང་དག་ཀུན་རྫོབ་བསྟན་ཡོང་དེ་མ་བརྟགས་ཟེར་གི་འདུག་ལ། ལགས་སོ། དེ་མ་བརྟགས་ཟེར་ཙམ་པ་ལ་སྤྱིར་བཏང་གི་ང་ཚོ་མ་བརྟག་དཔྱད་བྱེད་ཡོང་དུས་ཙམ་པ་ལ་དོན་བྱེད་རིགས་པ་ཁོ་བརྟག་དཔྱད་བྱེད་སྟངས་གཅིག་དང་ཐ་སྙད་ཀྱི་ཨ་ནི་ད་ཐ་སྙད་རིགས་པ་ཕར་བརྟག་དཔྱད་བྱེད་སྟངས་གཅིག་ཡོད་ར། ལགས་སོ། འདི་བརྟགས་མ་བརྟགས་ཟེར་ག་འདྲ་ཟེར་ངོས་ཟིན་དགོས་ད། སྤྱིར་བཏང་གི་ང་ཚོ་སོ་སོ་སྐྱེ་བོ་གི་མར་སྣང་བ་དང་རང་དགར་དེ་འདྲ་གནས་པ་ཡིན་ན་ཁོ་སྣང་ཚུལ་ཙམ་དུ་བསླུ་མེད་དུ་གྲུབ་པ་ཡོད་རེད། འོ་དེ་ཙམ་མ་བརྟགས་དཔྱད་པས་ཉམས་དགའ་བ་ཟེར་བ། རེད་རེད། མ་བརྟགས་དཔྱད་པའི་སྐབས་སུ་ལ་ཉམས་དགའ་བ་དེ་འདྲ་ཅན་རེད། ད་ཐ་སྙད་ བརྟགས་པ་ཟེར་ན་དཔེར་ན་ང་ཚོ་དེ་ར་དབུ་མ་རྒྱན་ནང་གསུངས་ཡོད། བདག་དང་གཞན་མེད་དངོས་འདི་དག། ཡང་དག་དོན་ནི་གཅིག་པ་དང་། དུ་མའི་རང་བཞིན་བྲལ་བའི་ཕྱིར། རང་བཞིན་མེད་དེ་གཟུགས་བརྙན་བཞིན་ཟེར། ད་ཐ་སྙད་ཚད་མའི་ང་ཚོ་བདག་ནང་པ་སངས་རྒྱས་པའི་གི་སེམས་ཙམ་པ་མན་ཆད་ནས་གསུངས་པའི་བདེན་པར་གྲུབ་པའི་གི་ཨ་ནི་ལྟ་བ་དེ་ཡིན་ན་འདྲ་རེད། དེ་ནས་ཕྱི་རོལ་མུ་སྟེགས་པ་ལ་སོགས་པ་དེ་དག་ཐམས་ཅད་བདེན་པར་བཟུང་བའི་གི་ཆ་དེ་ལ་ཨ་ནི་ཡང་དག་པའི་རིགས་པའི་གི་གཅིག་དུ་བྲལ་གྱི་རིགས་པ་ལ་སོགས་པ་དེ་དག་དཔྱད་པའི་ཚེ་ལ་ཁོ་བདེན་པར་གྲུབ་པ་ཅིག་ཡོད་མ་རེད། ལགས་སོ་ལགས་སོ། ད་དེ་མ་ཤེས་པའི་ཁོ་རང་གང་ཟག་སོ་སོ་སྐྱེ་བོ་གི་རང་དགར་ངོ་ལ་ཁོ་རང་དོན་བྱེད་ནུས་པ་ཡིན་པ་དེ་བསླུ་མེད་དུ་གྲུབ་པ་ཡིན། འོ་དེ་འདྲ་ཅིག་བཞག་དགོས་པ་རེད། དེ་སེམས་མེད་གི་ལ། ད་ལྟ་འདི་ཐ་སྙད་རིགས་པ་ཕར་བརྟག་དཔྱད་བྱེད་ཡ་ཡོད་ར་ལ། འོ་ལགས། ཐ་སྙད་རིགས་པ་ཕར་བརྟག་དཔྱད་བྱེད་ཡོང་དུས་ཙམ་པ་ལ་ང་ཚོ་ཐ་སྙད་ཀྱི་ཆོས་དེ་མར་བཤད་ཡོང་དུས་ཙམ་པ་ལ་ང་ཚོ་རྣམ་འབྱེད་ཀྱི་ནི་ཅིག་ཚད་མ་རྣམ་འགྲེལ་སྐབས་སུ་ཡང་ཅིག་ཐ་སྙད་ཀྱི་རྣམ་གཞག་མར་བཤད་པ་བྱེད་པའི་སྐབས་སུ་ཡང་ཐ་མ་དེ་ལ་ག་རེ་ཟེར་ན་ཨ་ནི་ད་གཞལ་བྱ་མཚན་ཉིད་པ་དོན་བྱེད་ནུས་པའི་དངོས་པོ་ཁོ་ན་ཟེར་ཅིག་གོ་ད་ལ། འོ་ལགས། འོ་ད་དེ་འདྲའི་བཤད་པ་བྱེད་པའི་སྒོ་ནས་ནི་སྐབས་འདིར་ག་དུ་ན་ནི་ཡང་དག་ཀུན་རྫོབ་ཏུ་བཞག་གི་ཡོད་རེད་ད། ནམ་རྒྱུན་ཆེ་མ་བརྟགས་མ་ཆགས་གོ་བཞག་གོ་རེད། ཁྱེད་ག་རེ་གསུངས་སོང་གསར་པ། ཐ་སྙད་རིགས་པ་ཕར་བརྟག་དཔྱད་བྱེད་ཡོང་དུས་ཙམ་པ་ལ་ང་ཚོ་ཡུལ་གཞལ་བྱ་མཚན་ཉིད་པ་དོན་བྱེད་ནུས་པའི་དངོས་པོ་ཁོ་ན་ཟེར་ཅིག་གོ་ད། ཡོད་ར་ལ། ལགས་སོ། རང་གི་མཚན་ཉིད་གཅིག་གཞལ་བྱ་ཟེར་ཚད་མ་རྣམ་འགྲེལ་ལས། རེད་རེད། རང་གསུངས་པའི་སྐབས་སུ་འོ། རེད་རེད། རང་གི་མཚན་ཉིད་གཅིག་གཞལ་བྱ་ཟེར་སྐབས་སུ་ད་ཐ་སྙད་རིགས་པ་ཕར་བརྟག་དཔྱད་བྱས་ནས་མར་བཤད་སོང་ན། ཨ་ནི་ཐ་སྙད་ཀྱི་ད་ནི་ད་གཞལ་བྱ་མཚན་ཉིད་པ་ཡིན་ན་དོན་བྱེད་ནུས་པའི་དངོས་པོ་ཁོ་ན་དགོས་ཀྱི་འདུག་ཟེར་ཅིག་གོ་ར་ལ། ལགས་སོ་རེད་རེད། འོ་དེ་ཙམ་པ་ལ་སྐབས་འདིར་ག་ནི་ཀུན་རྫོབ་བདེན་པ་དེ་ཨ་ནི་ཡང་དག་ཀུན་རྫོབ་ཟེར་དེ་འདྲ་བཞག་གི་ཡོད་མ་ར་ལ། ད་ལྟའི་ང་ཚོ་རྣམ་འགྲེལ་དང་དབུ་མ་དེ་གཉིས་དེ་ཁག་མཚན་ནས་ང་ཚོ་ཁོ་ལེན་ དེ་བཞག་གི་ཡོད་མ་ར་ལ། ད་ལྟ་ང་ཚོ་འདི་ནས་དབུ་མ་གི་ལུགས་གཞིར་བཞག་ནས་དེ་ནས་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་དེ་བཤད་ཡོད་རེད། རྣམ་འགྲེལ་ནང་དེ་ཚོ་ལ་ང་ཚོ་ད་ལྟ་དོན་བྱེད་ནུས་པའི་དངོས་པོ་ཟེར་ནས་དེ་ནས་ད་ལྟ་ག་རེ། ཡང་དག་འདོད་ན་ག་རེ་ད་ལྟ་གཅིག་ཅེས་གསུངས་སོང་། རང་མཚན་གཞལ་བྱ་རང་མཚན་གཅིག་ཁོ་ན་ཟེར། རང་གི་མཚན་ཉིད་གཅིག་གཞལ་བྱ་ཞེས་པའི་དངོས་པོ་དེ། སྤྱི་མཚན་ལ་སྐབས་འདིར་ཡང་དག་ཀུན་རྫོབ་རེད་ད་ལོག་པའི་ཀུན་རྫོབ་རེད་ལབ་ན། རེད། ད་དེའི་སྐབས་སུ་ག་རེ་གསུངས། ད་ལྟ་ག་ད་རང་གི་གཞལ་བྱ་རང་གི་མཚན་ཉིད་གཅིག་གཞལ་བྱ་ཞེས་པའི་གི་ནི་ཨ་ནི་རང་གི་གཞལ་བྱ་མཚན་ཉིད་པ་དོན་བྱེད་ནུས་པའི་དངོས་པོ་ཟེར་ཡ་དེ། རེད། སྐབས་འདིར་བསྟན་པའི་གི་ནི་ཡང་དག་ཀུན་རྫོབ་རེད་ད་ལོག་པའི་ཀུན་རྫོབ་རེད་ལབ་ན། དེ་ཡང་དག་ཀུན་རྫོབ་ཡིན་དེ་ཡིན་ལ། ཡང་དག་ཀུན་རྫོབ་རེད་འདུག་ཨ། ཨོ། མཁན་པོ་ཐུབ་བསྟན་རྒྱ་མཚོ། ད་ལྟ་ས་བཅད་ལྔ་པ་དང་འབྲེལ་བ་ཡིན་ལ། ནི་ད་ཐལ་འགྱུར་བའི་ལུགས་ལ་བདེན་གཉིས་དེ་མ་གསུངས་པའི་སྐབས་སུ་པའི་གཅིག་པ་བཀག་པའི་ཐ་དད་རེད་ཟེར། ད་ངོ་བོ་གཅིག་པ་ངོ་བོ་གཅིག་པ་དེ་འདྲའི་གང་ལྟར་ཐ་སྙད་སྦྱར་གི་མི་འདུག་གཅིག་དང་ཐ་དད་གང་ཡང་བཞག་རྒྱུ་ཡོད་མ་རེད་གསུངས་ཡོད་འདྲ་བོ། རྟགས་ཀྱི་གྲུབ་པའི་བྱང་ཐང་ནང་དེ་འདྲ་ཅིག་གསུངས་དགོས་འདུག་དེ་ནས་གཅིག་པ་བཀག་པའི་ཐ་དད་ཟེར་གི་དེ་འདྲའི་གི་ཐ་སྙད་འདྲ་བོ། ཨ་ནི་ཅིག་མདོ་རེད། དེ་མ་ཡིན་པའི་རྒྱ་འགྲེལ་དེ་འདྲའི་གི་ས་དེ་ནང་ཡོད་རེད་ཡོད་མ་རེད་ཟེར་གཅིག་དེ་ཡིན། ཨ་ནི་གཉིས་པ་དེ་ལ་རེད། ད་གང་ལྟར་དང་པོ་དེ་ཡིན། ལགས་སོ། རྟགས་ཀྱི་གྲུབ་པའི་ཤིང་རྟ་ག་བར་སོང་ཡོད་ད་ལ། ད་ཅི་གསུངས་སོང་ག་བར་འདུག་ལ་མེད་དམ། ད་ལྟ་འདི་གསུང་གི་འདུག་ཨ། བདེན་གཉིས་གཅིག་ཐ་དད་གང་ཡང་གང་དུ་བཞག་རྒྱུ་ཡོད་མ་རེད་གསུང་གི་འདུག་རྟགས་ཀྱི་གྲུབ་པའི་ཤིང་རྟ་ནང་ལོགས་ལ། ཕལ་ཆེར་ད་ལྟ་འོ་གཅིག་སྤྱིར་བཏང་གི་རྟགས་ཀྱི་གྲུབ་པའི་ཤིང་རྟ་གསུངས་ཡོད། ལགས་སོ། རེད་རེད། ལགས་སོ། བདེན་གཉིས་གཅིག་དང་ཐ་དད་གང་ཡང་བཞག་ཡོད་མ་རེད། ཅི་ཡང་གཅིག་དང་ཐ་དད་གང་དུ་བཞག་རྒྱུ་ཡོད་མ་རེད་ཟེར། ད་ཁོ་བློ་གི་བར་བརྟགས་ནས་བློ་གི་བར་ གཅིག་དང་ཐ་དད་གང་བཞག་རྒྱུ་ཡོད་མ་རེད། རྒྱུ་མཚན་ག་རེ་གསུང་གི་འདུག་ཟེར་ལབ་ན། རེད་རེད། གཅིག་དང་ཐ་དད་གང་བཞག་རྒྱུ་མེད་པའི་རྒྱུ་མཚན་ཨ་ནི་ཤེས་པའི་བློ་ལ་ལྟོས་ནས་བཞག་ན་འགྲིག་གི་མ་རེད། འཕགས་པའི་མཉམ་གཞག་ཞིག་ལ་ལྟོས་ན་གང་དུ་བཞག་ན་འགྲིག་གི་མ་རེད་གསུང་གི་འདུག་ཨ་རེད། ལགས་སོ་ལགས། གཅིག་དང་ཐ་དད་བཞག་ན་དཔེར་ན་བློ་གཅིག་གི་ངོ་ལ་དེ་ནས་གཅིག་དང་ཐ་དད་བཞག་དགོས་ཡས་དེ་འདྲ་གསུང་གི་ཡོད་རེད་པས། མ་རེད་ལ། ད་དེ་བདེན་པ་གཉིས་ཀྱི་རྣམ་གཞག་དེ་ང་ཚོ་གི་ཕར་བློ་གི་བརྟགས་ནས་ཕར་བཞག་པ་ཙམ་མ་གཏོགས་ཁོ་རང་བདེན་པ་གཉིས་དེ་ལ་ མ་རེད། བདེན་པ་གཉིས་གཅིག་དང་ཐ་དད། རིགས་པའི་བདེན་པ་གཉིས་ཐ་དད་རེད་པས་ཟེར་ལབ་ན་བཞག་རྒྱུ་ཡོད་མ་རེད་གསུང་གི་འདུག་ཨ། ཐ་དད་ཁས་ལེན་གི་རེད་ལེན་གི་མ་རེད། ག་རེ་གསུངས་སོང་། བདེན་པ་གཉིས་ཐ་དད་ཁས་ལེན་གི་རེད་ལེན་གི་མ་རེད། ཐ་དད་ཡང་མ་རེད་ལ། ཨོ་བྱས་ཙང་ཐ་དད་ཡང་མ་རེད་ལ་གཅིག་ཡང་མ་རེད་གསུང་གི་འདུག་ཨ། རེད་རེད། དེ་ལུང་ཡོད་རེད་ཁོ་རང་ད་ལྟ་ད་གཅིག་ཡང་མ་ཡིན་ཐ་དད་ཡང་མ་ཡིན་པའི་རྒྱུ་མཚན་ཤེས་པའི་བློ་ལ་ལྟོས་ན་ཡང་གཅིག་མ་རེད། ནས་མཉམ་གཞག་ཞིག་ལ་ལྟོས་ན་ཡང་གང་ལྟར་གཅིག་བཞག་རྒྱུ་ཡོད་མ་རེད་དེ། ཐ་དད་ཡང་དེ་ནང་བཞིན་གསུང་སྦྱར་འདུག་གི་འདུག་ཨ། བྱས་ཙང་གཅིག་དང་ཐ་དད་པའི་བཞག་ཡ་དེ་བློ་གཅིག་གི་ངོ་ལ་ལྟོས་ནས་མ་བཞག་བསྡད་དགོས་རེད་པས་ཟེར། ད་ལྟ་འདི་ཇོ་བོ་རྗེ་གིས་གསུངས་ཡོད་ལ། མ་རེད་མ་རེད། བདེན་གཉིས་གཅིག་དང་ཐ་དད་མིན། གཅིག་དང་ཐ་དད་གང་རྟོགས་པ། དེ་ནི་ཚུལ་བཞིན་མ་ཡིན་ཟེར་ནས། ད་ཚུལ་བཞིན་མ་ཡིན་ཆོག་པ་ཡིན། གསལ་པོ་གསལ་རྐྱང་གསུངས་ཡོད་རེད་ལ། མདོ་ནང་ལས་གསལ་པོ་གསུངས་ཡོད་རེད། མ་རེད་མ་རེད། ངས་འགྲེལ་བཤད་ག་རེ་ཞུ་གི་ཡོད་མ་རེད། ད་རེད་བ། ངས་དྲི་བ་དེ་རྡོག་རྡོག་བྱས་ནས་དྲི་གི་ཡོད། མ་འགྲེལ་བཤད་འདི་ནང་རྟགས་ཀྱི་གྲུབ་པའི་ཤིང་རྟ་ནང་གསུངས་འོང་སྐབས་སུ་གཅིག་ཐ་དད་མ་ཡིན་པའི་རྒྱུ་མཚན་མཉམ་གཞག་ཞིག་ངོ་ལ་ལྟོས་ན་གཅིག་མ་རེད། ཨ་ནི་བྱིས་པའི་བློ་ལ་ལྟོས་ན་ཡང་གང་ལྟར་གཅིག་མ་རེད་ཟེར། ཐ་དད་ལའང་དེ་ནང་བཞིན་སྦྱར་བ། གཅིག་དང་ཐ་དད་ཆགས་ན། བློ་གཅིག་གི་ངོ་ལ་ད་དེ་འདྲ་བྱས་ན་བདེན་པ་གཉིས་ཡོད་པ་ཡང་མ་རེད་པས་ཟེར་ལབ་བཞག་ན། བདེན་པ་གཉིས་ཟེར་ཡ་དེ་ད་ལྟ་ང་ཚོ་བདེན་པ་གཉིས་ཡོད་པ་ཡང་མ་རེད་པས་ཟེར་ལབ་བཞག་ན། རྣམ་གཞག་འཚོལ་བ་ཙམ་རེད་མ་གཏོགས་ང་ཚོ་དོན་དམ་བདེན་པ་དེ་བློ་སྤྱོད་ཡུལ་མ་རེད་བ། མ་རེད། སྤྱོད་ཡུལ་བདེན་པ་གཉིས་ཡོད་རེད། ཡོད་པ་ཁས་ལེན་གི་ལེན་གི་མ་རེད། བློ་སྤྱོད་ཡུལ་བཞག་དགོས་ར། མ་རེད། སྐུ་མཁྱེན། ངའི་དྲི་བ་དེ་ཕར་སྤྲད་དེ་ལན་གནང་རོགས་བྱས། བདེན་པ་གཉིས་ཡོད་པ་རེད་མ་རེད་ཟེར་དྲིས་འོང་ན་ག་འདྲ་ལན་རྒྱབ་གི་རེད། བློ་གི་རྣམ་གཞག་ཕར་ལྟ་བ་ཙམ་མ་བདེན་པ་གཉིས་ནི་གཅིག་དང་ཐ་དད་ངོ་བོ་གཅིག་ཚད་མའི་ངོ་བོར་གྲུབ་པ་ཡོད་རེད་ཟེར་ན་ཡོད་མ་རེད། བདེན་པ་གཉིས་ཡོད་པ་རེད་མ་རེད་ཟེར་ལབ་ན། ག་རེ་གསུངས། བདེན་པ་གཉིས་ཡོད་པ་རེད་མ་རེད་ཟེར་ལབ་ན། བདེན་པ་གཉིས། ཨོ་སྐྱེས་པའི་ཚེ་ལ་ཡོད་པ་ཟེར་ཡ་གི་གྲུབ་པ་ཡོད་པ་དང་མེད་པ་ཟེར་ནས་དེ་འདྲ་གི་རྣམ་གཞག་སོགས་ལ་ཚད་མས་གྲུབ་པ་ཅིག་ཡོད་མ་རེད། ཨ་ལས་བདེན་པ་གཉིས་ཡོད་པ། གྲུབ་པ་བློ་གིས་ཕར་བཞག་པ་ཙམ་རེད་མ་གཏོགས། དཔེར་ན་ང་ཚོ་དེ་ར་དེ། མ་རེད། བློ་ཡིས་བཞག་པ་དང་རེད་བ། དེ་གཉིས་ངོ་བོ་གཅིག་ཆགས་སོང་བ་ན་ཉེས་པ་བཞི་བཏང་ཡོད་རེད་ལ། དེ་གཉིས་ཐ་དད་ཆགས་སོང་ན་ཉེས་པ་བཞི། ཀུན་རྫོབ་བདེན་པ་ཡོད་པ་རེད་མ་རེད་ཟེར་ལབ་ན། ཁོ་མདོ་ལུང་ནང་བཞིན་འགྲོ་བ་རེད། ག་རེ་གསུངས། པདྨ་རྒྱལ་མཚན། དེ་བློ་གིས་ཕར་བཞག་པ་ཙམ་ཡོད་རེད། དེ་ན་སྐྱེས་པའི་ཚེ་ལ་གྲུབ་པ་མེད། དེ་རེད། ལགས་སོ། ངའི་དྲི་བ་དེ་ས་བཅད་གསུམ་པའི་སྐབས། གསུམ་པ་ཡང་དག་ཀུན་རྫོབ་ཡིན་ན་དངོས་པོ་ཡིན་པས་ཁྱབ་མིན་སྐོར་ཟེར་གསུངས་འདུག་ལགས་སོ། ད་ལྟ་དེ་གི་ནང་ཁྱེད་ཀྱིས་ད་ལྟ། དངོས་པོ་མི་ཁྱབ་ཟེར་ཞུས་ཡོད་རེད་ལ། ཁྱབ་གསུང་གི་ཡོད་རེད་བ། ལགས་སོ། དེ་གསུང་ཡོང་དུས་ཙམ་ནས་ད་ལྟ་ང་ཚོ་དཔེར་ན་དབུ་མ་རྒྱན་ད་རྩ་འགྲེལ་གྱི་འདི་ཚོ་གི་ནང་ལོགས་ལ། ད་ལྟ་མ་བརྟགས་གཅིག་པུ་ཉམས་དགའ་ན་ཞེས་པའི་སྐབས་ནས་བསྟན་པའི་ཡང་དག་ཀུན་རྫོབ་གཅིག་དང་། ཡང་ད་ལྟ་སྐྱེ་ལ་སོགས་པ་མེད་པའི་ཕྱིར་ཞེས་པའི་ཁ་ཐུག་གི་རང་འགྲེལ་ནང་ལོགས་ལ། སྐྱེ་བ་མེད་པ་ལ་སོགས་པ་ཡང་ཡང་དག་པའི་ཀུན་རྫོབ་ཏུ་རྟོགས་པ་ཡིན་དུ་ཟིན་ཀྱང་གསུང་ཡ་གི་ཚིག་ཅིག་ཡོང་གི་ཡོད་རེད་བ། ལགས་སོ། དེ་འདྲ་བྱས་དུས་ཙམ་ནས། སྐྱེ་བ་མེད་པ་ལ་སོགས་པ་ནི་ཡང་དག་པའི་ཀུན་རྫོབ་ཏུ་རྟོགས་པ་ཡིན་དུ་ཟིན་ཀྱང་ཟེར་བའི་གི་ཡང་དག་ཀུན་རྫོབ་དེ། ཨ་ནི་ད་ལྟ་ད་རང་རྒྱུད་པའི་སྐབས་ནས་བཤད་པའི་གི་ད་ཡང་དག་ཀུན་རྫོབ་དེ་ཡིན་གསུང་གི་ཡོད་རེད་བ། གང་ལྟར་ཞི་འཚོ་ཡབ་སྲས་ཀྱིས་ད་དེའི་གི་ཡང་དག་ཀུན་རྫོབ་དེ་དང་ད་དེ་གང་ལྟར་ཞི་འཚོ་ཡབ་སྲས་ཀྱི་ཡང་དག་ཀུན་རྫོབ་ཏུ་འགྲོ་བའི་སྐབས་ཅིག་ཡོང་གི་འདུག་བ། དེ་རིགས་ཀྱི་ཡང་དག་ཀུན་རྫོབ་དེ་དངོས་པོ་མ་རེད་བ། གང་ལྟར་སྐྱེ་མེད་དེ་རེད་བ། སྐྱེ་བ་བཀག་པའི་གི་སྐྱེ་མེད་ཙམ་དེ་རེད། ད་དེ་ལ་ཨ་ནི་ཁྱེད་ཀྱིས་ད་ལྟ་འདི་ལ་དངོས་པོ་ཡིན་དགོས་རེད་གསུང་ཡ་དེ་ཨ་ནི་དེ་དང་ག་འདྲས་ཟེར་མི་འགལ་བ་ཆགས་ཐུབ་ཡོད་ན། ད་ལྟ་ང་ཚོ་འདི་ནས་དོན་བྱེད་ནུས་པ་ཟེར་དེ་གང་ཟག་གི་དགོས་དོན་སྒྲུབ་པའི་ནུས་པ་ལྡན་པ་ཞིག་ལ་གོ་དགོས་ཀྱི་ཡོད་དེ་ཞུ་བཞིན་ཡིན་རོ། ད་ལྟ་འདི་རྒྱན་ནང་ལོགས་ལ་ད་ལྟ་གཅིག་གི་ལུང་གིས་དྲངས་སོང་། སྐྱེ་ལ་མེད་པ་ལ་སོགས་པ་དེ་དག་ཐམས་ཅད་ཡང་དག་ཀུན་རྫོབ་ཡིན་པ་དེ་འདྲ་ཅིག་གསུངས་འདུག་དེ་ག་རེ་ཟེར་ན་སྐྱེ་བ་ལ་སོགས་པ་མེད་པ་བཀག་པའི་གི་གང་ཟག་གི་ཁོ་རང་ངོས་ལ་དགོས་དོན་དེ་འགྲུབ་དགོས་ཡོད་རེད་ཟེར་ན་འགྲུབ་དགོས་ཡོད་རེད། དེ་དགོས་དོན་དེ་འགྲུབ་པའི་གི་ནུས་པ་དེ་ཡོད་པའི་རྒྱུ་མཚན་དེ་ནི་ཁོ་ཡང་དག་ཀུན་རྫོབ་རེད། ཨོ་དེ་འདྲ་ཅིག་བཤད། ཨ་རེད། ལགས་སོ། ད་དེ་ནས་དཔེར་ན། ད་དཔེར་ན་སྐྱེ་མེད་བཀག་པ་སྐྱེ་བ་མེད་པ་དེ་སྐྱེ་མེད་རྟོགས་པའི་གང་ཟག་ཁོ་རང་གི་ངོ་ལ་དགོས་དོན་ཅིག་གྲུབ་ཀྱི་ཡོད་རེད། དེ་བྱས་ནས་ཁོ་ད་དོན་བྱེད་ནུས་པ་ཆགས་ཀྱི་རེད་ཟེར་གྱི་ཡོད་རེད་བ། ཨོ་ད་དོན་བྱེད་ནུས་པ་ཆགས་ཡོད་རེད་བ་ལ། དེ་ད་ཆགས་འདུག་བ། ད་དེ་འདྲའི་བྱས་ནས་དཔེར་ན་སྤྲོས་བྲལ་འདྲ་བོ་ཡིན་ན་ཡང་ད་ག་འདྲ་སྤྲོས་བྲལ་རྟོགས་པའི་གང་ཟག་གི་ངོ་ལ་སྤྲོས་བྲལ་དེ་གི་དགོས་དོན་ཅིག་གྲུབ་ཀྱི་ཡོད་རེད་བ། ཨོ་ལ། སྤྲོས་བྲལ་རྟོགས་པའི་གང་ཟག་དེ་ལ་ཡང་དེ་ནས་གང་ཟག་དེ་གི་ཡང་སྤྲོས་བྲལ་དེ་གང་ཟག་ཁོ་རང་གི་ངོ་ལ་ཨ་ནི་དགོས་དོན་ཅིག་གྲུབ་ཀྱི་ཡོད་རེད་བ། ཨོ་དེ་དེ་ཙམ་བཞག་ཐུབ་མ་རེད་ལ། དེ་གྲུབ་ཡོང་དུས་ཙམ་ནས་ད་དེ་ཡང་ཨ་ནི་དོན་བྱེད་ནུས་པ་འདྲ་བོ་ཅིག་སྐབས་དེ་ནས་དེ་མི་བཞག་དགོས་རེད་བས། ཨོ་ད་ལྟ་ང་ཚོ་གང་ཟག་འདི་ཡང་དག་ཀུན་རྫོབ་མཚན་ཉིད་བཞག་དུས་ག་རེ་གསུངས། ད་ལྟ་འདི་ན་གསུངས་འདུག་བ་ལ། ང་ཚོ་འདི་ཀུན་རྫོབ་གང་ཞིག་གང་ཟག་རང་དགར་གྱི་ངོ་ལ་དགོས་དོན་སྒྲུབ་པའི་ནུས་པ། གང་ཟག་རང་དགར་ཟེར་ཡ་དེ་སོ་སོ་སྐྱེ་བོ་ལ་གཞིར་བཞག་ནས་ཨ་ནི་གསུང་གི་ཡོད་མ་གཏོགས་ཡ། འཕགས་པའི་གི་ངོ་ལ་གསུངས་ཡོད་མ་རེད། ཨོ་དེ་ཡིན་གསུངས་དུས་ད་ལྟ་དེ་སྤྲོས་བྲལ་རྟོགས་པའི་གི་དེ་ནས་ཆོས་ཉིད་མངོན་སུམ་རྟོགས་པའི་དེ་གི་དེ་ལ་ཡང་དག་ཀུན་རྫོབ་ལ་སོགས་ནི་ཐར་རེད་ཟེར་ཐར་མ་རེད། མཁན་པོ་བསྟན་པའི་དབང་ཕྱུག་ལགས་སོ་མཁན་པོ་ལགས། དྲི་བ་དེ་དེ་ཡིན། ད་ལྟ་རང་རྒྱུད་པའི་ལུགས་གཞིར་བྱས་ནས་རེད་བ་ལ། ལགས་སོ། རང་རྒྱུད་པའི་ལུགས་གཞིར་བྱས་ནས་ཨ་ནི་ད་ལྟ་ཀུན་རྫོབ་ལ་ཡང་ལོག་བྱེད་འོང་དུས་ཙམ་པ་ལ་ཨ་ནི་ཡང་དག་ཀུན་རྫོབ་དེ་ལ་མཚན་ཉིད་གསུམ་ལྡན་གྱི་ཀུན་རྫོབ་ཡིན་པའི་ཨ་ནི་ཁྱབ་པ་བཞེད་ཀྱི་ཡོད་རེད་པས། ལགས། ཁ་སང་། རང་རྒྱུད་པའི་ལུགས་གཞིར་བྱས་ནས་ཀུན་རྫོབ་ལ་ཡང་ལོག་བྱེད་འདུག་བ། རེད་རེད། ཀུན་རྫོབ་ལ་ཡང་དག་ཡང་ལོག་བྱེད་འོང་དུས་ཡང་དག་ཀུན་རྫོབ་དེ་ལ་མཚན་ཉིད་གསུམ་ལྡན་གྱི་ཀུན་རྫོབ་ཡིན་པས་ཁྱབ་རེད་པས། མཚན་ཉིད་གསུམ་ལྡན་གྱི་ཀུན་རྫོབ་ལོ་ཟེར་ནས་ཁྱེད་ ཡང་དག་ཀུན་རྫོབ་ཡང་དག་ཀུན་རྫོབ་ལ། ལགས་སོ། ཡང་དག་ཀུན་རྫོབ་དེ། ཡང་དག་ཀུན་རྫོབ་དེ་ལ་མཚན་ཉིད་གསུམ་ལྡན་གྱི་ཀུན་རྫོབ་ཡིན་པས་ཁྱབ་རེད་པས། ཡང་དག་ཀུན་རྫོབ་དེ་ལ་མཚན་ཉིད་གསུམ་ལྡན་གྱི་བློ་ཡིན་པས་ཁྱབ་རེད། ཁྱབ་རེད་ཟེར་བ་ལ། ད་མཚན་ཉིད་གསུམ་ལྡན་གྱི་བློ། ཁྱབ། ཁྱབ་ཟེར་འདུག་བ་ལ། ད་ཁྱབ་ལབ་ན་ག་རེ་ཟེར། དེ་ཁྱབ་ཟེར་དུས་ཙམ་པ་ལ་ད་ལྟ་ང་ཚོ་འདི་ག་རེ་ཟེར་དགོས་རེད། ཡང་མཚན་ཉིད་གསུམ་ལྡན་དེ་ད་ལྟ་མ་བརྟགས་གཅིག་པུ་ཉམས་དགའ་བ། སྐྱེ་དང་འཇིག་པའི་ཆོས་ ད་ལྟ་དེ་རེད། ཡང་དག་ཀུན་རྫོབ་ཡིན་ན་མཚན་ཉིད་གསུམ་ལྡན། རང་བཞིན་ཀུན་རྫོབ་པ་ཡིས་རྟོགས་ཟེར་བ། རེད་རེད་རེད། མཚན་ཉིད་གསུམ་ལྡན་རེད་བ། ད་རེད་རེད། ད་དེ་ཟེར་དུས་ཙམ་པ་ལ་ད་ཡང་དག་ཀུན་རྫོབ་ལ་དེ་ཡིན་པས་ཁྱབ་ མཚན་ཉིད་གསུམ་ལྡན་གྱི་བློ་ཡིན་ན་ཡང་དག་ཀུན་རྫོབ་ཡིན་པས་ཁྱབ་རེད་ད། ད་ཡང་དག་ཀུན་རྫོབ་དེ་ལ་ ཡང་དག་ཀུན་རྫོབ་ཡིན་ན་མཚན་ཉིད་གསུམ་ལྡན་གྱི་བློ་ཡིན་པས་མ་ཁྱབ། ཡང་དག་ཀུན་རྫོབ་ཡིན་ན། ངས་ཁྱེད་མཚན་ཉིད་གསུམ་ལྡན་མཚན་ཉིད་གསུམ་ལྡན་མཚན་ཉིད་གསུམ་པོ་དེ་ག་འདྲ་རེད་གསུངས་འདུག་མ་རེད་མ་རེད། དེ་ག་རེད། ད་ནི་ཡང་དག་ཀུན་རྫོབ་ལ་ རྣམ་དཔྱོད་ཀྱི་སྒོ་ནས་མཚན་ཉིད་གསུམ་ཟེར་ད་ནི་ཞུས་ཡིན་པ། འོ་དེ་མཚན་ཉིད་གསུམ་ལྡན་ཡིན་ན་ཡང་དག་ཀུན་རྫོབ་ཡིན་པས་ཁྱབ། མ་རེད་ད། ཡང་དག་ཀུན་རྫོབ་ལ་མཚན་ཉིད་གསུམ་ལྡན་ཡིན་པས་ཁྱབ་རེད་པས་ཟེར་ན་མ་ཁྱབ་ཟེར་ཡིན་པས་ཁྱབ་ཟེར། ཡང་དག་ཀུན་རྫོབ་ཡིན་ན། མཚན་ཉིད་གསུམ་ལྡན་ཡིན་པས་མ་ཁྱབ། ཡང་དག་ཀུན་རྫོབ་ལ། ཨོ། དེ་ད་ནི་བཞག་སོང་ཁོང་གིས། མ་ཁྱབ་ཟེར་བ་ལ། ལྕེ་ལ་སོགས་པའི་དམིགས་པ་དེ་ཚོ་ཡང་དག་ཀུན་རྫོབ་སུ་བཞག་འདུག་གསུངས་སོང་། དེ་ཚོ་མཚན་ཉིད་གསུམ་ལྡན་མ་རེད། ཡང་དག་ཀུན་རྫོབ་ལ་མཚན་ཉིད་གསུམ་ལྡན་ཀུན་རྫོབ་ཡིན་པས་ཁྱབ་རེད་ཁྱབ་མ་རེད། ཡང་དག་ཀུན་རྫོབ་དེ་ལ་མཚན་ཉིད་གསུམ་ལྡན་ཀུན་རྫོབ་ཡིན་པས་ཁྱབ་པ་ཡོད་རེད་པས་ཡོད་མ་རེད་ལ། ཁྱབ་པ་མི་འདུག་ཁྱབ་པ་མི་འདུག་ཟེར་བ་ག་རེ་བྱ་དགོས་རེད། ད་ནི་ཁོང་ལུང་གིས་དྲངས་སོང་། ལྕེ་ལ་སོགས་པ་དམིགས་པ་དེ་ཡང་དག་ཀུན་རྫོབ་ཡིན་ཟེར་ནས་གསུངས་ཡིན་འདུག་ཟེར། སྐྱེ་བ་ལ་སོགས་པ་བཀག་པའི་ཆ་དེ་ལ་ཡང་དག་ཀུན་རྫོབ་ད་ལྟ་སྐྱེ་བ་མེད་པ་སྐྱེ་བ་མེད་པ་དེ་སྐྱེ་བ་མེད་པ་ལ་སོགས་བཀག་པ་དེ་ལ་ད་ལྟ་ང་ཚོ་མཚན་ཉིད་གསུམ་ལྡན་སྐྱེ་དང་འཇིག་པའི་ཆོས་ཅན་ཡིན་པ་ཟེར་ན་དེ་དེ་ཁོ་རང་འགལ་བ་ཆགས་ཡོད་ར་ལ། ད་ལྟ་དེ་སྐྱེ་བ་སྐྱེ་མེད་དེ་རེད་བ། རེད་རེད། སྐྱེ་མེད་དེ་ཡང་དག་ཀུན་རྫོབ་ཡིན། རང་རྒྱུད་པའི་ཡང་དག་ཀུན་རྫོབ་ཡིན་ཟེར་གི་རེད། དེ་ད་ལྟ་ལུང་ཁོ་རང་གསལ་པོ་བྱས་ནས་ཁོང་དྲངས་སོང་། ཡང་དག་ཀུན་རྫོབ་དགོངས་པ་བཞེས་ཡ་བྱོས་ར་བ། ད་དེ་ག་རང་གྲོགས་ཡོད་རེད་ཟེར་བྱ། ད་དེ་ཟེར་ན་དེ་ཡང་དག་ཀུན་རྫོབ་ཡིན་པའི་རྒྱུ་མཚན་ག་རེ། ད་ཡང་དག་ཀུན་རྫོབ་ཡིན་པའི་ག་རེ་ལྟ་བ་རེད། དབུ་མ་རྒྱན་ནང་ཁོ་རང་དེ། མ་རེད། རང་རྒྱུད་པའི་ལུགས་ལ་ཡང་དག་ཀུན་རྫོབ་ཡིན་མིན་ཡིན་མིན་གྱི་ཚད་ག་རེ་བཞག་ཡང་དག་ཀུན་རྫོབ་ཟེར་ཡ་དེ་ད་ནི་ངས་ཁྱེད་གོང་ལ་ཞུས་ཡིན་པ། ཀུན་རྫོབ་གང་ཞིག་གང་ཟག་ཨ་ནི་རང་དགར་གྱི་བློ་ལ་མཐོང་བྱེད་ནུས་པར་གནས་པ་དེ་ཡང་དག་ཀུན་རྫོབ་ཡིན། ལགས་སོ། དེ་ནས་དེ་གཅིག་ཡིན། ད་ལྟ་དེ་ཁོང་གི་དྲི་བ་དྲིས་སོང་། འདི་ད་ག་རང་ཡིན། ང་དེ་དོགས་པ་ཟ་ག་རེ་ཟེར་ན། ད་ལྟ་བཀའ་བརྒྱུད་པའི་ལུགས་ལ་ཨ་ནི་ད་ལྟ་བདེན་གཉིས་གཅིག་དང་ཐ་དད་ག་རེ་རེད་ཟེར་དུས། ཨ་ནི་དཔྱད་པའི་ཚེ་ན་བདེན་གཉིས་གཅིག་ཐ་དད་གང་ཡང་མ་ཡིན་ཟེར་གྱི་འདུག་ལ། དེ་ཨ་ནི་དཔྱད་པའི་ཚེ་ན་བདེན་གཉིས་གཅིག་དང་ཐ་དད་གང་ཡང་མ་ཡིན་ཟེར་བ་དེ་དཔྱད་པའི་ཚེ་ཟེར་བའི་དཔྱད་པ་དེ་དོན་བྱེད་ཚད་མ་ལ་ཟེར་གྱི་ཡོད་རེད་པས། ད་ཐ་སྙད་ཚད་མས་དཔྱད་པའི་ཚེ་ཟེར་གྱི་ཡོད་རེད། དོན་བྱེད་ཚད་མས་དཔྱད་པའི་ཚེ་བདེན་གཉིས་གཅིག་དང་ཐ་དད་གང་ཡང་མ་ཡིན་ཟེར་དེ་ལན་འཇོག་དགོས་རེད་བ། རེད་རེད། ད་དོན་བྱེད་ཚད་ད་དོན་བྱེད་ད་ལྟ་དེ་བདེན་གཉིས་གཅིག་དང་ཐ་དད་ག་རེ་ཡིན་ཟེར་བ་དེ་དོན་བྱེད་ཚད་མའི་གི་ངོར་བདེན་གཉིས་གཅིག་དང་ག་རེ་ཡིན་མིན་ཡིན་དང་མིན་ཟེར་དེ་དྲི་བ་དྲི་གི་ཡོད་མ་རེད་བ་ལ། དེ་ནས། ད་བདེན་གཉིས་གཅིག་ཐ་དད་ཟེར་བ་དེ་བློ་རྟོག་པ་ལ་བཞག་བྱས་ནས་བློ་རྟོག་པ་འོ་ཐ་སྙད་ཚད་མས་དཔྱད་དུས་གཅིག་ཐ་དད་ཟེར་དེ་ལ་བཤད་དགོས་རེད་བ། སོ་སོ་སྐྱེ་བོ་གི་བློ་ལ་ངོ་ལ་གཅིག་དང་ཐ་དད་རེད་ཟེར་ཤོད་ཀྱི་ཡོད་སོ། ཡང་ན་ཐ་སྙད་པའི་ཚད་མའི་ངོ་ལ། འཕགས་པའི་ཐ་སྙད་པའི་ཚད་མའི་ངོ་ལ་བདེན་གཉིས་གཅིག་ཐ་དད་ག་རེ་རེད་ཟེར་ན། ད་གཅིག་དང་ཐ་དད་ཟེར་ན་བློ་གཅིག་ལ་ལྟོས་ནས་ང་ཚོ་ཤེས་དགོས་ར། མི་ཐ་སྙད་ཚད་མ་ཐ་སྙད་ཚད་མ། ཨོ་ཐ་སྙད་ཚད་མའི་ངོ་ལ་གཅིག་དང་ཐ་དད་གང་འཕྲོད་མ་རེད། ཐ་སྙད་ཚད་མའི་ངོ་ལ་བདེན་གཉིས་གཅིག་ཐ་དད་གང་ཡང་མ་རེད་ཟེར། ཐ་སྙད་ཚད་མའི་གི་དོན་དམ་བདེན་པ་བློ་ཡི་ཡུལ་དུ་བྱ་བ་མ་རེད། མ་རེད་མ་རེད། དེ་དང་པོ་ང་ཚོ་གཅིག་དང་ཐ་དད་ཟེར་ཡ་དེ་ཁོ་རང་ཚད་མའི་ཡུལ་དུ་བྱ་བ་མི་སླུ་བ་ཞིག་གི་ཐོག་ནས་གཅིག་དང་ཐ་དད་ངོ་བོ་གྲུབ་དགོས་ཀྱི་རེད་མ་གཏོགས། ད་ཟེར་ང་ཚོ་བློས་བཏགས་པ་ཙམ་གྱིས་གཅིག་དང་ཐ་དད་ངོ་བོ་ཟེར་གྲུབ་ཡ་ཅིག་ད་གཅིག་དང་ཐ་དད་ཁོ་རང་ང་ཚོ་དོན་དམ་དཔྱོད་པའི་ཚེ་ལ་གྲུབ་པ་ཡོད་མ་རེད་རེད་བ། ལགས་སོ་ལགས་སོ། དེ་སློབ་དཔོན་དཀོན་མཆོག་ལྷ་རྒྱལ། ལགས་སོ། མཁན་རིན་པོ་ཆེ་ལ་འཚམས་འདྲི་ཞུ་བ་དང་འབྲེལ། ད་ལྟ་སྣང་ཡང་དོན་བྱེད་མི་ནུས་པ་ལོག་པའི་ཀུན་རྫོབ་གསུངས་སོང་བ་ལ། འདི་དེ་འབྲི་གུང་བཀའ་བརྒྱུད་པའི་ལུགས་ལ་ལོག་པའི་ཀུན་རྫོབ་ཡིན་པས་ཁྱབ་ཀྱི་རེད་པས། གལ་སྲིད་ཁྱབ་སོང་བ་ཡིན་ན་ནི་ང་ཚོ་རྒྱལ་བ་འབྲི་གུང་བཀའ་བརྒྱུད་པའི་ལུགས་ལ་ནི་སྣང་ཡང་དོན་བྱེད་མི་ནུས་པ་དེ་ལོག་པའི་ཀུན་རྫོབ་ཡིན་པས་ཁྱབ་ཀྱི་མ་རེད། ལོག་པའི་ཀུན་རྫོབ་ཀྱིས་ཡང་དོན་བྱེད་ནུས་ཀྱི་རེད་ར་བ། ནི་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ་གིས་ལོག་པའི་ཀུན་རྫོབ་ཀྱིས་ཀྱང་དོན་བྱེད་ནུས་གསུངས་ནས། དོན་བྱེད་ནུས་སྟངས་དེ་ག་འདྲས་ལབ་ན། དཔེར་ན་ཆུ་ནང་ལ་ཤར་བའི་ཟླ་བ་དེ་གིས་ར་བ། ཆུ་ནང་གི་ཟླ་བ་དེ་གིས་ནི་སྤྲེའུ་500་གི་སྣང་ལ་སྤྲེའུ་500་ད་ཤི་འགྲོ་བའི་དོན་བྱེད་ནུས་པ་དེ་འདྲས་ཅིག་ད་ང་ཚོ་བཞག་གནང་གི་ཡོད་རེད། ནི་ཁྱེད་ཀྱིས་ད་ལྟ་སྣང་ཡང་དོན་བྱེད་ལུང་དེ་ཨོ་རེད་རེད་ལ། སྣང་ཡང་དོན་བྱེད་མི་ནུས་པ་ལབ་ན་ལོག་པའི་ཀུན་རྫོབ་ཡིན་པས་རྒྱལ་བ་བཀའ་བརྒྱུད་པའི་ལུགས་ལ་ཁྱབ་ལབ་ནས་ཁྱབ་མཐའ་ལེན་ཐུབ་ཀྱི་རེད་པས། ད་རྒྱལ་བ་བཀའ་བརྒྱུད་པའི་ད་ལྟ་དེ་འབྲི་གུང་སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་ལུང་གིས་དྲངས་སོང་ལ། འོ་དེ་ཁོང་གསུངས་པ་དེ་ཆགས་ཡོད་རེད། ཡིན་ནའང་ཁོང་གི་དེ་ལུང་དུ་དགོངས་པ་འགྲེལ་ཡ་ཡོད་ཟེར་ཞུ་ཡ་ཡིན། མ་རེད། ད་ དཔེར་ན་ཟླ་བ། མ་རེད། ང་གི་དྲི་བ་དེ་དེ་ཡིན། ད་ཆུའི་ནང་དུ་ཟླ་བ་ལ་མ་རེད། དེ་དག་སྣང་ཡང་དོན་བྱེད་མི་ནུས་པ་ཡིན་ན་ལོག་པའི་ཀུན་རྫོབ་ཡིན་པས་ཁྱབ་ཀྱི་རེད་ཁྱབ་ཀྱི་མ་རེད། ཀྱང་བཀའ་བརྒྱུད་པའི་ལུགས་ལ་མ་རེད་ལ། སྣང་ལ་སྣང་བ་ལྟར་དུ་དོན་བྱེད་མི་ནུས་པ་ཡིན་ན་ལོག་པའི་ཀུན་རྫོབ་ཡིན་པས་ཁྱབ་ཀྱི་རེད་པས། རྒྱལ་བ་བཀའ་བརྒྱུད་པའི་ལུགས་ལ། སྣང་ལ་སྣང་བ་ལྟར་དོན་བྱེད་མི་ནུས་པ་ཡིན་ན་ལོག་པའི་ཀུན་རྫོབ་ཡིན་པས་ཁྱབ། ད་ལྟ་ང་ཚོ་ལུང་གི་ཐོག་ནས་གསལ་པོ་ཡོད་རེད་ལ། རྒྱལ་བ་ང་ཚོས་ད་བཀའ་བརྒྱུད་པ་ད་ཁྱེད་དང་ང་གཉིས་ཀ་བཀའ་བརྒྱུད་པ་ཡིན་དུས། རེད་རེད། ང་ཚོས་ཀྱིས་ད་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ་གིས་ལོག་པའི་ཀུན་རྫོབ་ཀྱིས་ཀྱང་དོན་བྱེད་ནུས་གསུངས་ར་བ་ལ། རེད་རེད། དོན་བྱེད་ནུས་སྟངས་དེ་ཆུ་ནང་ལ་ཤར་བའི་ཟླ་བ་དེ་ར་བ་ལོག་པའི་ཀུན་རྫོབ་ཡིན་པ་གང་ཞིག་ལ་ར་བ། ནི་དོན་བྱེད་ནུས་པ། དཔེར་ན་སྤྲེའུ་500་ཤི་བ་ངན་པའི་དོན་བྱེད་ནུས་པ་ལ་འདི་འདྲས་བཞག་གནང་གི་ཡོད་ར། ད་དེ་འགྲེལ་བ་ཁྱེད་ཀྱིས་ཁྱབ་མཐའ་ལེན་ཐུབ་ཀྱི་མི་འདུག་ལ་འདི་འདྲས་ཉན་རོགས་བྱེད་ར། ལགས་སོ་ལགས་སོ། ད་ལྟ་ང་ཚོ་འདི་ཆུའི་ནང་དུ་ཟླ་བ་དེ་ཟླ་བ་ཉིད་དུ་འཛིན་པར་བྱེད་པའི་ཤེས་པ་ཅིག་ཡོད་ར། དེ་ལོག་པའི་ཀུན་རྫོབ་རེད་ཟེར་ན་ཁོ་ཡུལ་ཅན་ཡང་དག་འགོག་པའི་ལོག་པའི་ཡུལ་ཅན་ཡང་དག་ཀུན་རྫོབ་ལ་ལྟོས་ནས་ཁོ་ལོག་པའི་ཀུན་རྫོབ་ཙམ་བཞག་མ་གཏོགས་དེ་ལོག་པའི་ཀུན་རྫོབ་མ་རེད། ད་ངས་གོང་ལ་ཞུས་ཡིན་པ་ལ། ཨོ། ད་ལྟ་འདི་སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་དེ་ག་རང་ལ་གོ་དགོས་ཡོད་རེད་མ་གཏོགས་ལོག་པའི་ཀུན་རྫོབ་ཡུལ་ལོག་པའི་ཀུན་རྫོབ་ཞིག་ལ་ཡང་དག་ཀུན་རྫོབ་ཡིན་ཟེར་གསུངས་ཡོད་མ་རེད། མ་རེད། ཨོ་ཡུལ་དེ་ལོག་པའི་ཨོ་ཡུལ་དེ་དེ་ང་ཚོ་གོ་བ་ལེན་ཡ་དེ་གལ་ཆེན་པོ་རེད། ཡུལ་ལོག་པའི་ཀུན་རྫོབ་ར་བ་ལ། སྐྱོབ་པ་འཇིག་རྟེན་གསུམ་མགོན་གསུངས་བཞག་རྒྱུ་དེ། ལགས། ཡུལ་ལོག་པའི་ཀུན་རྫོབ་ར་བ་ལ། ལ། ཡུལ་འདི་ལོག་པའི་ཀུན་རྫོབ་ར་བ་ལ། ཡུལ་ལོག་པའི་ཀུན་རྫོབ་ནི་ལོག་པའི་ཀུན་རྫོབ་ཡིན་ཆ་རེད་ལ། ར་ཡུལ་འདི་ལོག་པའི་ཀུན་རྫོབ་ར། ཆུ་ནང་ལ་ཤར་བའི་ཟླ་བ་འདི་ལོག་པའི་ཀུན་རྫོབ་ར་བ་ལ། ཆུ་ནང་ཤར་བའི་ཟླ་བ་དེ། ལགས་སོ། ཆུ་ནང་གི་ཟླ་བ་དེ། ཆུ་ནང་དུ་ཤར་བའི་ཟླ་བ་དེ། གཟུགས་བརྙན་འདི་ལ། ག་རེ་ཟེར། ཆུ་ནང་དུ་ཤར་བའི་ཟླ་བ་དེ་ཆུ་ནང་དུ་ཤར་བའི་ཟླ་བ་ཉིད་དུ་སོང་བ་ཡིན་ན། རེད། ལོག་པའི་ཀུན་རྫོབ་མ་རེད། ཆུ་ནང་དུ་ཟླ་བ་ཤར་བ་དེ་ཟླ་བ་ཉིད་དུ་བཟུང་སོང་བ་ན་ལོག་པའི་ཀུན་རྫོབ་རེད། དེ་གཉིས་ཁྱད་པར་འབྱེད་དགོས་རེད་ལ། ཆུ་ནང་གི་ཟླ་བ་དེ་ལོག་པའི་ཀུན་རྫོབ་ཡིན་བཟུང་བ་ཡིན་ན་ལ། དཔེར་ན་མེ་ལོང་ནང་གི་གཟུགས་བརྙན་དེ་མེ་ལོང་ནང་གི་གཟུགས་བརྙན་ཡིན་པ་བཟུང་བ་ཡིན་ན་དེ་ཡང་དག་ཀུན་རྫོབ་རེད། མེ་ལོང་ནང་གི་གཟུགས་བརྙན་དེ་སོ་སོ་གི་གཟུགས་དེ་ག་རང་རེད་བཟུང་སོང་བ་ན་ལོག་པའི་ཀུན་རྫོབ་རེད། འོ་དེ་ད་ལྟ་སྐྱོབ་པ་འཇིག་རྟེན་གསུམ་མགོན་གསུངས་ཞེས་བྱ་དེ་ཁྱབ་པ་ཡོད་རེད། དེའི་ནང་ཁྱབ་པ་དེ་ག་རེ་གོ་བ་ལེན་དགོས་རེད་ཟེར་ན། ཁྱེད་རང་ཆུའི་ནང་དུ་ཟླ་བ་དེ། དེ་ནས་ཟླ་བ་ཉིད་དུ་བཟུང་སོང་བ་ན་ལོག་པའི་ཀུན་རྫོབ་ཆགས་ཡོད་རེད། ཆུའི་ནང་དུ་ཟླ་བ་དེ་ཟླ་བ་ཉིད་དུ་འཛིན་པར་བྱེད་པའི་ཤེས་པ་དེ་ཨ་ནི་ཡང་དག་ཀུན་རྫོབ་རེད། དེའི་སྐབས་སུ་ལོག་པའི་ཀུན་རྫོབ་ཡང་དག་ཀུན་རྫོབ་ཡིན་ཟེར་ཡ་དེ་དེ་ར་གྱི་གོ་དགོས་མ་གཏོགས། ང་ཚོ་དཔེར་ན་རི་བོང་གི་རྭ་ལ་སོགས་པ་དང་དེ་ནས་ཟླ་བ་གཉིས་ལ་སོགས་པ་འཛིན་པའི་གི་ཡུལ་དེ་དེ་འདྲ་ཅིག་ཡང་དག་ཀུན་རྫོབ་ཡིན་ཟེར་ནས་གསུང་གི་ཡོད་མ་རེད་ཞུ་ཡ་ཡིན་ལ། དེ་དགོངས་པ་འགྲེལ་ཡ་ཡོད་རེད། སློབ་དཔོན་བཀྲ་ཤིས་བསྟན་འཛིན། འོ་ལགས་སོ། བདག་ཉིད་དེ་ནི་དྲི་བ་གཉིས་སུ་ཞུ་ཆོག་པ་ཅན། གཅིག་ནི་ད་མཁན་པོ་ལགས་ལ་རེད་བ། ད་ལྟ་མཁན་པོ་ལགས་ཀྱིས་ག་རེ་གསུངས་འདུག་ལབ་ཡོང་དུས། ད་ལྟ་ཀུན་རྫོབ་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་བཞག་ཡོང་དུས། ད་རྗེ་མི་བསྐྱོད་རྡོ་རྗེ་ཡིས་བདག་གཅིག་སྒྲུབ་པའི་ཤིང་རྟ་གི་ལུང་མར་དྲངས་ཏེ་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་བཞག་འདུག་བ་ལ། འདི་དབུ་མ་ཐལ་འགྱུར་བའི་ལུགས་འདྲ་བོ་ཆགས་ཀྱི་འདུག་བ་ལ། ད་དེ་འདྲ་ཡིན་ཡོང་དུས་ད། འགྲོ་མགོན་བཀའ་བརྒྱུད་པ་ལབ་ནས་མི་འདུག་ཀམ་ཚང་གི་ལུགས་ལ་རེད་བ། ད་རང་རྒྱུད་པའི་ལུགས་ཀྱི་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་འདི་དང་ཐལ་འགྱུར་པའི་ལུགས་ཀྱི་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་འདི་གཉིས་ལ་ཁྱད་པར་ཡོད་རེད་ཡོད་མ་རེད། ད་དྲི་བ་དང་པོ་འདི། འགལ་བ་མེད་ཞུ་ཡིན་ལགས། འོ་ད་དེ་འདྲའི་ཁྱད་པར་མེད་སོང་ན་རེད་བ། ད་ང་རང་ཚོ་ད་དཔེར་ན་ང་ཚོ་དེ་བཟུང་བ་རེད། ད་ལྟ་འདི་དལ་འབྱོར་སྒྲུབ་པའི་ཤིང་རྟ་ནང་ལས། དབུ་མ་རང་རྒྱུད་པའི་གི་ཡང་ད་ལྟ་ཡང་ལོག་ཀུན་རྫོབ་ཀྱི་རྣམ་གཞག་དེ་ལ་ཨ་ནི་འཇིག་རྟེན་པའི་གི་མ་ཐག་མ་ཆད་པའི་ངོ་ཙམ་ལ་བྱ་བ་མ་གཏོགས་རང་ངོ་ལ་དེ་འདྲ་ཅིག་གྲུབ་པའི་གི་ཆའམ་དེ་འདྲ་ཅིག་ད་སྐྱེས་པའི་ཚེ་ལ་གྲུབ་པ་ཡོད་མ་རེད་བ། ལགས་སོ། ད་ལྟ་ང་ཚོ་ཐལ་འགྱུར་པའི་གི་ཁོ་རང་འཇིག་རྟེན་པའི་གི་ལུགས་ལ་བྱས་བཞག་ནི་བཞག་ཡོད་རེད། དེ་གཉིས་ལ་ཁོ་རང་སྣང་བ་ཙམ་དེ་ཕར་བཞག་པ་ཙམ་དེ་ལ་ཡིན་སོང་ཙང་ཨ་ནི་དེ་འགལ་བ་ཡོད་མ་རེད། འོ་ད་དེ་ག་ནང་ལ་མ་གསུངས་ཡོད་རེད། དེ་འགལ་བ་མེད་གསུངས་ཡོད། ད་ད་ལྟ་དབུ་མ་རང་རྒྱུད་པའི་ཤིང་རྟའི་ནང་ལོགས་ལ་གཙོ་བོ་མ་དབུ་མ་འཇུག་པ་གི་དགོངས་པ་དེ་མར་བཀྲལ་ཡོང་དུས། གནོད་པ་མེད་པ་དབང་པོ་དྲུག་གིས་བཟུང་བ་གང་ཞིག་འཇིག་རྟེན་གྱིས་རྟོགས་ཏེ། གནོད་པ་མེད་པ་དབང་པོ་དྲུག་གི་ཡུལ་དུ་གྱུར་པ་འདི་ལ་ད་འདི་ཐ་སྙད་ཚད་མ་གཞིར་བཞག་ཅན་རེད་བ། ཐ་སྙད་ཚད་མ་རེད་བ་ལ། ཐ་སྙད་ཚད་མ་གཞིར་བཞག་ཅན་ནི་གནོད་པ་མེད་པ་དབང་པོ་དྲུག་གི་ཡུལ་དུ་གྱུར་པ་འདི་ལ་ཡང་དག་ཀུན་རྫོབ་ལབ་ཀྱི་རེད་བཞག་གི་ཡོད་རེད་བ། དེ་འདྲའི་བཞག་སོང་ན་ང་རང་ཚོ་གི་ད་དངོས་པོ་མ་ཡིན་པ་ཡི་སོ་སོར་བརྟགས་འགོག་དེ་ག་ནང་བཞིན་བརྟགས་མིན་འགོག་པ་ནམ་མཁའ་ལ་སོགས་པ་ཡང་དག་ཀུན་རྫོབ་རེད་པས། ལ། སོ་སོར་བརྟགས་འགོག་བརྟགས་མིན་འགོག་པ། ནམ་མཁའ་ལ་སོགས་པ་ཡང་ཡང་དག་ཀུན་རྫོབ་རེད་པས། ག་རེ་ལབ་ན་གནོད་པ་མེད་པ་དབང་པོ་དྲུག་པོ་གཟུང་བ་གང་ཞིག་འཇིག་རྟེན་གྱིས་རྟོགས་པའི་ཡུལ་འདི་རེད་འདུག་རེད། གལ་སྲིད་ཡིན་ལབ་སོང་ན་མཁན་པོ་ཁྱེད་རང་གིས་ད་གིན་གོང་དུ་ག་རེ་གསུངས་པ་རེད་ལབ་ཡོང་དུས། དངོས་པོ་ཡིན་ན་ཡང་དག་ཀུན་རྫོབ་ཡིན་པས་ཁྱབ་ཟེར་གསུངས་པ་རེད་བ། འདི་དང་འགལ་བ་ཆགས་ཀྱིན་འདུག་དངོས་པོ་ཡིན་ན། ཡང་དག་ཀུན་རྫོབ་ཡིན་པས་ཁྱབ་པ། ཨོ་ཁྱབ་ཡོད་རེད་ཁྱབ་ཡོད། ཨོ་དེ་འདྲ་ཡིན་ན་སོ་སོར་བརྟགས་འགོག་དང་བརྟགས་མིན་འགོག་པ་ནམ་མཁའ་གསུམ་འདི་ཡང་ད་ཁོ་དངོས་པོ་ཡིན་ན་ཡང་དག་ཀུན་རྫོབ་ཟེར། ད་ལྟ་ངས་དེ་ཞུ་རེད་ད་ལ་ཅེ། ད་ལྟ་འདི་ནི་མ་ཐག་གཅིག་པུ་མྱང་དཀའ་བའི་སྐྱེ་དང་འཇིག་པའི་ཆོས་ཅན་དོན་གཅིག་པ་དང་ནུས་རྣམས་ཀྱི་རང་བཞིན་ཀུན་རྫོབ་པ་ཡིས་རྟོགས་ཟེར་བའི་གི་དེ་གི་དངོས་པོ་དེ་ཡིན་ན་ཡང་དག་ཀུན་རྫོབ་ཡིན་པས་ཁྱབ་ཟེར། རེད་བ། དེ་མ་གཏོགས་ང་ཚོ་ད་ལྟ་དཔེར་ན། ཨོ་ད་དེ་འདྲ་ཡིན་ན་མདོ་དོན་ཡང་སྙིང་དོན་དམ་བདེན་པ་མ་ཡིན་པའི་གི་ཤེས་བྱ་ཡིན་ན། ད་ག་རེ་ཡིན་པ་ཆགས་སོང་ལབ་ན་ཡང་དག་ཀུན་རྫོབ་ཡིན་པས་ཁྱབ་པ་འདུག་བ། དེ་ཁྱབ་མ་རེད་ཞུ་ཡིན་ལ། ཨོ་འདི་ད་དོན་དམ་བདེན་པ་མ་ཡིན་པའི་གི་ཤེས་བྱ་ཡིན་ལ་ཡང་དག་ཀུན་རྫོབ་མ་ཡིན་པ་ཅིག་མིན་འདུག་ད་དོན་དམ་བདེན་པ་མ་ཡིན་པའི་ཀུན་རྫོབ་ཡིན་ན་ཡང་དག་ཀུན་རྫོབ་ཡིན་པས་མ་ཁྱབ། ཨོ་ད་མཁན་པོ་འདི་ཅིག་བཞག་དང་། དོན་དམ་བདེན་པ་མ་ཡིན་པའི་གི་ཤེས་བྱ་ཡིན་ལ་ཡང་དག་ཀུན་རྫོབ་མ་ཡིན་པ་ཅིག་ག་རེ་ཆགས་ཡིན། བུམ་པའི་སྟོང་ཉིད་དེ་བཞག་དེ་བུམ་པའི་སྟེང་གི་སྟོང་ཉིད་དེ་ད་ཁོ་དོན་དམ་བདེན་པ་ཆགས་ཀྱི་རེད་བ། དེ་ག་བ་འདི་ཁོ་ད་ལྟ་ན་ དེ་དོན་དམ་བདེན་པ་མ་རེད། བུམ་པའི་སྟེང་གི་སྟོང་ཉིད་ལ་རྣམ་གྲངས་པའི་དོན་དམ་བདེན་པ་ཞེས་བྱ་བ། ད་བུམ་པ་ངོ་བོ་མ་གྲུབ་པ་ཙམ་དང་བུམ་པ་སྐྱེ་བ་མེད་པ་ཙམ་བཀག་པ་དེ་རྣམ་གྲངས་པའི་དོན་དམ། རྣམ་གྲངས་པའི་དོན་དམ་བདེན་པ་དེ་དོན་དམ་བདེན་པ་ཡིན་ཟེར་མ་ཡིན། རྣམ་གྲངས་པའི་དོན་དམ་བདེན་པ་དེ་ཡང་དག་ཀུན་རྫོབ་རེད་ལབ་མཁན་དེ་དབུ་མ་རྒྱན་གྱི་རང་འགྲེལ་ནང་དུ་ག་རེ་གསུངས་པ་རེད། སྐྱེ་བ་མེད་པ་ལ་སོགས་པ་རྟོགས་སུ་ཟིན་ཀྱང་ཡང་དག་ཀུན་རྫོབ་ཏུ་རྟོགས་སུ་ཟིན་ཏེ། དམ་པའི་དོན་དང་མཐུན་པའི་ཕྱིར་འདི་ཉིད་དམ་པའི་དོན་ཞེས་བྱ་ཟེར་འདི་གསུངས་ཀྱིན་འདུག་དེ་བྱས་ཙང་ཁྱེད་རང་འགྲོ་སོང་ད་དེ་ག་རང་རེད། དགེ་བཤེས་ཐུབ་བསྟན་དགེ་ལེགས། ཨོ་ང་འདི་མཁན་པོ་ལ་དྲི་བ་དྲིས་ཏེ། ད་ལྟ་བདེན་པ་གཉིས་ཀྱི་རྣམ་གཞག་ཅིག་ཡོད་ར། བདེན་པ་གཉིས་ཀྱི་རྣམ་གཞག་དེ་བྱེ་བྲག་སྨྲ་ནས་ཡི་གེ་དབུ་མ་ཐལ་འགྱུར་ཡི་བར་དུ་རྣམ་གཞག་མི་འདྲ་བ་ཡོད་རེད་ཡོད་མ་རེད། ལ། བདེན་པ་གཉིས་ཀྱི་རྣམ་གཞག་འདོད་ཚུལ་ཅིག་ཡོད་ར། ལགས་སོ། བདེན་པ་གཉིས་ཀྱི་རྣམ་གཞག་འདོད་ཚུལ་དེ་ལ་བྱེ་བྲག་སྨྲ་བ་ནས་བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་དབུ་མ་རང་རྒྱུད་པ་དབུ་མ་ཐལ་འགྱུར་བ། དེ་ཚོ་ད་འདོད་ཚུལ་ཡོད་ར་ལ། ད་གྲུབ་མཐའ་མི་འདྲ་བ་ད་ལྟ་སོ་སོ་གི་འདོད་ཚུལ་མི་འདྲ་བ་ཡོད་ན། དེ་འདོད་ཚུལ་མི་འདྲ་བ་འགྲོ་དགོས་ཡ་གི་གནད་འགག་དེ་ག་རེ་ཐུག་རེད། དང་པོ་དེ་ཡིན་ལ། གནད་འགག་དེ་སོ་སོ་གྲུབ་མཐའ་གི་རིགས་པས་བརྟགས་ཤིང་དཔྱད་པའི་ཚེ་ན་ནི་གྲུབ་པའི་གི་མཐའ་ལ་བརྟེན་ནས་དེའི་གི་བདེན་པ་གཉིས་ཀྱི་རྣམ་གཞག་རེ་རེ་བཞག་གི་ཡོད་རེད། དཔེར་ན། བྱེ་བྲག་སྨྲ་བའི་གི་བདེན་པ་གཉིས་ཀྱི་རྣམ་གཞག་བཞག་པའི་ཆ་དེ་ལ་མདོ་སྡེ་པའི་གི་རིགས་པའི་གི་ཐོག་ནས་གནོད་གི་ཡོད་རེད་ལ། དེ་ཚོ་མ་གང་ལ་གང་འཚམ་བཀག་འགྲོ་གི་ཡོད་རེད་བ། དེ་ནས་སེམས་ཙམ་པའི་གི་རིགས་པ་དེ་ལ་བརྟེན་ནས་དཔེར་ན་མདོ་སྡེ་པའི་གི་རྡུལ་ཕྲན་ཆ་མེད་ལ་སོགས་པ་དེ་དག་ཐམས་ཅད་དོན་དམ་བདེན་པའམ་བདེན་པར་འཛིན་པ་དེ་ནི་རྡུལ་ཕྲན་ལ་སོགས་པ་ཕྱི་རོལ་གྱི་དོན་མེད་པ་དེ་སྒྲུབ་འགྲོ་གི་རེད་ལ། དེ་ནས་དཔེར་ན་སེམས་ཙམ་པ་ལ་བསྟན་པ་ཡིན་ན་ང་ཚོ་དེ་ག་རེ། སེམས་ཙམ་པ་དབུ་མ་པ་ལ་བལྟས་པ་ཡིན་ན་སེམས་ཙམ་པའི་གི་འདོད་པའི་སེམས་ཙམ་དེ་ཡང་བདེན་པར་མ་གྲུབ་པ་དེ་འདྲའི་གི་རྣམ་གཞག་བྱས་ནས་ཁོ་རང་གི་བཞག་ཚུལ་གྱི་ཐོག་ནས་དེ་བདེན་གཉིས་ཀྱི་ཐོག་ནས་ཕར་འཚོལ་ཚུལ་ནི་ཁྱད་པར་ཡོད་རེད་ཟེར་ཞུ་ཡ་ཡིན། ཡིན་ནའི་ད་ལྟ་ང་ཚོ་འདི་ནས་མ་ཤེས་བྱ་བ་སྣང་དུ་འདྲ་ཡང་མཐོང་བྱེད་དང་ནུས་པའི་ཆ་དང་མི་ནུས་ཆ། ད་ལྟ་སློབ་དཔོན་ཡེ་ཤེས་སྙིང་པོ་གིས་གསུངས་བཞག་རྒྱུ་དེ་དང་། དེ་ནས་སློབ་དཔོན་ལེགས་ལྡན་འབྱེད་ཀྱིས་དེ་ག་རང་གསུངས་དེ་ག་དེའི་ལུང་དེ་དག་ཐམས་ཅད་ག་རེ་བཞག་ཟེར་ན་དབུ་མ་པའི་ལུགས་གཞི་བཞག་ནས་གསུང་དགོས་རེད་ཟེར་ཞུ་ཡ་ཡིན། ད་ད་ལྟ་སེམས་ཙམ་པའི་ལུགས་དང་དབུ་མ་རང་རྒྱུད་པའི་ལུགས་གཉིས་ཀྱི་བདེན་པ་གཉིས་ཀྱི་རྣམ་གཞག་དེ་མ་འདྲ་བ་རེད་ལ་ར། ལ། ད་སེམས་ཙམ་པའི་གི་བདེན་པ་གཉིས་ཀྱི་རྣམ་གཞག་ཟེར་ན་དམིགས་བསལ་གྱི་ང་ཚོ་དེ་ཅིག་བཤད་ཡོད་ར། ད་ཀུན་བཏགས་དང་གཞན་དབང་ཡོངས་གྲུབ་ཟེར་བའི་སྐབས་སུ་ད་ཀུན་བཏགས་དང་གཞན་དབང་དེ་དག་ཐམས་ཅད་ཀུན་རྫོབ་བདེན་པ་འདོད་ཀྱི་ཡོད་རེད། ཡོངས་གྲུབ་དེ་ཨ་ནི་དོན་དམ་བདེན་པ་ཟེར་འདོད་ཀྱི་ཡོད་རེད་བ། དེ་མ་གཏོགས་ད་དེའི་སྐབས་སུ་ང་ཚོ་ཡོངས་གྲུབ་ཟེར་ཡ་དེ་དབུ་མ་པའི་གི་ལུགས་ལ་དོན་དམ་བདེན་པ་འདོད་ཀྱི་ཡོད་མེད་དེ་ང་ཚོ་ད་དཔྱད་པ་འཚོལ་ཡ་རེད། དེ་མ་གཏོགས་དེ་གཉིས་ཁྱད་པར་ཡོད་རེད་ཟེར་ཞུ་ཡ། མཁན་པོ་གིས་ད་ལྟ་ག་རེ་གསུངས་སོང་ལབ་ན་གྲུབ་མཐའ་འོག་མ་འོག་མ་གི་བདེན་པ་གཉིས་ཀྱི་རྣམ་གཞག་དེ་གྲུབ་མཐའ་གོང་མ་གོང་མ་གི་བཀག་ཤིག་བཀག་ཤིག་བྱས་ནས་འགྲོ་གི་ཡོད་རེད། དེ་ཡོད་ཡིན་ཙང་དེ་ཡོད་ཡིན་ཙང་། རང་བཞིན་ཁོ་རང་ང་ཚོ་ར་གོང་མའི་འོག་མ་རྣམས་ལ་གནོད་ཟེར་གྱི་ཡོད་ང་ཚོ། ལྟ་བ་ཡང་མཐོ་དང་མཐོ་ལ་ན་ལྟ་བ་འོག་མ་དེ་ཚོ་ལ་ག་ལེ་ག་ལེ་ཁོ་རང་རང་བཞིན་གྱི་མ་དེ་འདོད་པ་དེ་བཀག་འགྲོ་གི་ར། ལྟ་ཡི་སྐད་ཆ་ར་དེ། བདེན་གཉིས་ཀྱི་རྣམ་གཞག་བཞག་ཚུལ་གྱི་ཐོག་ལ་ཡིན་ན་དེ་ག་རང་གི་ཐོག་ནས་ད་ལྟ་འདི་སེམས་ཙམ་པའི་གི་བདེན་གཉིས་བཞག་སྟངས་དང་དབུ་མ་པའི་གི་བདེན་གཉིས་བཞག་སྟངས་ནི་ཏོག་ཙམ་མི་འདྲ་བ་ཡོང་གི་ཡོད་རེད། དེ་རང་ད་སེམས་ཙམ་པའི་བདེན་པ་གཉིས་ཀྱི་རྣམ་གཞག་བཤད་དེ། ངོས་འཛིན་ནས་དེ་ཨ་ནི་དབུ་མ་པའི་དབུ་མ་རང་རྒྱུད་པའི་དེ་ག་རེ་བྱས་ནས་བཀག་གི་ཡོད་རེད། བཀག་དགོས་གནད་འགག་ག་རེ་རེད། ག་རེ་གསུངས་སོང་། སེམས་ཙམ་པའི་ལུགས་ཀྱི་བདེན་པ་གཉིས་ཀྱི་རྣམ་གཞག་དེ་ངོས་འཛིན་ནས། དེ་ཡང་དག་པ་མ་ཡིན་པའི་རྒྱུ་མཚན་བཏང་ནས་བཀག་ཡོད་རེད། དང་པོ་སེམས་ཙམ་པའི་ལུགས་ཀྱི་བདེན་པ་གཉིས་ཀྱི་རྣམ་གཞག་དེ་ག་རེ་རེད། དབུ་མ་པའི་རིགས་པ་ལ་ལྟོས་པ་ལ་བརྟེན་ནས་སེམས་ཙམ་པའི་གི་བདེན་པ་གཉིས་ཀྱི་རྣམ་གཞག་དེ་ཡང་དག་པ་མ་ཡིན་རྒྱུ་མཚན་ལ་ནི་བཀག་ཡོད་རེད་ད་དེ། ད་ཡང་དག་ཀུན་རྫོབ་ཀྱི་ཀུན་རྫོབ་བདེན་པ་ལ་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་གཉིས་ཀྱི་ཁྱད་པར་ཕྱེ་གི་འདུག་ཨ། ཀུན་རྫོབ་བདེན་པ་ལ། ད་ལྟ་བཞག་ན་འགྲིག་རེད་རེད་རེད། ད་དེ་ཀུན་རྫོབ་བདེན་པ་ལ་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་གཉིས་ཀྱི་ཁྱད་པར་ཕྱེ་ཡ་དེ་གྲུབ་མཐའ་མ་ཚང་མ་གིས་ཕྱེ་གི་རེད་པས། ལ། ད་ད་ལྟ་ང་ཚོ་འདི་ནས་བཞག་དེ་ཁྱེད་ཀྱིས་དགོངས་ཡོད་མེད་མི་ཤེས། ད་ལྟ་དབུ་མ་རྒྱན་དང་འདི་ནི་དབུ་མ་པའི་ལུགས་གཞི་བཞག་གསུངས་ཡོད་རེད་ད། རེད། ད་ལྟ་དེ་ཇི་ལྟར་ད་ལྟ་དབུ་མ་པའི་ལུགས་ལ་གཞི་བཞག་ར། དེ་རིང་ང་ཚོ་བརྗོད་བྱ་དེ་ག་རེ་ཟེར་ན་གྲུབ་མཐའ་ཚང་མས་ཀྱི་བདེན་པ་གཉིས་ཀྱི་རྣམ་གཞག་འདོད་ཚུལ་དེ་གང་ལ་མ་རེད། ཁྱེད་ཀྱིས་དེ་དྲི་བ་བཏང་སྟངས་རེད་ནི་དགོངས་དགོས་ཡོད་རེད་ར། ཨ་ནི་ང་ཚོ་འདི་དབུ་མ་རང་རྒྱུད་དང་དབུ་མ་ཐལ་འགྱུར་བའི་བདེན་པ་གཉིས་ཀྱི་རྣམ་གཞག་བདེན་པ་གཉིས་ཀྱི་རྣམ་གཞག་ཟེར་ན་འདྲ། ད་ཀུན་རྫོབ་བདེན་པའི་ཐོག་ནས་ང་ཚོ་འདི་ཀུན་རྫོབ་ཡང་ལོག་གཉིས་ཡོད་དེ་སྐོར་ལ་གཞི་བཞག་ཇི་ལྟར་སེམས་ཙམ་པ་དང་། ཨ་ནི་མདོ་སྡེ་པ། བྱེ་བྲག་སྨྲ་བ། དེ་ཚོ་གི་ལུགས་ལ་ཀུན་རྫོབ་བདེན་པ་ལ་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་ལས་ཐ་སྙད་ཡོད་རེད་ཡོད་མ་རེད། ད་ལྟ་རྒྱལ་བ་བཀའ་བརྒྱུད་པའི་ཨ་ནི་གྲུབ་མཐའ་ནང་ལོགས་བྱས་པ་ཡིན་ན། འོ་ད་དེ་དམིགས་བསལ་གྱི་ད་ལྟ་ཁྱེད་ཀྱིས་དྲི་བ་དེ་བཏང་རེད། དེ་ཡིན་ན་སེམས་ཙམ་པ་དང་ད་ལྟ་འདི་ག་རེ་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་གི་ཀུན་རྫོབ་ཡང་ལོག་གི་རྣམ་གཞག་དེ་ད་ལྟ་འདི་གི་ཤེས་བཞིན་པ་ཡང་མ་རེད་ལ། ཨ་ནི་དེ་གི་ཐོག་ནས་ངས་ཞུ་ཡ་མེད་ཞུ་ཡ་ལགས་སོ། རྒྱལ་བ་བཀའ་བརྒྱུད་པའི་གི་གསུངས་ཡོད་མེད་དེ་ཚོ་གི་ཐོག་ནས་གང་ངས་ཐག་ཆོད་གི་མ་རེད། ཡིན་ནའང་ད་ལྟ་ང་རང་རང་གི་དེ་རྒྱལ་བ་བཀའ་བརྒྱུད་པའི་གི་དེའི་ནང་ལ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་སེམས་ཙམ་པའི་གི་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་ཟེར་དེ་འདྲའི་རྣམ་གཞག་བྱས། ད་ལྟ་འདི་ཤེས་བཞིན་པ་དེ་དབུ་མ་པའི་གི་ལུགས་གཞི་བཞག་ནས་གསུངས་ཡོད་རེད་ཞུ། ལགས་སོ། མཁན་པོ་ཐུབ་བསྟན་བློ་བཟང་། ཡང་དག་ལགས་སོ་མཁན་པོ། ད་ལྟ་བདེན་པ་གཉིས་པོ་དེ་ལ་ད་ལྟ་རྟགས་ཀྱི་གྲུབ་པའི་ཤིང་རྟ་ནང་ལ་གསུངས་འོང་དུས་སྐབས་སུ་མཚན་ཉིད་སོ་སོ་གསུང་གི་འདུག་དམིགས་བྱེད་ཀྱི་ཚད་མ་སོ་སོ་གསུང་གི་འདུག་ཁོ་རང་བདེན་པ་གཉིས་པོ་དེ་ལ་མཚན་ཉིད་ཡང་སོ་སོར་ཡོད། དམིགས་བྱེད་ཀྱི་ཚད་མ་ཡང་སོ་སོར་ཡོད་ན། ཁོ་ཐ་དད་དུ་བཞག་མ་ཐུབ་པའི་རྒྱུ་མཚན་ག་རེ་ཡིན་ན་ཟེར་དང་པོ་དེ་ཡིན། ལགས་སོ། ད་བདེན་པ་གཉིས་ཀྱི་རྣམ་གཞག་བཞག་པ་དེ་ད་ལྟ་འདི་ རྣམ་གཞག་ཟེར་མེད་ད་བདེན་པ་གཉིས་ཁོ་རང་། རེད་རེད། ད་ད་ལྟ། མཁན་པོ་དྲི་བ་ངས་ཁ་ཐུག་ཡིན། བདེན་པ་གཉིས་དེ་མཚན་ཉིད་སོ་སོར་གསུང་གི་འདུག་དམིགས་བྱེད་ཀྱི་ཚད་མ་སོ་སོར་བཞག་གི་འདུག་དེ་བྱས་ན་དེ་ཡོད་ན་ཐ་དད་བཞག་མ་ཐུབ་པའི་རྒྱུ་མཚན་ག་རེ་ཡིན་ན་ཟེར། དེ་ཐ་དད་བཞག་ཐུབ་དགོས་པ་མ་རེད་ཟེར་ཞུ་ཡ་ཡིན། ག་རེ་རྒྱུ་མཚན་ག་རེ་ཟེར་བ་ཡིན་ན། ད་ལྟ་བདེན་པ་གཉིས་ཀྱི་མཚན་ཉིད་དང་མཚན་གཞི་ཟེར་ཡ་འདི་ཁོ་རང་བློ་རྟོག་པའི་ངོ་ལ་ཕར་བཞག་པ་ཙམ་མ་གཏོགས་ཁོ་རང་མཚན་ཉིད་དང་མཚན་གཞི་ཟེར་ཡ་ཅིག་དོན་དམ་བདེན་པའི་གནས་ལུགས་ཡར་སྐྱེ་བའི་ཚེ་ལ་ཁོ་རང་གྲུབ་པ་ཁོ་རང་ཡོད་མ་རེད། དེ་ཡིན་སོང་དུས་དོན་དམ་བདེན་པ་ཟེར་ཡ་དེ་དང་པོ་ང་ཚོ་ཀུན་རྫོབ་དང་གཅིག་དང་ཐ་དད་གང་རུང་གཅིག་ཡང་ན་གཅིག་ངོ་བོ་གཅིག་གི་ངོ་བོ་བཞག་པ་དང་ཡང་ན་ཐ་དད་བཞག་དགོས་ན་དོན་དམ་བདེན་པ་དེ་ད་ལྟ་སོ་སོ་སྐྱེ་བོའི་རིག་པའི་ངོ་བོ་ལ་གྲུབ་པ་ལ་བརྟེན་ནས་དེ་ནི་གཅིག་དང་ཐ་དད་ངོ་བོ་བཞག་དགོས་ར་ལ། དེ་ཡིན་སོང་དེའི་ངོ་བོ་གྲུབ་པ་མེད་པ་ལ་བརྟེན་ནས་ཁོ་རང་དེ་གཉིས་ཐ་དད་ཟེར་ཡ་བཞག་ཐུབ་ཀྱི་ཡོད་མ་རེད་ཞུ་ཡ་ཡིན། ཡིན་ན་ཡང་བློ་ཁོ་རྟོག་པའི་ངོ་བོ་ཙམ་ལ་བརྟེན་ནས་ད་ལྟ་ང་ཚོ་མཐོང་བ་ཡང་དག་པའི་རྙེད་པའི་རྙེད་དོན་དོན་དམ་བདེན་པ་དང་མཐོང་བ་རྫུན་པའི་རྙེད་པའི་རྙེད་དོན་ཀུན་རྫོབ་བདེན་པ། འོ་ད་དེ་འདྲ་གི་ཐོག་ནས་མ་བློ་རྟོག་པའི་ངོ་ལ་བཞག་པ་ཙམ་དེ་འདྲ་ཅིག་ཡོད་རེད། ལགས་སོ། དེ་ནས་ད་ལྟ་རྟགས་ཀྱི་གྲུབ་པའི་ཤིང་རྟ་ནང་ལོགས་ལ་བདེན་པ་གཉིས་པོ་དེ་གཅིག་ཐ་དད་གང་ཡང་མ་ཡིན་པའི་རྒྱུ་མཚན་དེ་ཤེས་པའི་བློ་ལ་ལྟོས་ཏེ་མི་དམིགས་པའི་ཕྱིར་གསུང་གི་འདུག་ད་དེ་བྱས་ན་སོ་སོ་སྐྱེ་བོའི་བློ་ཡིན་ན། སོ་སོ་སྐྱེ་བོའི་བློ་ཡིན་ན་ནི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་སྤྲོས་བྲལ་གནས་ལུགས་མཐར་ཐུག་དེ་མ་རྟོགས་པས་ཁྱབ་གསུང་གི་ཡོད་པའི་བཟོ་འདྲ་ཅིག་འདུག་དེ་འདྲ་རེད་པས། ཁྱབ་རེད་ཁྱབ་རེད། ད་ཁྱབ་པ་དེ་གསལ་པོ་ཅིག་གསུངས་ཡོད་རེད་ལ། ད་སོ་སོ་དེ་རྒྱལ་བ་བཀའ་བརྒྱུད་པའི་གི་གཞུང་ནང་ལ་གསུངས་ཡོད་རེད་ལ། ད་ལྟ་མདོ་དང་ལགས་སོ། ལགས་སོ། ལགས་སོ། གསལ་པོ་ཅིག་གསུངས་ཡོད་རེད། དེ་ནས་ཡིན་ན་དཔེར་ན་སྦྱོར་ལམ་མཉམ་བཞག་ཡེ་ཤེས་ཀྱི། དཔེར་ན་ང་ཚོ་དེ་མཁན་ཆེན། མཁན་པོ་ལགས། ད་ལྟ་སྤྱོད་འཇུག་ནང་གསུངས་ཡོད་ལ། དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་འདོད་ཟེར། དོན་དམ་ཟེར་བློ་ཁོ་རང་སྤྱོད་ཡུལ་དུ་གྱུར་པའི་ཆ་ཅིག་མ་རེད་ཟེར་བ་བཞག་པ་ཙམ་མ་རེད། སྦྱོར་ལམ་མཉམ་བཞག་ཡེ་ཤེས་ཀྱི། ད་ལྟ་འདི། སྦྱོར་ལམ་མཉམ་བཞག་ཡེ་ཤེས་ཀྱི་ད་ལྟ་འདིའི་ནང་ར་རྟགས་ཀྱིས་གྲུབ་པའི་ཤིང་རྟ་ནང་ལ་ཡང་བསྐྱར་ག་རེ་གསུངས་ཟེར་ན། སྦྱོར་ལམ་མཉམ་བཞག་ཡེ་ཤེས་དེ་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་རྟོགས་པའི་ཨ་ནི་མངོན་སུམ་ཡིན་གསུངས་འདུག་བ། དེ་གཉིས་འགལ་སྤོང་ཅིག་གནང་རོགས་གྱིས། དྲི་བ་གཉིས་པ་དེ་དེ་ཡིན། བསམ་བློ་ཅིག་བཏང་སྟེ་དོན་དམ་བདེན་པ་བློ་སྤྱོད་ཡུལ་སོ་སོ་སྐྱེ་བོ་བློ་སྤྱོད་ཡུལ་རེད་དམ་མ་རེད། ང་ཚོ་ར་དོན་དམ་བདེན་པ་ཟེར་ཡ་དེ་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བའི་གནས་ལུགས་ཡིན་དགོས་དང་མ་དགོས། སོ་སོ་སྐྱེ་བོ་གི་མཁན་པོ་ངས་ཤོད་དེ་ག་རེ་ཟེར། མཁན་པོ་ལགས་ངས་སོ་སོ་སྐྱེ་བོ་བློ་ཡི་སྤྱོད་ཡུལ་དུ་མ་ཡིན་ན་སོ་སོ་སྐྱེ་བོ་བློ་ཡི་སྤྱོད་ཡུལ་དུ་གྱུར་གི་མ་རེད་ཟེར་གཅིག་གསུངས། གཅིག་ཕྱོགས་གཅིག་རེད། གཉིས་ནས་སྦྱོར་ལམ་མཉམ་བཞག་ཡེ་ཤེས་དེ་ཆོས་ཉིད་སྤྲོས་བྲལ་མངོན་སུམ་རྟོགས་པའི་བློ་ཡིན་གསུངས་འདུག་ད་དེ་གཉིས་ལ་འགལ་སྤོང་ཅིག་གནང་རོགས་གྱིས་ཟེར་ཏེ་ཉུང་ཉུང་ཅིག་ག་རེ་གསུངས་སོང་ལ། ཡང་ཆ་སོང་། ད་ལྟ་སྦྱོར་ལམ་ནམ་ག་རེ་ཟེར་འདི། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དེ་སོ་སོ་སྐྱེ་བོའི་བློ་ཡི་སྤྱོད་ཡུལ་མ་ཡིན་གསུང་ཡ་དེ་དང་། ཨ་ནི་སྦྱོར་ལམ་མཉམ་བཞག་ཡེ་ཤེས་དེ་ཆོས་ཉིད་ལ་མངོན་སུམ་ཡིན་གསུང་ཡ་དེ་གཉིས་ལ་འགལ་སྤོང་ཅིག་གནང་རོགས་གྱིས་ཟེར་ད་རུང་དྲི་བ་གཅིག་ཡོད། སྦྱོར་ལམ་མཉམ་བཞག་ཡེ་ཤེས། དེ་གཉིས་ཀས་དོན་དམ་བདེན་པ་མངོན་སུམ་ག་བ་བྱེད་ཀྱི་རེད། བྱེད་ཀྱི་མ་རེད་ལ། དེ་ནི་སྦྱོར་ལམ་མཉམ་བཞག་ཡེ་ཤེས་ཀྱི་རྟགས་ཀྱིས་གྲུབ་པ་ཤིང་རྟ་ནང་ལོགས་ལ་སྦྱོར་ལམ་མཉམ་བཞག་ཡེ་ཤེས་ཀྱི་ཨ་ནི་དེ་ཆོས་ཉིད་ལ་མངོན་སུམ་ཡིན་གསུངས་མ་རེད། ག་བ་ག་ཆོས་ཉིད་མངོན་སུམ་རྟོགས་ན་འཕགས་པ་ཡིན་དགོས་ལེ་རེད་ལ། མ་ད་དེ་ནི་ཆོས་ཉིད་ད་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་མ་རྟོགས་ལབ་དགོས་ར་ལ། རིགས་པ་བཏང་ནས་ང་ཚོ་གྲོལ་གི་འདུག་དེ་ག་བ་དེ་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་མ་རྟོགས་པའི་གང་ཟག་མཁན་པོ་ལགས། ཆོས་ཉིད་མངོན་སུམ་རྟོགས་པའི་གང་ཟག་ནི་འཕགས་པ་ཡིན་དགོས་ར། སྦྱོར་ལམ་མཉམ་བཞག་ཡེ་ཤེས་ཀྱི་རྣམ་གྲངས་མ་ཡིན་པའི་དོན་དམ་སྤྲོས་བྲལ་རྟོགས་དགོས་རེད་དང་མ་རེད་ཟེར་ན། གནས་ལུགས་མཐར་ཐུག་རྟོགས་དགོས་རེད་རྟོགས་དགོས་མ་རེད་ཟེར་ན། སྤྲོས་བྲལ་ཙམ་རྟོགས་ཆོག་རེད། སྤྲོས་བྲལ་ཙམ་རྟོགས་ཆོག་རེད། དགེ་བཤེས་མ་བསྟན་འཛིན་ཚེ་དབྱངས། ངའི་དྲི་བ་དེ་དེ་ཡིན། ངའི་དྲི་བ་དེ་དེ་ཡིན་ལ། དབུ་མ་རང་རྒྱུད་པའི་ལུགས་ཡོངས་གྲགས་ལས་དབུ་མ་རང་རྒྱུད་པའི་ལུགས་ལ་ཨ་ནི་ཡང་ལོག་ཀུན་རྫོབ་ག་རེ་ཟེར་ན་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་བཞེད་ཀྱི་རེད་ཟེར། དབུ་མ་ཐལ་འགྱུར་བའི་ལུགས་ལ་འཇིག་རྟེན་ཤེས་ངོར་ལྟོས་པ་མ་གཏོགས་བཞེད་ཀྱི་མ་རེད་ཟེར་ཡོངས་གྲགས་གསུང་གི་ར་ལ། ལ་ག་རེ་གསུང་། ཨོ་དེ་གསུང་གི་ར། དབུ་མ་རང་རྒྱུད་པའི་ལུགས་ལ་ཨ་ནི་ག་རེ་ཟེར་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་བཞེད་ཀྱི་རེད། དབུ་མ་ཐལ་འགྱུར་བས་འཇིག་རྟེན་ཤེས་ངོ་ལ་ལྟོས་ན་མ་གཏོགས་ཡང་ལོག་གི་རྣམ་གཞག་བཞག་གི་མ་རེད་ཟེར་དེ་འདྲས་བཞེད་ཀྱི་རེད་པས་ལ། དེ་རེད་རེད། དེ་ར་ལ། རེད་རེད། དེ་ཡིན་སོང་ན་ཨ་ནི་གལ་སྲིད་དབུ་མ་རང་རྒྱུད་བཞག་པ་ནང་བཞིན་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་བཞག་སོང་ན་དབུ་མ་ཐལ་འགྱུར་བའི་ལྟ་བའི་ཚད་ན་ཨ་ནི་སྐྱོན་ག་རེ་ཡོད་རེད། དེ་གཅིག་གསུང་རོགས་གནང་། གསལ་པོ་ཞེ་དྲག་ཆགས་མ་སོང་། དཔེར་ན་ང་ཚོ་ད་དབུ་མ་རང་རྒྱུད་པ་དང་དབུ་མ་ཐལ་འགྱུར་པ་གཉིས་འགལ་བ་མེད་ཟེར་ངས་ད་ནི་ཞུས་ཡིན་པ་ལ། དེ་སྤྱིར་བཏང་གི་ཆ་ནས་ང་ཚོ་བཞག་ཚུལ་གྱི་ཐོག་འདི་ཙམ་མི་འདྲ་བ་ཡོད་རེད། ཨ་ནི་དབུ་མ་རང་རྒྱུད་པའི་གིས་མ་བརྟགས་མ་དཔྱད་པ་ཙམ་དུ་ལ་དེ་ནས་ད་ལྟ་གོང་ལ་ཞུས་པ་ནང་བཞིན་སྣང་ལ་སྣང་བ་ལྟར་མཐོང་བྱེད་ནུས་པ་དང་སྣང་ལ་སྣང་བ་ལྟར་མཐོང་བྱེད་མི་ནུས་པ་ཟེར་ཡང་ཀུན་རྫོབ་ཡང་ལོག་གཉིས་ཀྱི་རྣམ་གཞག་བསྟན་གྱི་ཡོད་རེད། ཡིན་ན་ཡང་དེ་མ་བརྟགས་མ་དཔྱད་པའི་ངོ་ལ་བཞག་གི་ཡོད་རེད། ད་ལྟ་འདི་དབུ་མ་ཐལ་འགྱུར་པའི་གིས་འཇིག་རྟེན་གྲགས་པའི་ངོ་ཙམ་མ་གཏོགས་ཁོ་རང་ངོ་ལ་མ་བརྟགས་མ་དཔྱད་པ་ཙམ་གྱི་ཚུལ་མིན་ངོ་གྲུབ་པ་ཅིག་ཡོད་མ་རེད། དེ་ཡིན་ན་ཡང་དབུ་མ་རང་རྒྱུད་དེ་གིས་བདེན་པར་གྲུབ་པ་ཁས་མ་བླངས་པའི་རྒྱུ་མཚན་ལ་བརྟེན་ནས་དབུ་མ་རང་རྒྱུད་པ་དང་ཐལ་འགྱུར་གཉིས་འགལ་བ་མེད། ད་དེ་གཉིས་ནི། གཅིག་གིས་མ་བརྟགས་མ་དཔྱད་པ་ཙམ་དུ་སྣང་བ་ཙམ་དུ་ཁྱད་པར་བཞག་གཅིག་གིས་འཇིག་རྟེན་གྲགས་པའི་ངོ་ཙམ་དུ་ཁྱད་པར་བཞག་བཞག་ཚུལ་དང་། ཡིན་ནའང་འགལ་བ་ག་རེ་ཡོད་མ་རེད་ཟེར་ན། གལ་ཏེ་དབུ་མ་རང་རྒྱུད་པའི་གིས་དེ་བདེན་པར་གྲུབ་པའམ་དེ་ཉིད་སྐོར་ཡུལ་བཟུང་བ་ནང་བཞིན་གྱི་ཨ་ནི་ཡུལ་གྱི་སྟེང་ནས་བདེན་པར་བདེན་གྲུབ་ཁས་བླངས་སོང་ན་ད་དེ་གཉིས་འགལ་བ་ཆགས་འགྲོ་གི་རེད། དེ་ཁས་མ་བླངས་པའི་རྒྱུ་མཚན་བརྟེན་ནས་འགལ་བ་མེད། དགེ་བཤེས་ངག་དབང་བློ་བཟང་། ལགས་སོ་རྒན། དེ་ངའི་དྲི་བ་དེ་ཡིན། རྒན་འདི་སྐབས་སུ་ཡང་དག་ཀུན་རྫོབ་ཡིན་ན། གང་ཟག་གི་དགོས་དོན་སྒྲུབ་ནུས་པའི་དངོས་པོ་ཞིག་ཡིན་དགོས་དེ་ལ་ཟེར་ར། དེ་དོན་གྱི་ཡང་དག་ཀུན་རྫོབ་ཡིན་ན། གང་ཟག་རང་དགར་བ་ཟེར་གོ་ཡོད་རེད་ལ། ཡང་དག་ཀུན་རྫོབ་ཡིན་ན་གང་ཟག་གི་དགོས་དོན་སྒྲུབ་ནུས་པའི་དངོས་པོ་ཞིག་ཡིན་དགོས་རེད་ཐག་བཅད་ར་དང་གི་ར། ལགས་སོ། ཁོ་ཚོས་དེ་ལ་ག་རེ་རེད། ད་དེ་ཡིན་པའི་རྒྱུ་མཚན་དེ་རྒན་གྱིས་སྣང་དུ་གྲགས་ཡ་དོན་སྤྱི་དང་ནུས་པའི་ཕྱིར་དང་མི་ནུས་ཕྱིར་ལུང་དྲངས། དེ་རེད་ལ། ཁུངས་དྲངས་འདུག་རེད་རེད། དེ་ཕར་ཕྱོགས་དེ་ལ་རྒན་ག་རེ་གསུངས་འདུག་ཟེར་ན། དེ་ལུང་ཁ་ཤས་དྲངས་ཡོད་རེད་ལ། ད་ལྟ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་གང་རེད། དོན་བྱེད་ནུས་པའི་དངོས་པོ་ནི་ཡང་དག་ཀུན་རྫོབ་ཅེས་བྱ་ཡོད། དེ་གསུངས། ཕར་ཕྱོགས་དེ་ལ་རྒན་གྱིས་དོན་བྱེད་ནུས་པ་དང་མི་ནུས་པའི་ཁྱད་པར་ནི། དོན་བྱེད་ནུས་པ་ཞེས་པ་ནི་འཇིག་རྟེན་པའི་སྣང་ངོ་ཙམ་ཐ་སྙད་དུ་ཡོད་པ་ཞིག་ལ་གོ་དགོས་སོ་ཞེས་ལ། རེད། དེ་འདྲའི་དོན་བྱེད་ནུས་དང་མི་ནུས་ཀྱི་དེའི་སྐབས་གོ་བ་དེ་འཇིག་རྟེན་གྱི་སྣང་ངོ་ཙམ་ཐ་སྙད་དུ་ཡོད་པ་ལ་གོ་དགོས་ན། ནམ་མཁའ་ལ་སོགས་པ་དེ་ཡང་འཇིག་རྟེན་གྱི་སྣང་ངོ་ཙམ་ཐ་སྙད་དུ་ཡོད་རེད་བ། དེ་ནས་ལ། ཡིན་ན་འཇིག་རྟེན་ནམ་མཁའ་ལ་སོགས་པ་དེ་ཚོ་ལ་ཡང་དག་ཀུན་རྫོབ་ཆགས་ཀྱི་ར། ཡང་དག་ཀུན་རྫོབ་ཆགས་རེད་ཟེར། ཡིན་ན། ད་བྱའོ་ར་གི། ད་ཡིན་ན་ཆ་ད་ལ་ཡིན། ད་སྐབས་སུ་ལ་ཡིན་མིན་གྱི་དེའི་སྐབས་སུ་ལ་ཡང་དག་ཀུན་རྫོབ་དེ་ལ་དངོས་པོ་ཡིན་དགོས་མི་འདུག་རྒན་གྱི་ཕར་ཕྱོགས་དེ་ལ་ཡང་དག་ཀུན་རྫོབ་དེ་ལ་དངོས་པོ་ཡིན་དགོས་རེད་ཅེས་འགྲོ་གི་འདུག་རྒན་ཁྱེད་རང་གི་དངོས་པོ་ཟེར་ཡ་དེ་ཡང་དེ་ལྟར་གོ་བ་ལོན་མི་འདུག་ལ། དོན་བྱེད་ནུས་པ་ཡིན་དགོས་དེ་རེད་ཟེར་ར། དངོས་པོ་ཟེར་ཡ་དེ་མཐའ་གཅིག་ཏུ་དེ་རེད་ད། རྒན་ཁྱེད་ལ་ང་ཚོ་ད་ལྟ་འདི་ཡང་དག་ཀུན་རྫོབ་ཡིན་ན་གང་ཟག་གི་དགོས་དོན་སྒྲུབ་ནུས་འཇིག་པའི་ཆོས་ཅན་ཡིན་པའི་ཆ་ཞིག་དགོས་ཀྱི་མ་རེད། དཔེར་ན་ང་ཚོ་ད་ལྟ་དེ་སློབ་དཔོན་ཀ་མ་ལ་ཤཱི་ལས་གསལ་པོ་བྱས་སོང་འདུག་ལགས་སོ། ཁོ་བོ་ཅག་ནས། ནམ་མཁའ་དེ་དངོས་པོ་རེད་མ་རེད། རྒན་གྱིས་དོགས་པ་ཞིག་དང་དང་པོ་དེ་ལ། ད་ལྟ་འདིའི་སྐབས་སུ་དངོས་པོ་ཞིག་བཞག་ན་འགྲིག་གི་ཡོད་རེད། ཡིན་ན་དངོས་པོ་ལ་དངོས་པོ་ལ་ནམ་མཁའ་དེ་དེའི་སྐབས་སུ་དངོས་པོ་བཞག་ན་འགྲིག་པའི་རྒྱུ་མཚན་ག་རེ་རེད། ཁྱེད་རང་ངའི་ལུང་ཅིག་དྲང་དགོས་རེད་ལ། ལགས་སོ། ད་ལྟ་སློབ་དཔོན་ཀ་མ་ལ་ལེགས་བཤད་ཀྱིས་ག་རེ་གསུངས་ཡོད་ཟེར་ན། དངོས་པོ་ཟེར་ཡ་དེ་ག་འདྲ་ཅིག་ལ་གོ་དགོས་རེད་ཟེར་ན། འདིའི་སྐབས་སུ་ལ། ཁོ་བོ་ཅག་ནི། དོན་བྱེད་ནུས་པ་ཐམས་ཅད་དང་བྲལ་བའི་མཚན་ཉིད་ཅན་རི་བོང་རྭ་ལ་སོགས་པ་ལས་ལོག་པ་གང་ཡིན་པ་དེ་ནི་དངོས་པོ་ཞེས་བྱའོ། ད་གཞི་གྲུབ་ན་ཆགས་ཀྱི་འདུག་གི། དངོས་པོ་ཡིན་པའི་ཕྱིར་ར། ལ། གཞི་གྲུབ་ན་ཆགས་ཀྱི་རེད་བ། བཀའ་དེ་བསྟན་པའི་དངོས་པོ་ཡིན་པའི་ཕྱིར་ར། དངོས་པོ་ཟེར་ནི་བཏགས་ཆོས་རེད། ད་སྤྱིར་བཏང་གི་ཆ་ར། དངོས་པོ་ཟེར་ནི་བཏགས་ཆོས། ཆགས་པ་ཡིན་ན། ད་ཆགས་པ་ཡིན་ན་ལོག་གི། ང་དོགས་པ་ག་རེ་ཡོད་ཟེར་ན། གཞི་གྲུབ་ན་དངོས་པོ་ཡིན་པས་ཁྱབ་པ་ཡིན་ན། སོ་སོ་སྐྱེ་བོ་དངོས་ལ་གཞི་བཞག་ན་བཞག་ཆོག་རེད། ལ། གང་ཟག་རང་དགར་སྐབས་འདི་ལ་ཀུན་རྫོབ་བདེན་པ་ཡིན་ན་ཡང་དག་ཀུན་རྫོབ་ཡིན་པས་ཁྱབ་རེད་བ། སྐབས་འདི་ལ་ཀུན་རྫོབ་བདེན་པ་ཡིན་ན་ཡང་དག་ཀུན་རྫོབ་ཡིན་པས་ཁྱབ་རེད་བ། ཀུན་རྫོབ་བདེན་པ་ཡིན་ན། འོ་ཡ། ཡང་དག་ཀུན་རྫོབ་ཡིན་པས་ཁྱབ། ཡིན་པས་མ་ཁྱབ་ཟེར་ན། ཁྱབ་ད་གང་ཟག་གང་རུང་བ་ངོ་ལ་དོན་བྱེད་ནུས་པ་ཡིན་པས་ཁྱབ་པས། ག་རེ། གང་ཟག་གང་རུང་བ་ངོ་ལ་དོན་བྱེད་ནུས་པ་ཡིན་པས་ཁྱབ་པས། གང་ཟག་གང་རུང་བ་ཞིག་འོ་རི་བོང་རྭ་ལས་ལོག་པའི་ལྡོག་པའི་གང་ཡིན་པ་དེ་ནི་དངོས་པོ་ཡིན་ལ། འོ་ར། གང་ཟག་གང་རུང་བ་ཞིག་ལ་རི་བོང་རྭ་ལྟ་བུ་མ་ཡིན་པས། གང་ཟག་རང་དགར་བ་ཟེར་དུ་གོ་ཡ་ཡོད་རེད་ཟེར་ཞུས་ཡིན་པ། དེ་ལ་རི་བོང་རྭ་ལྟ་བུ་མ་ཡིན་པའི་ཆོས་གང་ཡིན་པ་དེ་དངོས་པོ་ཡིན་པ་འདོད་ཀྱི་འདུག་གང་ཟག་གང་རུང་བ་ཟེར་ཁྱབ་པ་ཡོད་མ་རེད། གང་ཟག་ཡན་གར་བའི་ངོ་ལ་དོན་བྱེད་ནུས་པ་ཡིན་ན་ཁྱབ་པ་ཟེར། མཁན་པོ་བློ་བཟང་ཆོས་འཕེལ། འོ་ལགས་སོ། ངའི་དྲི་བ་དེ། ད་ལྟ་དབུ་མ་ཐལ་འགྱུར་བ་ཡིན་མཁན་ནས་སོ་སྐྱེ་བ་ཡིན་མཁན་གྱི་ཡོད་རེད་བ། དབུ་མ་ཐལ་འགྱུར་བ་ཡིན་མཁན་སོ་སོ་སྐྱེ་བོ་ཡིན་མཁན་ཡོད་ཆོག་རེད་བ། འོ་དེ་འདྲ་བའི་གི་དབུ་མ་ཐལ་འགྱུར་བ་ཡིན་མཁན་སོ་སྐྱེ་བ་ཡིན་མཁན་དེ་གིས་དབུ་མ་ཐལ་འགྱུར་བའི་ལྟ་བ་གཏན་ལ་ཕབ་གི་རེད་ཕབ་གི་མ་རེད། ག་རེ་སོང་། སོ་སོ་དེ་རེད། ད་ང་ཚོ་དེ་དབུ་མ་པ་ལ་དེ་ཡོད་བ་ལ། རྟོག་པ་རྒྱུད་ལ་སྐྱེ་བ་དང་ཨ་ནི་ལྟ་བ་ཁས་མི་ལེན་པ་དང་། ངས་འདི་ཟེར་ཡིན་ད། ལྟ་བ་ཁས་ལེན་ཀྱང་རྟོག་པ་རྒྱུད་ལ་མི་སྐྱེ་བ་ཟེར། ད་དེ་འདྲ་གི་ཤེས་བྱ་སོ་སོ་སྐྱེ་བོ་དེ་ལ་ཨ་ནི། ལྟ་བ་ཁས་ལེན་པའི་ངས་འདི་ཟེར་ཡིན་ད་ལ། ཁ་ཐུག་ལན་ཡོད་ཆོག་རེད། ལྟ་བ་ཁས་ལེན་ཀྱང་རྟོག་པ་རྒྱུད་ལ་མ་སྐྱེས་པ་ཡོད་རེད། དེ་འདྲ་བའི་གི་དབུ་མ་ཐལ་འགྱུར་བ་དེ་གིས་དབུ་མ་ཐལ་འགྱུར་བའི་གི་ལྟ་བ་གཏན་ལ་ཕབ་གི་རེད་དམ་ཕབ་གི་མ་རེད། ལ། དབུ་མ་ཐལ་འགྱུར་བ་ཡིན་མཁན་སོ་སྐྱེ་བོ་ཡིན་མཁན་དེ་གིས་དབུ་མ་ཐལ་འགྱུར་བའི་གི་ལྟ་བ་གཏན་ལ་ཕབ་གི་རེད་ཕབ་གི་མ་རེད། ལྟ་བ། སྤྲོས་བྲལ་གཏན་ལ་ཕབ་གི་རེད་ཕབ་གི་མ་རེད། སྤྲོས་བྲལ་གཏན་ལ་ཕེབས་ཆོག་རེད། འོ་བྱས་ཙང་སྤྲོས་བྲལ་གཏན་ལ་ཕབ་གི་དུས་ཕབ་ཐུབ་རེད་གི་ཐུབ་མ་རེད། ལ། སྤྲོས་བྲལ་གཏན་ལ་ཕབ་ཐུབ་གི་རེད་དམ་མ་རེད། ཕེབས་ཆོག་རེད། ཕབ་ཐུབ་གི་དུས་ཁོ་དེ་རིགས་པ་དེ་གི་དྲངས་པའི་གི་རྗེས་དཔག་ཚད་མ་ཡོད་རེད་ཡོད་མ་རེད། དེ་རྗེས་དཔག་ཚད་མའི་གི་སྤྲོས་བྲལ་ཡོད་དངོས་སུ་མ་རེད། ད་སྤྲོས་བྲལ། རིགས་པ་དེ་གི་དྲངས་པའི། རིགས་པ་དེ་གི། ད་རེད། ལྷོད་ལྷོད་ཟེར་བ། རིགས་པ་དེ་གི་དྲངས་པའི་རྗེས་དཔག་ཚད་མ་ཡོད་རེད་ཡོད་མ་རེད། རྗེས་དཔག་ཚད་མ་ཡོད་ཆོག་རེད། འོ་དེ་འདྲ་བའི་གི་རྗེས་དཔག་ཚད་མ་དེ་གི་སྤྲོས་བྲལ་གཏན་ལ་ཕབ་གི་སྤྲོས་བྲལ་གཏོར་གཏོར་གི་མ་རེད། དེ་སྤྲོས་བྲལ་དངོས་སུ་མ་གཏོགས་སྤྲོས་བྲལ། ཟེར་མེད་ད། སྤྲོས་བྲལ་ཙམ་པོ་ཙམ་གཏན་ལ་ཕེབས་ཆོག་རེད། མེད་ན་སྤྲོས་བྲལ་མཚན་ཉིད་པ་གཏན་ལ་ཕབ་མི་འདུག་ད་དབུ་མ་ཐལ་འགྱུར་བ་དེ་གི། སྤྲོས་བྲལ་གཏན་ལ་ཕབ་ད་ལྟ་འདི་ནས་སྐབས་སུ་ང་ཚོ་ག་རེ་ཐ་སྙད་ཀྱི་ཞེས་བྱ་འདི་ཤེས་པ་ན། སྤྲོས་བྲལ་གཏན་ལ་ཕབ་པ་ཡིན། སྤྲོས་བྲལ་མཚན་ཉིད་གཏན་ལ་ཕེབས་དགོས་མ་རེད། མ་རེད་ད། ད་ལྟ་སྤྲོས་བྲལ་གཏན་ལ་ཕབ་ཟེར་ཡག་གི་སྤྲོས་བྲལ་དེ་སྤྲོས་བྲལ་མཚན་ཉིད་པ་རེད་པས་བཏགས་པ་བ་རེད། ད་དེ་རྗེས་དཔག་ཚད་མའི་གི་སྤྲོས་བྲལ་གཏན་ལ་ཕབ་སྤྲོས་བྲལ་བཏགས་པ་བཞག་འགྲིག་རེད་ལ། སྤྲོས་བྲལ་དངོས་སུ་ར་བ་གཏན་ཕེབས་རྗེས་དཔག་ཚད་མའི་ཕེབས་ཐུབ་མ་ར། ད་དེ་ནི་མ་སློབ་ཕྲུག་དེ་ནི་ཡིན། ཨ་ནི་དཔལ་ཡོན། ཨ་ནི་མཁན་པོ་མཆོག་ལ་དྲི་བ་ཅིག་ཞུ་ཡ་ལ། ཨ་ནི་རྟག་པ་ཡིན་ན་ཨ་ནི་ཡང་དག་ཀུན་རྫོབ་མ་ཡིན་པའི་ཁྱབ་པ་ཡོད་རེད་ཡོད་མ་རེད། ག་རེ་སོང་ཟེར། རྟག་པ་ཡིན་ན། ཡང་དག་ཀུན་རྫོབ་མ་ཡིན་པའི་ཁྱབ་པ་ཡོད་རེད་ཡོད་མ་རེད། ཡང་དག་ཀུན་རྫོབ་མ་ཡིན་པའི་ཁྱབ་མི་འདུག་ལ། ཁྱབ་རོ། ཁྱབ་ཀྱི་མི་འདུག་ནམ་མཁའ་ད་ལྟ་རང་བཞག་ཡིན་པ། ནམ་མཁའ་དེ་ཚོ་ཡང་དག་ཀུན་རྫོབ་ཡིན་ཆོག་ཨ་ལས། ཨོ་འགྲིག་འགྲིག་ད་ལྟ་དོན་བྱེད་ནུས་པ་ཟེར་ན་དངོས་པོ་དོན་བྱེད་ནུས་པ་ཟེར་ཡ་འདི་མཐའ་གཅིག་ཏུ་སྐྱེ་བ་དང་འཇིག་པའི་ཆོས་ཅན་ཡིན་པ་ཞིག་ཡིན་མི་དགོས། ཨ་ལས་དེ་ནི་ག་རེ་ཟེར་རོ། ཨོ་དེ་ནི་རྣམ་ག་རེ་ཟེར་ན་སྐྱེ་བ་མེད་པ་དེ་གིས་ཨ་ནི་གང་ཟག་ཡན་གར་བ་དེའི་ངོ་ལ་ཨ་ནི་རང་གི་དགོས་དོན་སྒྲུབ་ཚུལ་དེ་ག་རེ་ཡིན་ན་ལ། སྐྱེ་བ་ག་རེ་སྐྱེ་བ་མེད་པ་དེ། ཨོ་ད་སྐྱེ་བ་མེད་པ་དེ་ག་ལ། རེད། ད་ནམ་མཁའ་མཁན་པོ་མཆོག་གིས་ཨ་ནི་ཡང་དག་ཀུན་རྫོབ་རེད་དངོས་པོ་རེད་གསུངས་སོང་། ག་རེ་ད་དེ་ནམ་མཁའ་གསུངས་ཡིན་སོ་ག་རེ། མ་རེད་མ་རེད། སྐྱེ་བ་མེད་པ་དེ། སྐྱེ་བ་མེད་པ། ཨོ་སྐྱེ་བ་མེད་པ་དེ་ཡང་དག་ཀུན་རྫོབ་རེད་དངོས་པོ་རེད་གསུངས་སོང་། སྐྱེ་བ་མེད་པ་ཙམ་ཡང་དག་ཀུན་རྫོབ་རེད་བཞག་ཆོག་ཡང་བཞག་ཨོ་དེ་ཡིན་སོང་ཙང་ཨ་ནི་གང་ཟག་ཡན་གར་བ་དེའི་ངོ་ལ་དགོས་དོན་སྒྲུབ་ཚུལ་དེ་ག་རེ་ཡིན་ན་ལ། དགོས་དོན་སྒྲུབ་འདུག་ལ། ད་སྐྱེ་བ་མེད་པ་ང་ཚོ་ཆོས་ཐམས་ཅད་ལ་ག་རེ། སྐྱེ་བ་དང་འདི་འདྲ་གི་བདག་ཏུ་འཛིན་པའི་འཛིན་པ་ཟེར་ན་འདྲ། སྐྱེ་བ་འདི་བདེན་པར་འཛིན་པའི་འཛིན་པ་ལ་སོགས་པ་འདི་དག་ཐམས་ཅད་ལ་ཨ་ནི་ཕར་བཀག་ནུས་ཀྱི་རེད། ཨ་ནི་སྐྱེ་བ་མེད་པ་དཔེར་ན་ང་ཚོ་དེ་ར། རྣམ་གྲངས་པའི་དོན་དམ་བདེན་པ་བསྟན་དགོས་པ་ལ་དགོས་པ་ཡོད་རེད་བ། དཔེར་ན་ང་ཚོ་མཐར་ཐུག་ལ་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་བློ་ལ་བསྟན་པ་ཡིན་ན་གང་ཟག་ད་ཀྱི་བློ་ལ་རྟག་འཛིན་ཤིན་ཏུ་ཆེ་བ་ལ་སོགས་པ་དེ་དག་ཐམས་ཅད་དེ་ནི་བློ་དམན་པ་དེ་ཚོ་ལ་དེ་ནི་སྟོང་པ་ཉིད་ལ་རྟག་གཉིས་ལ་ཤེས་རབ་བྱུང་ན་ཕོངས་པར་འགྱུར་ཞེས་པ་ཨ་ནི་གཅིག་ཞུ་ཡ་ལ་དེ་ རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་བསྟན་ནུས་ཀྱི་མ་རེད། དེ་ལས་ཨ་ནི་སྐྱེ་བ་མེད་པ་ཙམ་གཏན་ལ་ཕེབས་ནས་དེ་དགོས་པ་ཡོད་པའི་རྒྱུ་མཚན་ལ་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དེ་དགོས་པ་ཡོད་རེད་ཟེར་ཡ། དེ་འདང་གི་མི་འདུག་ཨ་ནི་པད་མ་རིག་འཛིན། ཨོ་ལགས་སོ། མཁན་པོ་ལགས་དེ་ཁྱེད་རང་གི་བརྩམས་ཆོས་ཤོག་གྲངས་ཤོག་བུ་དང་པོ་ལ་ཅི་ཟེར་ད། དེའི་སྐབས་ཀྱི་དབུ་མ་རྒྱན་སོགས་རང་རྒྱུད་པའི་ལུགས་ལ་ཀུན་རྫོབ་བདེན་པའི་འདོད་ཚུལ་ཅིག་གསུངས་དང་། ལགས་སོ། ད་དེ་གསུངས་དུས་སྐབས་སུ་ལ་ཨ་ནི་ད་ལྟ་དབུ་མ་རྒྱན་དང་ད་ནང་བཞིན་རང་རྒྱུད་པའི་ལུགས་ལ་ཨ་ནི་ཀུན་རྫོབ་བདེན་པ་འདོད་ཚུལ་དེ་ཁ་ཐུག་ཨ་ནི་ཁྱེད་རང་གིས་དྲངས་དུས་སྐབས་སུ་དབུ་མ་རྒྱན་གྱི་ལུང་དེ་དྲངས་བཞག་འདུག་མ་བརྟགས་གཅིག་པུ་ཉམས་དགའ་ཞིང་། སྐྱེ་དང་འཇིག་པའི་ཆོས་གཞན་པ། ཨ་ནི་དོན་བྱེད་པ་འདོད་ན་རྣམ་ཤེས་རང་བཞིན་ཀུན་རྫོབ། ལུང་དྲངས་སོང་རེད། དེའི་ལུང་དེ་དྲངས་བཞག་འདུག་ལགས་སོ། ཨ་ནི་དེ་འདྲ་ཡིན་ན་དཔེར་ན་སྤྱིར་བཏང་རང་རྒྱུད་པ་ལ་རྣལ་འབྱོར་སྤྱོད་པའི་རང་རྒྱུད་པ་དང་མདོ་སྡེ་སྤྱོད་པའི་རང་རྒྱུད་པ་གཉིས་ཡོད་ར། རེད། ཨ་ནི་ད་ལྟ་དེ་གཉིས་ཀའི་གི་ད་ལྟ་ག་ཟེར་དགོས་རེད། བདེན་གཉིས་བཞག་སྟངས་དེ་གཅིག་པ་རེད་པས། ཡང་དཔེར་ན་ཡང་ལོག་བཞག་སྟངས་དང་བདེན་གཉིས་བཞག་སྟངས་གཅིག་པ་རེད་པས། ད་ལྟ་དེ་དབུ་མ་རྒྱན་ནང་ལ་མ་བརྟགས་གཅིག་པུ་ཉམས་དགའ་བ་ཟེར་དེ། ཁོ་གཉིས་མཉམ་དུ་དྲངས་བཞག་དཔེར་ན། རེད། རྣལ་འབྱོར་སྤྱོད་པའི་དབུ་མ་པ་དེ་ཉིད་ཀྱིས་ཨ་ནི་སྐྱེ་བ་དང་འཇིག་པའི་ཆོས་ཅན་ཡིན་པའི་དངོས་པོ་དེ་གཞིར་བཞག་ནས་བསྟན་ཡོད་ར་ལ། ཡིན་ནའང་ད་ལྟ་དེ་གི་ལུང་དེ་དྲངས་ནས་ད་ལྟ་རང་རྒྱུད་པའི་གི་འདོད་ཚུལ་ནི་ཟེར་ལུང་དྲངས་པ་ལ་བརྟེན་ནས་དེའི་ལུང་དེ་དྲངས་པ་ལ་བརྟེན་ནས་དེ་ཁྱབ་པ་ཁོ་དེ་ག་རང་གི་ཨ་ནི་མདོ་སྡེ་སྤྱོད་པའི་དབུ་མ་པ་དེ་ག་རང་ཁྱབ་ཀྱི་རེད་ཟེར་ན་དེ་ཁྱབ་དགོས་ཡ་ཡོད་མ་རེད། མདོ་སྡེ་སྤྱོད་པའི་དབུ་མ་པའི་གི་ལུང་དེ་དེའི་འོག་དེ་ནས་མ་སློབ་དཔོན་ལེགས་ལྡན་གྱིས་ད་ཁོང་རྣམ་པས་གསུངས་ཤིག་ད་དེ་ན་མ་ལུང་ལགས་སོ། ཨ་ནི་སྤྱིར་བཏང་ད་དྲི་བ་མདོར་བསྡུས་དེ་ག་རེ་རེད་ཟེར་ན། ད་ལྟ་སྐབས་ཀྱི་ཡང་དག་ཀུན་རྫོབ་ཡིན་ན་མ་བརྟགས་གཅིག་པུ་ཉམས་དགའ་སྐྱེ་དང་འཇིག་པའི་ཆོས་ཅན་ཡིན་པ་དང་རང་མཚན་ཡིན་པ་གཅིག་རྒན་ལགས་ཀྱིས་གསུངས་འདུག་དོན་བྱེད་ནུས་པ་ཡིན་པ་དེ་ཡང་དག་ཀུན་རྫོབ་ཡིན་ཟེར་བཤད་ཡོད་རེད། ཨོ་འདི་གསུངས་འདུག་ཨ། རེད་རེད། ཨ་ནི་འདི་དེ་འདྲ་ཡིན་དུས་སྐབས་སུ་ལ། དེ་གཙོ་བོ་དེ་ཡང་དག་ཀུན་རྫོབ་ཟེར་ད་ལྟ་ང་ཚོ་དེ་སྣང་ཙམ་ལ་ཨོ་རེད་ད་གསུངས་འདུག་ཨོ་ད་དེ་འདྲ་ཡིན་དུས་སྐབས་སུ་དེའི་སྐབས་ཀྱི་ད་ལྟ་དབུ་མ་བདེན་གཉིས་ནང་ལོགས་སྣང་དུ་འདྲ་ཡང་དོན་བྱེད་གང་ནུས་པའི་ཕྱིར་དང་མི་ནུས་ཕྱིར་ཡང་དག་ཡང་དག་མ་ཡིན་པ་ཀུན་རྫོབ་ཉིད་ཡོད་ཡ་ཅེས་ཞེས་པའི་སྐབས་ཀྱི་དོན་བྱེད་ནུས་མ་ནུས་ཞེས་པ་ནུས་པ་དང་མི་ནུས་པ་ཞེས་ཡ་དེ་རྒན་ལགས་དེའི་རྩོམ་ཤོག་ནང་ལོགས་ལྟ་ཡོང་དུས་སྐབས་སུ་དེའི་སྐབས་ཀྱི་དོན་བྱེད་ནུས་པ་ཟེར་ཡ་དེ་དངོས་མེད་ལས་ལོག་པ་ཙམ་གྱིས་ལ་དོན་བྱེད་ནུས་པའི་གོ་དགོས་རེད་གསུངས་འདུག་རེད་རེད། ཨ་ནི་དེ་འདྲ་ཡིན་དུས་སྐབས་སུ་ད་ལྟ་ང་ཚོ་གི་ད་དྲི་བ་ད་གིན་འགྲོ་སོང་དེ་ཡིན་ན་ད་དང་མཐུན་པའི་ཨ་ནི་ད་ལྟ་ང་ཚོ་ཡང་དག་དཔེར་ན་བསྟན་པའི་དོན་དང་མཐུན་པའི་ཕྱིར་འདི་ནི་བསྟན་པའི་དོན་ཞེས་བྱ་ཞེས་པའི་སྐབས་ནས་བསྟན་པའི་ཨ་ནི་ནམ་གྲང་བའི་དོན་དམ་འདི་ད་ལྟ་སྐབས་སུ་བབས་པའི་ཨ་ནི་ཡང་དག་ཀུན་རྫོབ་བཞག་ཐུབ་ཀྱི་རེད་པས། ཡང་དག་ཀུན་རྫོབ་ནང་འདུག་གི་རེད་ལ། རེད་རེད། བཞག་བཞག་ཐུབ་ཀྱི་རེད་བ། བཞག་ཆོག་རེད། འདི་བཞག་ཐུབ་ཀྱི་པ་ཡིན་ན། དབུ་མ་རྒྱན་ལུགས་རེད་ད། དབུ་མ་རྒྱན་ལུགས་གཞི་བཞག་ན་བཞག་ཆོག་རེད་ཟེར། ཇི་ལྟར་དབུ་མ་རྒྱན་ལ་གཞི་བཞག་པའི་ལབ་ན་འདྲ། དབུ་མ་བདེན་གཉིས་ནང་ལོགས་ག་ས་སྣང་དུ་འདྲ་ཡང་དོན་བྱེད་གང་ནུས་པའི་ཕྱིར་དང་མི་ནུས་ཕྱིར་ཡང་དག་ཡང་དག་མ་ཡིན་པ་ཀུན་རྫོབ་ཉིད་ཡོད་ཡ་ཅེས་ཞེས་པའི་སྐབས་ནས་རྒན་ལགས་དེ་དབུ་མ་རྒྱན་ལུགས་མ་རེད་ལ། རྒན་ག་རེ་གསུངས་སོང་ཟེར་ན། དེ་གང་ལྟར་དེ་གཉིས་བདེན་གཉིས་བཞག་སྟངས་གཅིག་པ་རེད་རྒན་ལགས་གསུངས་སོང་ཨ། དེ་ཁྱབ་ཆེ་ཆུང་ཡོད་རེད། ད་ལྟ་མ་བརྟགས་གཅིག་པུ་ཉམས་དགའ་བ་སྐྱེ་དང་འཇིག་པའི་ཆོས་ཅན་དོན་བྱེད་པ་དང་ནུས་རྣམས་ཀྱི་རང་བཞིན་ཀུན་རྫོབ་པ་ཡི་ལྡོག་ཟེར་དེས་བསྟན་པའི་གི་ད་ལྟ་དངོས་པོ་གི་ཆ་ཆོས་སྐྱེ་བ་འཇིག་པའི་ཆོས་ཅན་ཡིན་པས་དེའི་གི་དེ་ཡང་དག་ཀུན་རྫོབ་ཡིན་ན་ཡང་དག་ཀུན་རྫོབ་ཡིན་ཟེར། ཡིན་ནའང་ཡང་དག་ཀུན་རྫོབ་ཡིན་ན་དེ་ཡིན་པས་ཁྱབ་པ་མི་འདུག་ཡིན་ནའང་ད་ལྟ་སྣང་དུ་འདྲ་ཡང་དོན་བྱེད་དང་ནུས་པའི་ཕྱིར་དང་མི་ནུས་ཕྱིར་ཟེར་བ་དེ་གི་ཀུན་རྫོབ་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་ཡིན་པས། ཨོ་དེ་དེ་ཨོ་བྱས་ཙང་དེའི་སྐབས་ཀྱི་རྒན་ལགས་ཀྱིས་དེའི་སྐབས་སུ་དོན་བྱེད་ནུས་མི་ནུས་ཀྱི་འོག་ལ་རྩོམ་ཤོག་ལ་ཡོང་ཟེར། དོན་བྱེད། ཨ་ནི་དྲི་བ་ཐུང་ཐུང་རྡོག་རྡོག་བྱས་ནས་དྲི་རོགས་གྱིས། དུས་ཚོད་འདང་གི་མི་འདུག་ཨོ་ད་ལྟ་དེ་ང་ཚོ་མཚན་ཉིད་གསུམ་ལྡན་གྱི་ཀུན་རྫོབ་བདེན་པ་བཞག་ཡིན་དུས་སྐབས་སུ་མཚན་ཉིད་གསུམ་དེ་ཨ་ནི་རྣམ་བཅད་ཀྱི་དབང་དུ་བཞག་པ་རེད་གསུངས་ཡིན་དུས་སྐབས་སུ་མཚན་ཉིད་གསུམ་དེ་རྣམ་བཅད་ཀྱི་དབང་དུ་བཞག་ན་ཨ་ནི་སྐྱེ་དང་འཇིག་པའི་ཆོས་ཅན་པ་ཞེས་པ་དེ་གིས་ཨ་ནི་རྣམ་བཅད་དུ་ཁེགས་མི་ནུས་པ་ཞིག་དང་ཁེགས་མི་ནུས་པ་ལ་ཨ་ནི་དོན་བྱེད་ནུས་པ་ཞེས་པ་དེ་གིས་ཁེགས་ནུས་པ་དང་དོན་བྱེད་ནུས་པ་ཞེས་པ་དེ་གིས་ཁེགས་མི་ནུས་ལ་སྐྱེ་དང་འཇིག་པའི་ཆོས་ཅན་པ་ཟེར་བ་དེ་གིས་ཁེགས་པ་ཡོད་དམ་མེད། གལ་སྲིད་མེད་ན་དེ་མཚན་ཉིད་གསུམ་དེ་རྣམ་བཅད་ཀྱི་དབང་དུ་བཞག་པ་ལ་དགོས་པ་ཅི་ཡོད་དམ། དྲི་བ་དེ་གཅིག་དང་ད་དུང་དྲི་ཡ་གཅིག་ལ། ད་ནི་མཁན་པོ་ལགས་ཀྱིས་ཡང་དག་ཀུན་རྫོབ་ཀྱི་མཚན་ཉིད་བཞག་ཡིན་དུས་སྐབས་སུ་སྣང་ལ་སྣང་བ་ལྟར་སྐྱེས་བུའི་འདོད་དོན་སྒྲུབ་ནུས་པ་ཟེར་བཞག་རེད་བ་ལ། དེ་ནི་སྐབས་སུ་ད་ལྟ་ཟླ་བ་གཉིས་སྣང་གི་རྣམ་པ་དེ་ཤེས་པ་དེ་གིས་དངོས་སུ་ཉམས་སུ་མྱོང་བ་ཡིན་པ་ཡིན་ཙང་ཁོ་ཤེས་པ་རེད་བ་ལ། གང་ཡིན་ཟེར་ན་ད་ལྟ་དབུ་མ་རྒྱན་ནང་ལོགས་ལ། དེ་མེད་ན་ནི་ཤེས་དེ་ཡང་རྣམ་པ་མེད་ཁར་གོ། གལ་ཏེ་མེད་ན་ཇི་ལྟ་བུ་འདི་དག་འདི་དག་གསལ་བར་ཚོར་ལ་གསུངས་དུས་སྐབས་སུ་གལ་ཏེ་མེད་སོང་བ་ཡིན་ན་ཤེས་པ་དེ་གིས་ཚོར་ནུས་ཀྱི་ཡོད་མ་རེད། ཁོ་ཡོད་ནས་ཤེས་པ་དེ་གིས་དངོས་སུ་ཚོར་བ་ཡིན་པ་ཡིན་ཙང་ཟླ་བ་གཉིས་སྣང་གི་རྣམ་པ་དེ། སྣང་སྟངས་དེ་ག་འདྲ་རེད་ལབ་དུས་སྐབས་སུ་ཟླ་བ་གཉིས་ལྟ་བུ་སྣང་བ་རེད་བ་ལ། ཟླ་བ་གཉིས་ལྟ་བུ་སྣང་བ་ཡིན་པ་ཡིན་ཙང་ཟླ་བ་གཉིས་ཀྱིས་སྣང་བ་ལྟར་དོན་བྱེད་དང་མ་བྱེད། གང་ཡིན་ཟེར་ན་ཁོ་དངོས་པོ་རེད་བ། ད་གིན་མཁན་པོ་ལགས་ཀྱིས་དང་པོ་དངོས་པོ་ཡིན་ན། ག་རེ་གོ། ལོག་པའི་ཀུན་རྫོབ་མ་ཡིན་པས་ཁྱབ་ཟེར་ནས་ཁྱབ་མཐའ་བཅད་གནང་སོང་བ་ལ། ད་ཅི་དྲི་བ་རྣམ་པ་གཉིས་དེ་མ་ལན་ཞུ་བ་ན་ད་ལྟ་དེ། རྣམ་དཔྱོད་ཀྱི་སྒོ་ནས་མཚན་ཉིད་གསུམ་དེ་བསྟན་དགོས་པའི་དགོས་པ་ཡོད་རེད། དཔེར་ན། དཔྱད་ཀྱི་ཐོག་ནས་མ་བསྟན་ན་ཆ་ཚང་ལ་ཨ་ནི་ཁེགས་ཐུབ་ཀྱི་འདུག་དེ་ག་རེ་བྱས་ནས་བསྟན་དགོས་དགོས་པ་ཡོད་རེད་གསུངས་དེའི་ཐོག་ནས་རེད་བ་ལ། དེ་དགོས་པ་ཡོད་རེད་གསུངས། དང་པོ་ང་ཚོ་མ་བརྟགས་གཅིག་པུ་ཉམས་དགའ་བ་ཟེར་བ་དེ་དང་། སྐྱེ་བ་དང་འཇིག་པའི་ཆོས་ཅན་ཡིན་པ་ཟེར་དེ་ཚོ་ཁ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 ོ་རང་གི་དེ་ལྡོག་ཕྱོགས་ཨ་ནི་དགག་བྱ་དེ་འདྲ་ཅིག་ཡོད་རེད་ཟེར། དཔེར་ན་ང་ཚོ་མ་དག་སྐྱེས་བུ་ཉམས་དགའ་བ་ཟེར་བ་ཁོ་རང་གི་སོ་སོ་ཡུལ་དུས་རང་བཞིན་མ་འདྲེས་པར་གནས་པའམ་རང་དགར་དུ་གནས་པའི་གི་ཆའམ། དེའི་གི་ཆ་དེ་ཉིད་ཀྱིས་དེ་ནས་ཕར་གངས་རི་སེར་པོ་ལ་སོགས་པ་འཛིན་པར་བྱེད་པའི་མིག་ཤེས་དེའི་གི་ཡུལ་དུ་གྱུར་པའི་ཆ་དེ་དག་ཐམས་ཅད་ལ་ཕར་བཀག་ནུས་ཀྱི་ཡོད་རེད། དཔེར་ན་ང་ཚོ་སྐྱེ་བ་དང་འཇིག་པའི་ཆོས་ཅན་ཡིན་པ་ཟེར་ཡ་དེའི་སྟེང་གི་འགོག་པ་ག་རེ་ཟེར་ན། ད་ནི་གོང་ལ་ཞུས་པ་ནང་བཞིན་གྱི་ཕྱི་རོལ་པའི་གྲུབ་མཐའ་ལ་སོགས་པ་དེ་དག་ཐམས་ཅད་བདག་ལས་སྐྱེ་བ་དང་རྒྱུ་མེད་པ་ལས་སྐྱེ་བ་ལ་སོགས་པ་དེ་དག་ཐམས་ཅད་འདོད་པ་དེ་ཚོ་ལ་ཨ་ནི་ང་ཚོ་སྐྱེ་དང་འཇིག་པའི་ཆོས་ཅན་ཡིན་ཟེར་ཡ་དེ་མ་སྣང་ཙམ་ལ་བལྟས་ན་དེའི་གི་ལོག་རྟོག་དེ་ཚོ་ལ་མ་བཀག་ཐུབ་པའི་ཨ་ནི་ནུས་པ་ཡོད་རེད་ཟེར་བ་དེ་རིམ་པ་བཞིན་དུ་ཡོད་རེད་ཟེར་ཞུ་ཡ་ཡིན་ལ། བུད་མེད་བཀྲ་ཤིས། ད་ལྟ་དྲི་བ་གཉིས་པ་དེ་ག་རེད། ག་རེ་གསུངས་སོང་། དྲི་བ་གཉིས་པ་དེ་ག་རེད། བུད་མེད་བཀྲ་ཤིས། ད་ལྟ་དེ་ཟླ་བ་གཉིས་སྣང་གི་རྣམ་པ་ཡོད་རེད་བ་ལ། ཨོ་ལགས་སོ། ཟླ་བ་གཉིས་སྣང་གི་རྣམ་པ་དེ་ཟླ་བ་ཡིན་པ་ལྟར་དུ། ལགས་སོ་ལགས་སོ། ཟླ་བ་ཡིན་པ་ལྟར་སྣང་བ་ལྟར་དུ་ཟླ་བ་གཉིས་ཀྱི་དོན་བྱེད་དང་མ་བྱེད། ཟླ་བ་གཉིས་སུ་སྣང་བར་བྱེད་པའི་གི་ཤེས་པ་ཁོ་རང་ཡང་དག་ཀུན་རྫོབ་རེད་ཟེར། ཡང་དག་ཀུན་རྫོབ་ཡིན། ཟླ་བ་གཉིས་སུ་སྣང་བར་བྱེད་པའི་ཤེས་པའི་ཡུལ་དེ་ལོག་པའི་ཀུན་རྫོབ་རེད་ལ། དེ་ཨེ་ཡོད་ཟེར་ན་མེད་ཟེར་བ་ད་དེ་རེད་ད། ཤེས་པའི་ཡུལ་དེ་རྣམ་པ་རེད་བ་ལ། ཟླ་བ་གཉིས་ཀྱི་རྣམ་པ་དེ་རེད་བ་ལ། རྣམ་པ་ཟེར་ན་ཁོ་རང་སྣང་བའི་གི་ཆ་ཤེས་པ་ཁོ་རང་རང་ལ་སྣང་བྱེད་ཀྱི་ཤེས་པ་ཁོ་རང་གི་ལོག་རྟོག་རྟོག་པའི་གི་ཤེས་པ་ཟེར་ན་འདྲ། ཟླ་བ་གཉིས་སུ་སྣང་བར་བྱེད་པའི་གི་ད། ཤེས་པ་དེ་གི་དངོས་སུ་ཉམས་སུ་མྱོང་བ་དེ་ཟླ་བ་གཉིས་སྣང་གི་རྣམ་པ་དེ་རེད་བ་ལ། ད་ལྟ་དེ་ག་རེ། ཡུལ་ཅན་ག་རེ་རྟོག་མེད་ཀྱི་ཤེས་པ་རེད་བ། རེད་ལ། ཟླ་བ་གཉིས་སྣང་གི་དེ་ཤེས་པ་དེ་ཁོ་རང་ཡང་དག་ཀུན་རྫོབ་ཡིན་ན་ཡང་དག་ཀུན་རྫོབ་རེད་ལ། ཟླ་བ་གཉིས་སྣང་གི་རྣམ་པ་དེ་སྣང་བའི་གི་ཡུལ་དེ་ཟླ་བ་གཉིས་ཡོད་རེད་ཟེར་ན་ཡོད་མ་རེད། དེ་ཟླ་བ་གཉིས་སུ་སྣང་བར་བྱེད་པའི་ཡུལ་དེ་ལོག་པའི་ཀུན་རྫོབ་ཡིན་ཟེར། དེ་ནི་དེ་པད་མ་བཀྲ་ཤིས་ཀྱི་དྲི་བ་དྲི་རོགས་གྱིས། ཨ་ནི་མཁན་པོ་མཆོག་གིས་འདི་ད་ཅི་འདི་དབུ་མ་རྒྱན་འགྲེལ་འཇམ་དབྱངས་བླ་མ་མཁྱེན་པའི་ཞལ་ལུང་ལས་ལུང་ཞིག་དྲངས་འདུག་དེ་ཤོག་གྲངས་ལྔ་པ་འདི་ལ། ཨ་ནི་དེ་ལ་གཞུང་གཞན་དུ་ཀུན་རྫོབ་ལ་ཡང་ཡང་ལོག་གི་ཐ་སྙད་མཛད་ལ། སྣང་ཚུལ་གྱི་དབང་དུ་ན་འདིར་ཡང་དེ་ཐ་སྙད་ཙམ་བྱས་པ་ལ་འགལ་བ་མེད་མོད་ཀྱི། འོན་ཀྱང་གཞུང་འདི་ཡི་ཐ་སྙད་ཀྱི་གནས་ཚུལ་ལ་ཚད་མས་དཔྱད་ནས་འཇོག་ཚུལ་རྣམ་པ་ཀུན་ཏུ་ཚད་མའི་གཞུང་ཁོ་ན་ལྟར་བྱ་དགོས་པས་གསུངས་འདུག་ཨ་ནི་ཁྱེད་རང་གིས་ད་ཅི་ག་ས་འདིའི་འགྲེལ་དུས་ག་རེ་གསུངས་སོང་ལབ་དུས་ཙམ་པ་ལ། ཨ་ནི་ཐ་སྙད་གནས་ཚུལ་ལབ་དུས་ཙམ་པ་ལ་ད་ཐ་སྙད་གནས་ཚུལ་དེ་ཨ་ནི་ག་རེ་ཟེར་དགོས་རེད། སྣང་ཚུལ་ཙམ། དོན་དམ་དཔྱོད་བྱེད་ཀྱི་ཐ་སྙད་ནི་དོན་དམ་དཔྱོད་བྱེད་ཀྱི་ཚད་མ་ལ་གོ་སོང་། དོན་དམ་དཔྱོད་བྱེད་ཀྱི་ཚད་མ་འདྲ་བོ་ཅིག་འགྲེལ་སོང་། ཨ་ནི་འདི་གནས་ཚུལ་དོན་དམ་དཔྱོད་བྱེད་ཀྱི་ཚད་མ་གོ་མ་རེད། རེད། ཁྱེད་གོ་བ་ལེན་དུ་ནོར་ཡིན་ས། ཁྱེད་རང་འདི་རྒྱལ་བ་བཀའ་བརྒྱུད་པའི་ལུགས་ལ་ཨ་ནི་ག་རེ་ཟེར་དགོས་རེད། ཐ་སྙད་ཨ་ནི་ག་རེ་ཟེར་དགོས་རེད། ཐ་སྙད་དེ་ལ་ཡང་གནས་ཚུལ་དང་སྣང་ཚུལ་གཉིས་ཡོད་རེད་པས། རྒྱལ་བ་བཀའ་བརྒྱུད་པའི་གི་ལུགས་ལ་གཞན་གྲགས་ཙམ་དེ་བཞག་སོང་བ་ལ། ད་ནི་ངས་ཅི་ད་ནི་ཁོང་ཞུས་ཡིན་པ། དབུ་མ་འཇུག་པའི་གི་ལུང་དྲངས་ནས་དཔེར་ན་ང་ཚོ་ལོག་པའི་ཀུན་རྫོབ་དང་། ཡང་དག་ཀུན་རྫོབ་དེ་ལ་ཡུལ་ཅན་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་རྣམ་པ་གཉིས། ཡུལ་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་རྣམ་པ་གཉིས་སུ་ཕྱེ་ཡོད་རེད། ད་དེ་ཕྱེ་བའི་སྐབས་སུ་ལ་དེ་ནི་དེ་ཕྱེ་བ་དེ་སུའི་ངོ་ལ་བཞག་ཡོད་ཟེར་ན། འཇིག་རྟེན་གྲགས་པ། འཇིག་རྟེན་གྲགས་པའི་གི་ངོ་ལ་དཔེར་ན་སྟོང་ཉིད་ལ་བློ་ཁ་མ་ཕྱོགས་པའི་གང་ཟག་གི་རྒྱུད་ལ་འཇིག་རྟེན་གཞན་གྲགས་ཐ་སྙད་ཚད་མའི་གི་ལོག་ཤེས་སུ་རྟོགས་ནུས་པ་དེ་ག་རེ། ཡུལ་ཅན་ལོག་པའི་ཀུན་རྫོབ་མ་རེད། མཁན་པོ་འདི་ངའི་དྲི་བ་འདི་འདི་རེད། གོང་ལ་ཞེས་བཞག་དྲི་བ་འདི་འདི་རེད་དེ། ང་ཚོ་སྔ་འགྱུར་རྙིང་མ་པའི་ལུགས་ལ་ག་རེ་ཟེར་ད་འཇམ་མགོན་མི་ཕམ་གྱིས་ག་རེ་གསུངས་ཡོད་ལབ་དུས། ཐ་སྙད་ལ་ཡང་གནས་སྣང་དང་མི་མཐུན་སྣང་བ་ཡོད་པའི་ཕྱིར། མ་བརྟགས་ཚུ་རོལ་མཐོང་བ་དང་། དག་པས་གཟིགས་པ་ལ་ནི་ཀུན་ཏུ་ཐ་སྙད་ཚད་མ་གཉིས་ལབ་དུས་ཙམ་པ་ལ་ཐ་སྙད་དེ་ལ་ཡང་གནས་ཚུལ་གྱི་ཚད་མ་ག་རེ་ཟེར་དགོས་རེད། ཐ་སྙད་སྣང་ཚུལ་དང་གནས་ཚུལ་ལ་ནི་དེ་འདྲ་ཕྱེ་གི་ཡོད་རེད་བ། ཡིན་ན་རྒྱལ་བ་བཀའ་བརྒྱུད་པའི་ལུགས་ལ་དེ་འདྲ་ཕྱེ་གི་ཡོད་རེད་པས། འདི་རེད། ད་དཔེར་ན་ང་ཚོ་སྣང་ཚུལ་ཟེར་ཡ་དེ་ཐ་སྙད་ཙམ་དུ་ལ་བཞག་ཡོད་རེད་ལ། གནས་ཚུལ་ཟེར་ཡ་དོན་དམ་པའི་ལུགས་ལ་བཞག་ཡོད་རེད་ཞུ་ཡ་ཡིན་ལ། དེ་ཨོ་ལགས་སོ། ཨོ་དེ་ག་རང་རེད། ཨ་ཡེ་བཀྲ་ཤིས། ཨ་ནི་འདི་མཁན་པོ་མཆོག་ལ་ཞུ་ཡ་ཅིག་ལ་ནི་ག་རེ་ཟེར་ན། ད་འདི་གནོད་པ་མེད་པའི་དབང་པོ་དྲུག་ལབ་འདུག་ཨ། ལགས་སོ། གནོད་པ་མེད་པའི་དབང་པོ་དྲུག་གི་ཨ་ནི་ཚད་དེ་ག་འདྲ་ཆགས་ཡོད་ན། གནོད་པ་མེད་པའི་དབང་པོ་དྲུག་ཟེར་ད་ལྟ་དཔེར་ན་བུམ་འཛིན་མིག་ཤེས་དང་ཀ་འཛིན་མིག་ཤེས་ལ་སོགས་པ་དེ་དག་དང་བཞག་འགྲིག་རེད་ཞུ་ཡ། གང་ལྟར་ཀྱང་རབ་རིབ་ལ་སོགས་པ་ག་ནི་མ་བསླད་པ་དེ་བཞག་དགོས་རེད་བ། རེད་རེད། ད་མ་བསླད་པ་བཞག་ན་འགྲིག་རེད། དེ་འདྲ་སོང་བ་ཡིན་ན་ག་རེ་ཟེར་ནི། དཔེར་ན་ག་རེ་ཟེར་མེ་ལོང་ནང་གི་ཨ་ནི་ག་རེ་ཟེར་གཟུགས་མཐོང་བ་དེ་ང་ཚོ་ཡ་ནི་ག་རེ་ཟེར་རབ་རིབ་དང་དེ་ཚོ་ལ་ནི་མ་བསླད་པའི་སྒོ་ནས་ཨ་ནི་སྣང་གི་ཡོད་རེད་བ། སྣང་གི་རེད། དེ་ཡིན་པ་སོང་ཙང་ཨ་ནི་མེ་ལོང་ནང་གི་གཟུགས་བརྙན་ནས་ཨ་ནི་ག་རེ་མཐོང་བ་དེ་ག་རེ་ཟེར་ན་ལོག་པའི་ཀུན་རྫོབ་ལས་ཡང་དག་ཀུན་རྫོབ་རེད། མེ་ལོང་ནང་གི་གཟུགས་བརྙན་ལ་སོགས་པ་དེ་དག་ཐམས་ཅད་ག་རེ་སོང་། མེ་ལོང་ནང་གི་གཟུགས་བརྙན་དེ་བསླུ་བ་མ་རེད། མེ་ལོང་ནང་གི་གཟུགས་བརྙན་གཟུགས་བརྙན་ཡིན་པ་ཤེས་པ་དེ་ཁོ་རང་ཡང་དག་ཀུན་རྫོབ་དེ་ག་རང་བཞག་གི་རེད་ལ། མེ་ལོང་ནང་གི་གཟུགས་བརྙན་ང་ཚོ་ཕར་ལྟ་གི་ང་ཚོ་འདྲ་བོ་ཅིག་ཤར་འོང་གི་འདུག་ཨ་རོ། དེ་ཤར་བ་དེ་ཁོ་རང་ཕུ་ན་མེ་ལོང་ནང་དེ་གི་གཟུགས་བརྙན་ཡིན་པ་དེ་ག་རང་ལ་མངོན་སུམ་གྱིས་གྲུབ་ཀྱི་ཡོད་རེད། ཡིན་ནའང་མེ་ལོང་ནང་གི་གཟུགས་བརྙན་དེ་ང་ཚོ་རང་རེད་བསམ་པའི་བློ་གི་འཁྲུལ་བ་ཅིག་སྐྱེ་ཆོག་གི་རེད། དེ་སྐྱེས་སོང་བ་ན་དེ་ཡུལ་དུ་གྲུབ་པ་རེད་ཟེར་ནི་ཡོད་མ་རེད། ལོག་པའི་ཀུན་རྫོབ་རེད་ཟེར་ཞུ་ཡ་ཡིན། ཨ་ལས་ལགས་སོ། དེ་འདྲ་ཡིན་སོང་ན་ནི་ག་རེ་ཟེར། དཀོན་མཆོག་ལགས་སོ། ད་ལྟ་ཀྱི་མཁན་པོ་ལགས་ཀྱིས་ཨ་ནི་ད་ཀྱི་བཀའ་བརྒྱུད་པའི་ལུགས་ཀྱི་ཀུན་རྫོབ་ཡང་ལོག་དང་ད་ག་ནང་བཞིན་གྱི་རང་རྒྱུད་པའི་ལུགས་ཀྱི་ཀུན་རྫོབ་ཡང་ལོག་གཉིས་ལ་ཁྱད་པར་ཡོད་མ་རེད། གཅིག་པ་རེད་གསུངས་སོང་། འགལ་བ་མེད་ཟེར་ཞུས་ན་བཞག་ཚུལ་གྱི་ཐོག་ནས་མི་འདྲ་བ་ཡོད་མ་གཏོགས། ཁོ་རང་དོན་གྱི་ཐོག་ནས་འགལ་བ་ཡོད་ཟེར་འགལ་བ་མེད་ཟེར་དེ་ཞུས་རེད་ལ། ཨ་ནི་ད་ག་ནང་བཞིན་གྱི་དངོས་པོ་ཡིན་ན་ ཨ་ནི་ག་རེ་ཟེར་ལོག་པའི་ཀུན་རྫོབ་མ་ཡིན་དགོས་རེད། ཡང་དག་ཀུན་རྫོབ་ཡིན་དགོས་རེད། ཨ་ནི་མཁན་པོ་ལགས་ཀྱིས་དེ་འདྲ་གསུངས་སོང་ལ། དེ་ནས་ དངོས་པོ་ཡིན་ན་ལོག་པའི་ཀུན་རྫོབ་མ་ཡིན་པས་ཁྱབ་ལ་རེད་མ་གཏོགས། ངས་དངོས་པོ་ཡིན་ན་མཐའ་གཅིག་ཏུ་དེ་ནས་ག་རེ་ད་ད་དུང་དེ་ཡང་དག་ཀུན་རྫོབ་ཡིན་པས་ཁྱབ་ཟེར་ན་ཞུས་མེད་ལ། དངོས་པོ་ཡིན་ན་ལོག་པའི་ཀུན་རྫོབ་མ་ཡིན་དགོས་རེད། ཡང་དག་ཀུན་རྫོབ་ཡིན་དེ་ཁྱེད་རང་གིས་ད་གིན་གསལ་པོ་ཟེར་ཉན་གསུངས་ར། ག་རེ་གསུངས་སོང་། ཤེས་རབ་ཁོང་། མཁན་རིན་པོ་ཆེ་ལགས་ཀྱིས་ད་གིན་དངོས་པོ་ཡིན་ན་ལོག་པའི་ཀུན་རྫོབ་མ་ཡིན་དགོས་རེད། ཡང་དག་ཀུན་རྫོབ་ཡིན་དགོས་རེད་དེ་ད་གིན་གསལ་པོ་ཟེར་སོང་གསུངས་སོང་། ད་དེ་འདྲ་ཡིན་ན་ངས་བྱས་ན་ཨ་ནི། དངོས་པོ་ཡིན་ལ་ལོག་པའི་ཀུན་རྫོབ་ཡིན་པ་ཅིག་འདུག་དེ་ག་རེ་ཟེར་ན་ཨ་ནི། དཔེར་ན། ཐག་པ་གྲུབ་འཛིན་གྱི་བློ་དང་ཨ་ནི་རྟོག་མེད་ཟླ་བ་གཉིས་སྣང་གིས་འཛིན་པའི་བློ་དེ་ཚོ་རེད་འདུག་དེ་ཡིན་པ་དེ་ག་རེ་གསུངས་འདུག་ཟེར་ན། ཨ་ནི་སློབ་དཔོན་ལེགས་ལྡན་འབྱེད་ཀྱི་དབུ་མ་རང་རྒྱུད་པའི་གཞུང་རེད་བ། ཨ་ནི་ག་རེ་ཟེར་དབུ་མ་དོན་བསྡུས་ལ་གསུངས་འདུག་ག་རེ་རེད་ཟེར་ན། སྣང་ཡང་དོན་བྱེད་མི་ནུས་པ། ལོག་པ་ཡི་ནི་ཀུན་རྫོབ་བོ། དེ་ཡང་གཉིས་སུ་ཤེས་བྱ་སྟེ། རྟོག་བཅས་དང་ནི་རྟོག་མེད་དོ། རྟོག་བཅས་ཐག་པ་གྲུབ་འཛིན་དང་། རྟོག་མེད་ཟླ་བ་གཉིས་འཛིན་པའོ་གསུངས་འདུག་ད་དེ་ཨ་ནི་བཀའ་བརྒྱུད་པའི་ལུགས་ལ་ཡིན་དགོས་ར། ག་རེ་ཟེར་ན་རང་རྒྱུད་པའི་རང་རྒྱུད་པ་དང་གཅིག་པ་རེད། ཁྱེད་རང་གིས་ད་ཅི་གསུངས་སོང་བ་དེ་ག་འདྲ་རེད་གསུངས། དེ་ལུང་དེ་དང་ད་ནི་རྒྱལ་བ་བཀའ་བརྒྱུད་པའི་གི་ལུང་ཅིག་དྲངས་དེ་མཉམ་མཐུན་གྱི་ཡོད་རེད་ཞུ་ཡ། སློབ་དཔོན་ལེགས་ལྡན་གྱིས། སློབ་དཔོན་ལེགས་ལྡན་གྱིས་ཀྱི་ང་ཚོ་ཤེས་པ་ལ། ཤེས་པ་ལ་ཡུལ་ཅན་ལོག་པའི་ཀུན་རྫོབ་དང་ག་རེ། ཡང་དག་ཀུན་རྫོབ་རྣམ་པ་གཉིས་སུ་ཕྱེ་འདུག་བ་ལ། དེ་ནང་བཞིན་གྱི་ད་ལྟ་དེ་སློབ་དཔོན་ལེགས་ལྡན་གྱིས་ཀྱི་ལུང་དེ་ག་རང་དྲངས་འདུག་དེ་གཉིས་ཏག་ཏག་འགྲིག་ཡོད་རེད་ཞུ་ཡ། སྤྲུལ་བསྟན་འཛིན་འཇིགས་མེད། ད་གིན་དེ་མཁན་པོ་ལགས་ཀྱིས་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་གཉིས་ལ་བཤད་ཡོང་དུས། ཨ་ནི་འདི་དཔེ་བཞག་ན་དེ་གཟུགས་བརྙན་འདྲ་བོ་ཞིག་ཡིན་པ་ཡིན་ན། ཁོ་རང་གི་བློ་ལ་གང་ལྟར་སྣང་བ་དེ་ལྟར་དུ་ཡོད་སོང་བ་ཡིན་ན་ཡང་དག་ཀུན་རྫོབ་དང་། གང་ལྟར་སྣང་བ་དང་དེ་ལྟར་མེད་སོང་བ་ཡིན་ན་ལོག་པའི་ཀུན་རྫོབ་ཆགས་ཀྱི་རེད་གསུངས་རེད་བ་ལ། ལགས་སོ། འོ་དེ་ནས་གསུངས་ན་མཁན་པོ་ལགས་ཀྱིས་ཡིན་ན་ད་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་གཉིས་ལ་གཞི་མཐུན་ཡོད་པ་འདྲ་བོ་དེ་འདྲ་དགོངས་ཀྱི་ཡོད་རེད་པས། ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་ནི་གཞི་མཐུན་ཡོད་མ་རེད་ཟེར། ཡོད་མེད་པ་ཡིན་སོང་ན། དཔེར་ན་ཆུ་ནང་གི་ཟླ་བ་ཡི་གཟུགས་བརྙན་དེ་གཟུགས་བརྙན་ལྟར་དུ་འཛིན་སོང་བ་ཡིན་ན། ཨོ་དེ་རེད། གཟུགས་བརྙན་ལྟར་དུ་འཛིན་པ་ན་ཡང་དག་ཀུན་རྫོབ་ཆགས་ཀྱི་ཡོད་རེད་བ། དེ་ཆུ་ནང་གི་ཟླ་བ་ ཨ་ནི་ཆུ་ནང་གི་ཟླ་བ་དེ་ཟླ་བ་ལྟར་དུ་འཛིན་པ་ནི་ལོག་པའི་ཀུན་རྫོབ་ཆགས་བསྡད་ཀྱི་ཡོད་རེད་བ་ལ། ལོག་པའི་ཀུན་རྫོབ། དེ་འདྲ་ཡིན་སོང་ན་ཆུ་ནང་གི་ཟླ་བའི་གཟུགས་བརྙན་ཁོ་རང་དེ་ཡང་དག་ཀུན་རྫོབ་རེད། ལོག་པའི་ཀུན་རྫོབ་རེད་རེད་ལ། ཆུའི་ནང་གི་གཟུགས་བརྙན་ཤར་བ་དེ་ཆུའི་ནང་གི་གཟུགས་བརྙན་ཡིན་པ་ཤར་བའི་སྣང་མཁན་གྱི་ཤེས་པ་དེ་ཤེས་པ་ཁོ་རང་དང་ཡུལ་གཉིས་ཀ་ལ་ཡང་དག་ཀུན་རྫོབ་ཡིན། ཆུའི་ནང་གི་གཟུགས་བརྙན་ཤར་བ་དེ་ཨ་ནི་གཟུགས་བརྙན་ཤར་མཁན་གྱི་གང་ཟག་རང་ལ་འཛིན་སོང་བ་ཡིན་ན། དེ་འཛིན་མཁན་གྱི་ཤེས་པ་དེ་ཨ་ནི་ཡུལ་ཅན་ལོག་པའི་ཀུན་རྫོབ་བཞག་ཆོག་རེད་ལ། ཡུལ་དེ་ལ་ཨ་ནི་ཡུལ་ལོག་པའི་ཀུན་རྫོབ་ དེ་འདྲ་སོང་དུས་ཆུ་ནང་གི་ཟླ་བའི་གཟུགས་བརྙན་དེ་ལ་ཡང་དག་ཀུན་རྫོབ་ཏུ་བལྟ་མཁན་ཅིག་དང་ལོག་པའི་ཀུན་རྫོབ་གཉིས་ཀ་ཏུ་བལྟ་མཁན་ཅིག་འདུག་ཨ། དེ་ཡིན་དུས་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་གཉིས་ཀྱི་གཞི་མཐུན་དུ་ཆགས་འགྲོ་ཡི་འདུག་དེ། གཉིས་ཀ་ཡིན་པ་ཅིག་མེད། གཉིས་ཀ་འདུག་ཨ། ག་རེ་ཅིག་ཟེར་ན་ཡང་དག་ཀུན་རྫོབ་ཏུ་འཛིན་པ་དེ་གིས་ཁོ་གཟུགས་བརྙན་ལྟར་དུ་འཛིན་སོང་བ་ཡིན་ན་དེ་ཡང་དག་ཀུན་རྫོབ་ཆགས་འགྲོ་ཡི་འདུག་ཨ། ཨེ་ནས་ཕ་དེ་ཟླ་བ་ལྟར་དུ་འཛིན་སོང་བ་ཡིན་ན་ལོག་པའི་ཀུན་རྫོབ་ཆགས་ཀྱི་རེད། དེ་འདྲ་ཡིན་སོང་བ་ཡིན་ན་ཆུ་ནང་གི་ཟླ་བ་ མ་རེད་ལ། ཁྱེད་ཀྱིས་དེ་ཟླ་བའི་གཟུགས་བརྙན་ཁྱད་པར་འཚོལ་ཤེས་མི་འདུག་ལ། ཆུ་ནང་གི་ཟླ་བའི་གཟུགས་བརྙན་ཁོ་རང་ག་རེ་ཟེར་ན་ཡིན། ལགས་སོ། ད་དུས་ཚོད་རྫོགས་སོང་། ལགས་སོ། དེ་ནས་ད་ལྟ་ད་དྲི་བ་གནང་མཁན་དེ་ནི་མཁན་སློབ་དང་དེ་ནས་ད་ཕྱོགས་མཐའ་ཁག་ནས་ཕེབས་པའི་དེ་ནས་དགེ་རྒན་རྣམ་པ་དེ་ཚོ་ཚང་མ་ཏག་ཏག་ཅིག་འགྲོ་ཡོད་རེད། དེ་ནས་སློབ་ཕྲུག་ནང་ནས་ད་གསུམ་བཞི་ཙམ་ད་ལྷག་སོང་། དེ་ད་ལྟ་དུས་ཚོད་ཀྱི་འདང་བ་སོང་དགོངས་དག་ཞུ་ཡ་ཡིན། དེ་ནས་ད་ལྟ་ད་སྤྱིར་བཏང་དེ་ནས་དམ་བཅའ་བའི་དེ་ནས་རྩོམ་ཤོག་རེད། དེ་ནས་དྲི་བ་གནང་མཁན་རྣམ་པས་ཕལ་ཆེར་དྲི་བ་དྲིས་ཡོང་དུས་ཀྱི་ནི་དེ་ནས་བརྗོད་གཞི་སྒང་ལ་གང་ལ་གང་འཚམ་ཕལ་ཆེར་གསལ་པོ་ཆགས་ཡོད་ཀྱི་རེད་བསམ་བསམ་འདྲ་བོ་ཅིག་ར་སོ་སོ་འདྲ་བོ་ཡིན་ན་དེ་འདྲའི་དྲན་གྱི་ཡོད། དེ་ནས་ད་དེའི་བརྗོད་གཞི་སྒང་ལ་སྤྱིར་བཏང་སོ་སོ་གི་ལྟ་ཚུལ་འདྲ་བོ་ཟིག་ན་ད་ལྟ་དེ་ད་བརྗོད་གཞི་ངོ་མ་འདྲ་བོ་དེ་ད་ལྟ་དབུ་མ་རྒྱན་གྱི་ནི་ཀུན་རྫོབ་ཡང་ལོག་གི་རྣམ་གཞག་ག་འདྲ་ག་འདྲ་ཡོད་རེད་ཟེར་འདྲ་སོ་དེ་རེད་དོ། དེ་ཡོང་དུས་ད་ལྟ་ང་རང་གི་ལྟ་ཚུལ་གཞིར་བཞག་བྱས་ན་རྩ་བ་ལ་ད་ཡང་དག་ཀུན་རྫོབ་ཟེར་ནི་ཐ་སྙད་ཁྱོན་ཡོད་མ་རེད། མགོ་ནས་མཇུག་བར་དུ་མི་འདུག་ཡང་དག་ཀུན་རྫོབ་ལབ་ཡག་གི་རྣམ་གཞག་ཡོད་མ་རེད། སྤྱིར་བཏང་ད་ལྟ་དེའི་ག་ཚོད་རེད། མ་བརྟགས་སྐྱེས་བུ་ཉམས་དགའ་ཞིང་། སྐྱེ་དང་འཇིག་པའི་ཆོས་ཅན་པ། དོན་གཞན་པ་དང་ནི་རྣམས་ཀྱིས། རང་བཞིན་ཀུན་རྫོབ་པ་ཡིན་རྟོགས་ཟེར་དེ་ད་ཀུན་རྫོབ་ཀྱི་ད་འཛིན་ས་གི་རྩ་བ་ཨ་མ་འདྲ་བོ་དེ་དེ་རེད་བ། དེ་མིན་པའི་དེ་ནི་གི་ད་མགོ་ནས་མཇུག་བར་ལྟ་ཡོང་ན་ཡང་ཅིག་ཡང་དག་ཀུན་རྫོབ་ལབ་ཡ་དང་ལོག་པའི་ཀུན་རྫོབ་ལབ་ཡ་དང་དེ་འདྲའི་གི་རྣམ་གཞག་དང་ཐ་སྙད་ཁ་གསལ་ས་ཁྱོན་ནས་མི་འདུག་ཡིན་ན་ཡང་ད་དེའི་རང་འགྲེལ་ལ་དེ་ནི་ད་ལྟ་མ་བརྟགས་སྐྱེས་བུ་ཉམས་དགའ་ཞིང་། སྐྱེ་དང་འཇིག་པའི་ཆོས་ཅན་པ་ཟེར་དེའི་ཁ་ཐུག་ལ་ནི་ཡང་དག་ཀུན་རྫོབ་ལབ་ནི་ཐ་སྙད་སླེབས་འདུག་དེ་ཐ་སྙད་སླེབས་ཡོང་དུས་ཀྱི་ནི་ད་དེ་ཡང་དག་ཀུན་རྫོབ་ཡིན་པ་དེ་ཕལ་ཆེར་ཁ་གསལ་ཤོས་འདྲ་བོ། གསལ་ཤོས་དེ་ད་དེ་ལ་གཏུག་དགོས་རེད་བསམ་གྱི་འདུག་རོ། འདི་ག་ནང་བཞིན་གྱི་ཀ་མ་ལ་ཤཱི་ལའི་དཀའ་འགྲེལ་གྱི་ནང་ལ་ཡང་དེ་ལ་དེའི་ཁ་ཐུག་དེ་ལ་བལྟས་ན་ཡང་དག་ཀུན་རྫོབ་ལ་དེ་ནི་ངོས་འཛིན་གནང་ཡོད་རེད། ད་ཡང་དག་ཀུན་རྫོབ་ལ་ངོས་འཛིན་གནང་ཡོང་དུས་ལོག་པའི་ཀུན་རྫོབ་ད་ཡོད་པ་དེ་ཤུགས་ལ་ཕལ་ཆེར་དཔག་ཐུབ་པ། དེ་མིན་ན་དེ་ཡང་དག་ལབ་ཡ་གི་སྒྲ་དེ་ལ་དམིགས་བསལ་རྣམ་བཅད་མེད་རོ། དེ་ཡོང་དུས་ཀྱི་ནི་ཡང་ལོག་གི་རྣམ་གཞག་ད་དབུ་མ་རྒྱན་གསལ་འགྲེལ་གཉིས་མཉམ་དུ་བསྡོམས་ན། ཨ་ནི་ཡང་ལོག་གི་རྣམ་གཞག་མཛད་ཀྱི་ཡོད་ས་རེད་ཟེར་ཡ་དེ། ཕལ་ཆེར་དེ་འདྲའི་འདྲ་མིན་འགྲོ་བསམ་བསམ་འདྲ་བོ་ཅིག་ཨ་ནི་དེ་རེད། དེ་ག་ནང་བཞིན་གྱི་ད་ཡང་དག་ཀུན་རྫོབ་ལབ་འོང་དུས་ད་ལྟ་དབུ་མ་རྒྱན་གཞིར་བཞག་བྱས་ན། ད་ཅིག་དོན་བྱེད་ནུས་པ་ཟེར་ཡ་དང་ད་མཚན་ཉིད་གསུམ་ལྡན་ལ་རེད་བ། མཚན་ཉིད་གསུམ་ལྡན་དགོས་འོང་དུས་ཀྱི་ནི་ད་རྣམ་གྲངས་པའི་དོན་དམ་བདེན་པ་དེ་ཡང་ཡང་དག་ཀུན་རྫོབ་ལབ་ཡ་དེ་རྒྱན་རང་འགྲེལ་ཁོ་རང་ནང་ལ་སླེབས་ཀྱི་ཡོད་རེད། མི་ཕམ་རིན་པོ་ཆེས་གསུང་གི་ཡོད་རེད། དེ་འོང་དུས་དེ་ཡང་དག་ཀུན་རྫོབ་དེ་ག་རེ་ཡིན་ན་ཟེར་ཡ་གི་ང་ཚོ་བསམ་བློ་གཏོང་དགོས་ཡ་གཅིག་འདུག་བསམ་གི་འདུག་རོ། ད་ལྟ་དབུ་མ་རྒྱན་གཞིར་བཞག་གི་ཡང་དག་ཀུན་རྫོབ་ཡིན་ན་ད་ང་ཚོས་དེ་མཚན་གཞི་གི་ཐོག་ནས་ཅིག་དོན་བྱེད་ནུས་པ་ལབ་ཡ་དེ་ག་རེ་ལ་གོ་དགོས་རེད་ལབ་ན། མཚན་གཞི་གི་ཐོག་ནས་དཀའ་ངལ་ཏོག་ཙམ་འཕྲད་འགྲོ་གི་ཡོད་རེད་མ་གཏོགས། སྤྱིར་བཏང་དབུ་མ་རྒྱན་རེད། རང་རྒྱུད་པ་རེད། ཨ་ནི་ཚང་མ་གོང་འོག་བསྒྲིགས་ནས་ཞིག་བལྟས་ན། ད་དེ་དོན་བྱེད་ནུས་པ་ལབ་ཡ་དེ་དངོས་པོ་རང་ལ་གོ་ཡ་རེད་མ་གཏོགས། ད་ལྟ་གི་སྨིག་རྒྱུ་ལབ་ཡ་ལ་སོགས་པ་དང་དེ་ཚོའི་གྲས་དེ་ལ་ཕལ་ཆེར་ངོས་འཛིན་བྱེད་ཡ་མེད་པ་འདྲ་བོ་ཅིག་རེད་རོ། ད་མར་སླེབས་འོང་དུས་ཀྱི་ནི་མཚན་གཞི་འཇོག་སྟངས་ཀྱི་ཐོག་ནས་དེ་ནི་ད་ཕལ་ཆེར་དེ་ནི་དངོས་པོ་རང་ལ་གོ་ཡ་ཡོད་ས་མ་རེད། ནི་སྨིག་རྒྱུ་ག་རེ་ཟེར་རྒྱུ། དངོས་པོ་རང་ལ་ད་སྨིག་རྒྱུ་ལ་སོགས་པ་ཡང་དེ་ནི་ག་རེ་ཟེར་རྒྱུ་རེད་གོ། ལོག་པའི་ཀུན་རྫོབ་ཆགས་ས་རེད་ཟེར་ཡ་དེ་མཚན་གཞི་གི་ཐོག་ནས་དཀའ་ངལ་ཏོག་ཙམ་འཕྲད་རྒྱུ་རེད་མ་གཏོགས། དོན་དངོས་གནས་ལ་དེ་ནི་དངོས་པོ་རང་རང་ལ་ཕལ་ཆེར་འགྲེལ་བཤད་རྒྱག་དགོས་ས་རེད་བསམ་བསམ་འདྲ་བོ་ཅིག་འོ་དེ་འདྲ་ཡོང་གི་འདུག་དེ་ནས་ད་ལྟ་རྣམ་གྲངས་པའི་དོན་དམ་བདེན་པ་ལབ་ཀྱི་ཡོད་རེད། དེ་ཡང་ད་ཀུན་རྫོབ་ཀྱི་ཁོངས་སུ་གཏོགས་རེད་ཟེར་ནས་ཨ་ནི་མི་ཕམ་རིན་པོ་ཆེས་གསུངས་ཡོད་རེད། དེ་དཀའ་འགྲེལ་གྱི་ནང་དང་དེ་ག་ནང་བཞིན་གྱི་ད་ལྟ་རང་འགྲེལ་གྱི་ནང་ལ་ཡང་དེ་ཡང་དག་ཀུན་རྫོབ་རེད། ག་རེ་ཟེར་ན་ད་ཡང་དག་ཀུན་རྫོབ་རེད། དེ་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ལ་ལྟོས་ནས་དེ་ཡང་དག་ཀུན་རྫོབ་རེད་ལབ་དགོས་རེད་མ་གཏོགས། ཨ་ནི་རྣམ་གྲངས་པའི་ཟླ་བོར་གྱུར་པའི་དེ་ནི་ཀུན་རྫོབ། ད་ལྟ་རྣམ་གྲངས་པའི་ཟླ་བོར་གྱུར་པའི་ཀུན་རྫོབ་དེ་ལ་ངོས་འཛིན་བྱེད་དགོས་རེད། དེ་ལ་དེ་ཡང་དག་ཀུན་རྫོབ་ཡིན་ན་ཡང་དེ་གི་སྐྱོན་ཅི་གང་ཡོད་མ་རེད། རྣམ་གྲངས་པའི་ཟླ་བོར་གྱུར་པའི་ཀུན་རྫོབ་ཀྱི་ཡང་དག་ཀུན་རྫོབ་དེ་ལ་མཚན་ཉིད་གསུམ་ལྡན་རང་རེད། འོ་དེ་འདྲའི་ཟིག་ལ་ངོས་འཛིན་བྱས་བཞག་ན་འགྲིག་མིན་འགྲོ་བསམ་བསམ་འདྲ་བོ་དེ་འདྲའི་ཅིག་རེད་ཤག་ལགས་སོ། ཐུགས་རྗེ་ཆེ། དེ་ནས་ད་ལྟ་གི་ཚོགས་ཐེངས་གསུམ་པ་དེ་མཇུག་བསྡུ་ཡ་ཡིན། ལགས་སོ།